ད་ཁ་སང་གོང་ལ་བསྟན་པ་ཕྱི་དར་གྱི་སྐོར། ད་འདུལ་བ་སྟོད་འདུལ་སྨད་འདུལ་བར་འདུལ་གསུམ་དང་། དེ་མིན་གྱི་སྔགས་ཀྱི་བསྟན་པ་འགོ་ཚུགས་པའི་ཚུལ། ཇོ་བོ་བཀའ་གདམས་པ་གི་བསྟན་པ་གི་བྱུང་རིམ་རགས་རིམ་ཅིག་ད་ཞུས་པ་རེད། ད་འདི་ནས་གཙོ་བོ་ཇོ་བོ་བཀའ་གདམས་པ་ཟེར་ཡ་དེ་འབྱུང་ཁུངས་འདྲ་བོ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཆགས་བསྡད་ཡོད་རེད། དེ་ད་ལོ་རྒྱུས་ཀྱི་དངོས་ཀྱི་ཐོག་ནས་འབྲོམ་སྟོན་པ་བཀའ་གདམས་ཀྱི་མེས་པོ། འོ་ད་དེ་འདྲ་ཡིན་པ་ཅིག་ཆགས་བསྡད་རེད། དེ་གི་དབྱེ་མཚམས་འདྲ་བོ་དེ་ཧ་གོ་བ་ཡིན་ན། དེ་ནས་ད་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱིས་ཇོ་བོ་རྗེ་གི་གདམས་པ་གི་ནང་ལོགས་ལ་ག་འདྲས་ཅིག་ལ་གཙོ་བོར་བཏོན་པ་དང་། དེ་ནས་ཁོང་གི་སློབ་མ་རྣམས་ཀྱིས་ག་འདྲ་ཅིག་ལ་ཡ་གཙོར་བཏོན་གྱི་རྒྱུན་འཛིན་བྱས་པ། འོ་དེ་ལ་བརྟེན་ནས་བཀའ་གདམས་པ་ཟེར་གི་དེ་བྱུང་ཚུལ་དེ་ཧ་གོ་ཐུབ་ཀྱི་རེད་པ། འོ་དེ་ཡིན་དུས་བཀའ་གདམས་ཆོས་འབྱུང་ཁག་ལ་གཟིགས་པ་ཡིན་ན་ཡང་ཁ་གསལ་པོ་འདྲ་བོ་ཅིག་ཡོད་རེད། དེ་གནད་འགག་འདྲ་བོ་དེ་ཤེས་ན་ང་ཚོ་ལོ་རྒྱུས་ཞིབ་ཆ་འདྲ་བོ་ཅིག་ཤེས་རྟོགས་ཐུབ་ཡས་ལ་ཕན་པ་ཡོང་གི་རེད། དེ་མ་གཏོགས་ཇོ་བོ་རྗེ་གི་སློབ་མ་ཡིན་ཚད་ཚང་མ་ཨ་ནི་བཀའ་གདམས་པ་རེད་ཟེར་ལབ་ན་དེ་མི་འགྲིག་པ་རེད། དེ་གི་གནད་འགག་འདྲ་བོ་དེ་ཡང་བསྐྱར་འདྲ་བོ་དེ་ད་ཅིག་ད་དྲན་སྐུལ་འདྲ་བོ་ཡིན། ད་དེ་འདྲས་ཅིག་ཞུ། ད་དེ་ཞུ་ཡ་དེ་ང་ཚོ་ད་ལྟ་འདི་ནས་ལོ་རྒྱུས་ཟེར་ཡ་འདྲ་བོ་དེ་གང་ཡིན་ན་དེ་པ་གང་འདྲ་ཅིག་ཡིན་ན་ད་ག་རང་པ་གསལ་པོ་བཟོ་ཡ་དེ་རེད་བ། གསལ་པོ་ཅིག་ཡོང་ཐུབ་ན་དེ་ནས་ཡག་ཤོས་རེད་བ། ད་ང་ཚོ་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་མར་དར་སྤེལ་འདྲ་བོ་ཡོང་ལུགས་ཡོང་སྟངས། འོ་དེ་ག་འདྲས་ག་འདྲས་ཡིན་མིན་དེ་པ་རབ་རིབ་འདྲ་བོ་ཅིག་མ་ཡིན་པ་མ་གང་གསལ་གསལ་གང་ཁ་གསལ་གསལ་འདྲ་བོ་གོ་བདེ་བདེ་བྱུང་ན་དེ་ཚང་མ་ལ་ཕན་རོགས་རེད་བ། ད་དེ་ནས་ད་རིང་དེ་སྐབས་སུ་བབ་པ་ལ་ཚལ་པ་སི་ཏུ་ཀུན་དགའ་རྡོ་རྗེས་མཛད་པའི་གི་ཚལ་པ་དེ་མ་ནང་ལོགས་ལ་ད་གངས་ཅན་གྱི་ལྗོངས་འདི་ནང་ལ་འབྲུག་ཆེན་སྟོང་དུས་གཅིག་ཏུ་ད་གྲགས་པའི་སྒྲ་ནང་བཞིན་གྱི་ད་སྙན་གྲགས་ཤིན་ཏུ་ཆེ་བ་དེ་ད་བཀའ་བརྒྱུད་རེད་གསུངས་བཞག་རེད། བཀའ་བརྒྱུད་ཟེར་ཡ་དེ་ད་དེ་བཀའ་བརྒྱུད་ཟེར་ཡ་གི་དེ་ཆོས་བརྒྱུད་འདི་ད་བོད་ཀྱི་ཆོས་བརྒྱུད་ཁག་ནང་ལ་དམིགས་བསལ་གྱི་ཆོས་བརྒྱུད་ཅིག་ཆགས་སོང་རེད་བ། དམིགས་བསལ་གྱི་ཆོས་བརྒྱུད་ཀྱི་འདི་གི་ལོ་རྒྱུས་འདྲ་བོ་ཅིག་ཡག་ཅིག་བཤད་ཡོང་བ་ཡིན་ན། དེ་ནི་ད་མར་མི་དྭགས་གསུམ་ཟེར། ད་དེའི་བླ་མ་གསུམ་དེ་ཅིག་བཀའ་བརྒྱུད་ཀྱི་མེས་པོ། མེས་པོ་རྣམ་གསུམ་ཡང་ཟེར་གི་རེད། དེ་ནི་བཀའ་བརྒྱུད་གོང་མ་རྣམ་གསུམ་ཡང་ཞུ་བསྡད་ཀྱི་ཡོད་རེད། ད་མར་མི་དྭགས་གསུམ་དེ་དཔེ་ཆ་བཞག་ན་ཇོ་རྔོག་འབྲོམ་གསུམ་འདྲ་པོ་རེད་བ། ཇོ་བོ་རྗེ་བྱས། དེ་ནི་རྔོག་དང་འབྲོམ་གཉིས་ཁོང་གི་སློབ་མ་གཉིས་བྱས། དེ་འདྲས་རེད་བས། ཡང་མིན་ན་རྗེ་ཡབ་སྲས་གསུམ་ཟེར་བ་འདྲ་པོ། རྗེ་ཙོང་ཁ་པ་བླ་མ་བྱས། དེ་ནས་མཁས་གྲུབ་རྗེ་དང་རྒྱལ་ཚབ་རྗེ་གཉིས་དགེ་ཕྲུག་རེད། དེ་འདྲས་རེད་བས་ཟེར་ན་ཡང་དེ་འདྲས་མ་རེད། ད་འདི་མར་པ་ཟེར་དུས་ད་བོད་ཀྱི་ལོ་ཙཱ་བའི་ཁྲོད་ནས་མཚན་སྙན་ཆེ་ཤོས་རེད་བ། ད་ཁོང་གིས་རྒྱ་གར་འཕགས་པའི་ཡུལ་ལ་བྱོན་ནས། དེ་ནས་ད་གསང་སྔགས་རྡོ་རྗེ་ཐེག་པ་གི་ད་སྙིང་ཐུང་ཚང་མ་ཚུར་བོད་སྐད་ལ་བསྒྱུར། དེ་གི་གདམས་པ་དེ་ཚོ་མང་ཅིག་སྤེལ་ཡོང་བ་རེད། དེ་གི་ཐོག་ནས་ཁོང་མེས་པོ་གཙོ་བོ་འདྲ་བོ་དེ་ཆགས། དེ་ནས་ཁོང་གི་སློབ་མའི་ཁྲོད་ནས་ད་རྗེ་བཙུན་མི་ལ་རས་པ་དེ་གི་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཐོབ་ཡག་ཆེད་དུ་ད་སྐུ་ཚེ་ཧྲིལ་པོ་རི་ཁྲོད་ལ་འགྲིམས་ནས་ད་རྣལ་འབྱོར་པའི་ཚོགས་པ་འདྲ་བོ་བསྐྱངས་ནས། དེ་འདྲས་ཀྱི་ཕར་བསྟན་པ་སྤེལ་བསྡད་པ་ཅིག་དེ་གི་སློབ་མ་ད་རྣལ་འབྱོར་པ་མང་པོ་ཅིག་ཡོད་རེད། དེའི་ནང་ལོགས་ལ་ད་མཉམ་ཉིད་དྭགས་པོ་ལྷ་རྗེ་སྙི་སྒོམ་ཆེན་པོ་ཡང་ཟེར་གི་རེད། ཁོང་རུས་པ་དེ་སྙི་བ་བྱས། དེ་ནས་ཉམས་ལེན་འདྲ་བོ་དེ་གནང་སོང་དུས་སྒོམ་ཆེན་གྱི་མིང་ཐོགས། ཕྱིས་སུ་ད་དྭགས་པོ་ལ་བཞུགས་དུས་དེ་ནས་དྭགས་པོ་ལྷ་རྗེ་ཟེར་གི་རེད། ད་ལྟ་ཁོང་གིས་རབ་བྱུང་གི་སློབ་མ་ཚོགས་པ་འདྲ་བོ་བསྐྱངས་ནས། དེ་ནས་ད་སྒོམ་ཉམས་ལེན་གྱི་བསྟན་པ་འདྲ་བོ་དེ་མར་ཤུགས་ཆེན་པོ་ཅིག་སྤེལ་ཡོང་དུས། དེ་ནས་ད་ཁོང་རྣམ་པ་གསུམ་དེ་ད་མེས་པོ་གསུམ་ཟེར་ན་རེད། གོང་མ་དེ་འདྲས་ཅིག་ཆགས་སོང་རེད། འོ་དེ་རེད་མ་གཏོགས་གཅིག་གིས་ཨ་ནི་མར་པ་དེ་བླ་མ་བྱས། རྗེ་བཙུན་མི་ལ་དང་དྭགས་པོ་ལྷ་རྗེ་ཁོང་གི་སློབ་མ་ཆགས་པ་དེ་འདྲས་ཡང་མ་རེད། དེ་གོ་རིམ་འདྲ་བོ་དེ་ད་མི་རབས་གསུམ་གྱི་ཐོག་ནས་མར་འཕེལ་རྒྱས་བཏང་བཞག་པ་ཅིག་གི་ད་དེ་མཚོན་གྱི་ཡོད་རེད། བརྒྱུད་པ་འདི་མི་རབས་གཅིག་གི་དཔེར་དེ་ཡོངས་རྫོགས་གྲུབ་བསྡད་པ་དེ་འདྲས་མ་ཡིན་པ། ད་ཅི་བྱ་བཞག་ཚང་མ་དེ་འདྲས་རེད་བ། འོ་དེ་འདྲས་ཆགས་སོང་རེད། དེ་ནས་ད་དུས་ཕྱིས་སུ་ཡང་བཀའ་བརྒྱུད་ཀྱི་ལོ་རྒྱུས་ལ་ཕྱོགས་བསྡོམས་བརྒྱབ་ནས། འཇམ་དབྱངས་མཁྱེན་བརྩེ་དབང་པོ་ལ་སོགས་པའི་གིས་ད་ཨ་ནི་རྣམ་པ་གསུམ་གྱི་ཐོག་ལ་ད་དུང་རྗེ་བཙུན་རས་ཆུང་པ་དང་འགྲོ་མགོན་ཕག་མོ་གྲུ་པ་ཡང་བསྡོམས་ནས། ཨ་ནི་བཀའ་བརྒྱུད་གོང་མ་རྣམ་ལྔ་ཟེར་ད་དེ་འདྲ་ཡང་གསུངས་ཡོད་རེད། དེ་ད་རྗེ་བཙུན་རས་ཆུང་པ་དེ་ཡང་རྒྱ་གར་འཕགས་པའི་ཡུལ་ལ་ཕེབས། ལུས་མེད་མཁའ་འགྲོ་ཆོས་སྐོར་དང་། དེ་ནས་གདམས་པ་མང་པོ་ཞིག་གདན་དྲངས། དེ་ལ་བརྟེན་ནས་ད་རས་ཆུང་སྙན་བརྒྱུད་ལ་སོགས་པའི་གི་ཆོས་སྐོར་དམིགས་བསལ་གྱི་འཕྲིན་ལས་བྱུང་བ་རེད་བ། རྗེ་བཙུན་མི་ལ་གི་སློབ་མའི་ནང་ལོགས་ལ་གདམས་པ་ཕུན་སུམ་ཚོགས་ཤོས་རེད། དེ་ལ་བརྟེན་ནས་དཔེ་ཡང་རས་ཆུང་པའི་འཕྲིན་ལས་དེ་རྒྱ་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། དེ་ནས་དེ་ལྟ་སྟངས་འདྲ་བོ་ཅིག་བསྡད་དེ་ཡོད་རེད། ལོ་རྒྱུས་དངོས་དང་འཚམ་གྱི་ཡོད་རེད། དེ་ནས་འགྲོ་མགོན་ཕག་མོ་གྲུ་པ་དེ་ད་དྭགས་པོ་ལྷ་རྗེ་གི་སློབ་མའི་ནང་ལ་འཕྲིན་ལས་ཆེ་ཤོས་བྱུང་བ་རེད། དེ་ཡིན་དུས་ད་ཕྱིས་སུ་གི་ད་རག་ར་ཆོས་འབྱུང་ཟེར་གི་རེད་བ། བསྟན་པའི་རྒྱལ་མཚན་གྱིས་བརྩམས་བཞག་པའི་གི་ཆོས་འབྱུང་ཤེལ་དཀར་མེ་ལོང་གི་ནང་ལོགས་ལ་ཡང་རྗེ་སྒམ་པོ་པའི་གི་རྒྱུད་འཛིན་གཙོ་བོ་ཨ་ནི་ཕག་མོ་གྲུ་པ་གསུངས་བཞག་རེད། ད་དེ་ཚོ་གི་ལོ་རྒྱུས་གཞིར་བཞག་ནས་གསུངས་པ་རེད་བ། ད་ཕག་མོ་གྲུ་པ་གི་འཕྲིན་ལས་ཅིག་བསྐྱངས་ཡོང་དུས། ད་སློབ་མ་བསམ་གྱིས་མི་ཁྱབ་པ་ཐོན་ནས། ཟུང་བཞི་ཡ་བརྒྱད་འདྲ་བོ་དེ་འདྲའི་གི་སློབ་མ་ཐོན་ནས། དེ་ནས་བོད་གངས་ཅན་གྱི་ལྗོངས་ལ་རྦད་དེ་སྒྲུབ་བརྒྱུད་ཀྱི་བསྟན་པ་དེ་ཁྱབ་ཆེན་པོ་ཞེ་པོ་ཅིག་བྱུང་སོང་རེད་བ། ད་སྟོད་ཀྱི་གངས་ཏི་སེ་མཚོ་མ་ཕམ་ཟེར་ན་རེད། དེ་ནས་ཧི་མ་ལ་ཡའི་རི་རྒྱུད་ནས་ད་ལ་ཕྱི་ཆུ་བར། དེ་ནས་མར་སྨད་ཀྱི་ཙ་རི་ལ་སོགས་པ། དེ་ནས་མར་ ད་བོད་ཀྱི་སྒྲུབ་གནས་མང་ཆེ་ཅིག་ལ་ད་བཀའ་བརྒྱུད་པའི་སྒོམ་ཆེན་གྱི་ཁྱབ་ཡ་དེ་ཕག་གྲུ་གི་སློབ་མའི་བརྒྱུད་ནས་རྦད་དེ་བྱུང་སོང་རེད་བ། དེ་ཡིན་དུས་ཕག་གྲུ་དེ་གོང་མ་རྣམ་ལྔ་ལ་བཞག་ཡ་དེ་ལོ་རྒྱུས་དངོས་དང་མཐུན་པ་ད་དེ་འདྲས་ཅིག་ཆགས་སོང་རེད། དེ་ཡིན་དུས་ད་ཐོག་མའི་ངོ་སྤྲོད་འདྲ་པོ་དེ་རེད། ད་དེ་ནས་མར་ཞུ་ཡ་དེ་རྗེ་བཙུན་མར་པ་ལོ་ཙཱ་རེད། ད་མར་པ་ལོ་ཙཱ་དེ་ད་ང་ཚོ་དེ་སྤྱི་ཚོགས་ཐོག་ལ་བྱོན་པའི་གི་དུས་སྐབས་འདྲ་པོ་དེ་ད་ཁ་སང་གོང་དུ་ཞུས་པ་ནང་བཞིན་ཅིག་བསྟན་པ་བསྐྱར་གསོ་བྱེད་ཡ། ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་བསྟན་པ་སྔགས་ད་གསར་འགྱུར་དེ་ད་ཚུར་བོད་ལ་བསྒྱུར་ནས་དེ་ལ་ཅིག་དང་དོད་འདྲ་པོ་ཆེན་པོ་སླེབས་བསྡད་པའི་གི་དུས་ཚོད་ཅིག་གཅིག་དང་། གཉིས་ནས་ད་སྔགས་རྙིང་མ་གི་ད་བརྒྱུད་པ་ལ་ཅིག་ཁ་ཅིག་ནས་དོགས་པ་འདྲ་པོ་ཡོང་བསྡད་པ། ཨ་ནི་ཁ་ཅིག་ལ་ད་དེ་ཡང་ཅིག་ཕར་ཆད་སོང་བ་རེད་ཟེར། ད་དེ་འདྲས་ཀྱི་ཡང་བྱས་ནས་ཕར་ཅིག་དེ་ལ་ཅིག་དད་མོས་འདྲ་པོ་དེ་ཏོག་ཙམ་ཤོར་བསྡད་པའི་གི་སྐབས་ཀྱི་ད་ཁོར་ཡུག་འདྲ་པོ་དེ་དེ་འདྲས་ཅིག་ཆགས་སོང་བ་རེད། དེ་ཡིན་དུས་དཔེ་དེ་ཚང་མ་གསར་འགྱུར་ལ་ཅིག་དབྱིངས་འདྲ་པོ་འཕར་ནས་དེ་ནས་ཕར་སློབ་སྦྱོང་བྱེད་འགྲོ་ཡ། ད་དེ་ནས་སློབ་སྦྱོང་བྱས་ནས་ཚུར་ཅིག་ཡོང་དུས་ཚང་མས་བརྩི་འཇོག་འདྲ་པོ་ཆེན་པོ་ཐོབ་བསྡད་ཡ་ཁོར་ཡུག་ཅིག་རེད། ད་དེ་འདྲས་ཞུ་ཡག་གི་རྒྱུ་མཚན་འདྲ་པོ་ག་འདྲ་ཡིན་ཟེར་ན། ད་ས་སྐྱའི་གི་ཆོས་བརྒྱུད་འཛིན་པ་སྟག་ཚང་རྫོང་པ་གིས་བརྩམས་བཞག་པའི་གི་ད་རྒྱ་བོད་ཡིག་ཚང་མཁས་པ་འགའ་ཞིག་ཟེར་ཡོད་རེད་པ། འོ་ད་དེའི་ནང་ལོགས་ཁ་གསལ་པོ་གསུངས་པ་རེད། དེའི་ནང་ལོགས་ཁོང་གིས་ས་སྐྱ་གི་གདུང་རབས་བཤད་པའི་སྐབས་སུ་དེ་ནས་ས་སྐྱ་ཁོང་རོ་ཤེས་རབ་ཚུལ་ཁྲིམས་དང་། ཨ་ནི་ཁོང་གི་གཅུང་པོ་ཁོང་དཀོན་མཆོག་རྒྱལ་པོ་ཟེར་བྱུང་བ་རེད་པ། ད་དཀོན་མཆོག་རྒྱལ་པོ་དེ་ད་ལྟ་ས་སྐྱ་དགོན་པ་ཐོག་མ་ཕྱག་བཏབ་མཁན་དེ་རེད། འོ་དེ་ཁོང་གཉིས་ཀ་ཁོ་ཁྱིམ་ཚང་ཁོ་རང་རྙིང་མ་གི་སྔགས་བརྒྱུད་རེད། ལྷག་པར་དུ་ད་ཡང་ཕུར་གཉིས་ལ་རྦད་དེ་གྲུབ་པ་ཐོབ་བསྡད་མཁན་གྱི་ཁྱིམ་རྒྱུད་ད་དེ་འདྲ་ཅིག་ཆགས་སོང་། ད་དེ་འདྲ་ཡིན་དུས་དེ་སྐབས་དེ་དུས་ད་ཁོང་རྣམ་པ་བཞུགས་ས་དེ་ད་ལྟ་འབྲོག་གི་ལུང་པ་ཟེར་ན་དེང་སང་ངམ་རིང་རྫོང་ཁོངས་ཀྱི་ས་ཆ་རེད། ད་དེ་འདྲ་ཅིག་ལ་བཞུགས་བསྡད་པའི་སྐབས་སུ་དེ་ནས་ཚང་མ་ཅིག་ད་གསང་སྔགས་ཕྱི་འགྱུར་ལ་ཡར་སྤྲོ་བ་འདྲ་པོ་སླེབས་བསྡད་པ་དེ་འདྲ་འབྲོག་ལུང་པ་ལ་ད་ལྟད་མོ་ཆེན་པོ་ཞེ་པོ་ཅིག་འདུག་ཟེར་དེ་འདྲ་ཅིག་གོ་དུས། དེ་ནས་བླ་མ་དཀོན་མཆོག་རྒྱལ་པོ་དང་ཅིག་ཕེབས་ལྟད་མོ་ཅིག་བལྟས་བྱས་དུས། དེའི་ནང་ལོགས་ལ་དེ་ལྟད་མོ་དེ་འདྲའི་ནང་ལོགས་ལ་བའི་སྔགས་པ་དེ་འདྲ་གི་དེ་ནས་དབང་ཕྱུག་མ་28་ཀྱི་དེ་ད་འབག་གྱོན་ནས་མགོ་བརྙན་འདྲ་པོ་དེ་འདྲ་གྱོན་ནས་བའི་ཕྱག་མཚན་དེ་ཚོ་ཁྱེར་ནས་རྦད་དེ་རལ་པ་དེ་ཚོ་བསྲེགས་ནས་རྦད་དེ་བའི་རྔམ་རྔམ་ཙིག་ཙིག་བྱས་ནས་བའི་འཆམ་ཅིག་བརྒྱབ་དུས་བའི་ལྟད་མོ་ཞེ་པོ་ཅིག་བྱུང་ནས་མི་ཚང་མར་སྐད་གྲགས་དེ་འདྲ་ཆོད་ནས་སོང་བ་རེད། དེ་ནས་ཁོང་ཕར་ཕྱིར་ལོག་ནས་དེ་ནས་གཅེན་པོ་ལ་ད་དེ་རིང་ཡིན་ན་དེ་འདྲ་བྱུང་སོང་བས་དེ་ཁྲོམ་ཐོག་ཆོད་སོང་ཟེར་ཞུ་དུས། དེ་ནས་ད་གཅེན་པོ་རོ་ཤེས་རབ་ཚུལ་ཁྲིམས་ཁོ་ད་ཡིན་ན་གསང་སྔགས་ཆོད་པ་རེད་ད་ཟེར། ད་གསང་སྔགས་ཁྲོམ་བསྒྲགས་འདྲ་པོ་བྱས་པ་རེད། གསང་སྔགས་ཆོད་པའི་དུས་བྱུང་ཕྱིན་ཆད་ད་ཡག་པོ་མ་རེད། ད་ཕྱིན་ཆད་བོད་ལ་ཡ་རྙིང་མ་ལ་གྲུབ་ཐོབ་མཚན་ཉིད་པ་ཡོང་གི་མ་རེད། ད་ང་ཚོས་ཡབ་མེས་ཀྱི་ཆོས་དེ་ཚོ་ནི་ད་ཉམས་ལེན་འདྲ་པོ་བྱེད་དགོས་ཀྱི་རེད། ད་ང་ནི་ཡང་ལོ་འདྲ་པོ་སླེབས་ཚར་རེད། ངས་ཡབ་མེས་ཀྱི་ཆོས་དེ་ཚོ་ཉམས་ལེན་བྱས། ད་ཁྱེད་རང་ད་སྔགས་གསར་མ་སློབ་པར་རྒྱུགས་སོང་། འབྲོག་མི་ལོ་ཙཱ་བ་སྐུ་མདུན་ལ་སོང་ནས་དེ་ནས་ད་སྔགས་གསར་མ་སློབ་ཤོག་ཟེར། དེ་མ་གཏོགས་ད་ཁྱེད་རང་དེ་སྔགས་རྙིང་མ་ལ་ཡང་ཉམས་ལེན་འདྲ་པོ་བྱས་ན་གྲུབ་པ་ཐོབ་ཡ་ཡོད་མ་རེད། ད་ཆད་སོང་བ་རེད་བ། དེ་འདྲ་གི་བཀའ་སློབ་གནང་པའི་སྐོར་དེ་གསལ་པོ་འཁོད་དེ་ཡོད་རེད་བ། ད་དེ་གི་ག་གི་མཚོན་གྱི་ཡོད་རེད་ཟེར་ན། གསང་སྔགས་ཟེར་ཡ་དེ་ཕྱོགས་གཅིག་ནས་ཕར་གསང་བ་བྱས་ནས་སྒྲུབ་ཡ་ཡིན། གསང་ནས་སྒྲུབ་ན་སྒྲུབ་ཡ་ཡོད་པ། ཁོ་མིང་ཁོ་རང་ལ་གསང་སྔགས་ཟེར་གྱི་ཡོད་རེད་བ། ད་དེ་མ་གཏོགས་མར་ཁྲོམ་ལ་བསྒྲགས་དེ་འདྲ་བྱས་སོང་ན་མི་འགྲིག་པའི་གནས་ལུགས་དེ་གཅིག་མཚོན་པ་བྱས། ད་ཕྱོགས་གཞན་ཞིག་ནས་ད་ལྟ་ང་ཚོ་བོད་ལ་གར་འཆམ་ཟེར་ཡ་ཅིག་གི་ད་དགོན་པ་ཚང་མ་ལ་ཡོད་རེད་བ། ད་དགོན་པ་ཆེ་ཤོས་འདྲ་པོ་དེ་འདྲ་མི་འདུག་བ། ད་དགེ་ལུགས་ཀྱི་གདན་ས་ཆེ་ཤོས་སེ་འབྲས་དགེ་གསུམ་ལ་སོགས་པ་ལ་ཡང་འཆམ་རྒྱག་ཡ་ལུགས་སྲོལ་མི་འདུག་བ། ད་དེ་མ་གཏོགས་གཅིག་གི་དགོན་པ་ཅིག་ཆུང་ཆུང་མང་པོ་ཅིག་རེད། ལྷག་པར་ད་ལྟ་དུས་ཕྱིས་སུ་བའི་བཀའ་བརྒྱུད་པ་ཚང་མ་ལ་བའི་འཆམ་རྒྱག་ཡ་གི་ལུགས་སྲོལ་དེ་ཞེ་པོ་ཅིག་ཡོད་རེད་བ། ད་དེ་ཚོ་ལོ་རྒྱུས་འདྲ་པོ་ཡང་འགོ་ཁུངས་འདྲ་པོ་གཏུགས་སོང་ན། འོ་ད་སྐབས་འདི་དུས་ཙམ་ནས་ནི་དེ་འཆམ་རྒྱག་ཡ་དེ་འགོ་ཚུགས་བསྡད་པ་ད་དེ་གསལ་པོ་རེད་བ། ཁོ་ཚོ་དབང་ཕྱུག་28་ཀྱི་འཆམ་དེ་ཚོ་བརྒྱབ་པ་རེད་བ། ད་འདི་ལོ་རྒྱུས་ཡིག་ཚང་ནང་འཁོད་བསྡད་པ་རེད་བ། ད་དེ་འདྲས་ཀྱི་ཐོག་ནས་ཡང་ང་ཚོ་གསང་སྔགས་ཁྲོམ་བསྒྲགས་འདྲ་པོ་བྱས་ནས་འཆམ་རྒྱག་ཡ་གི་འགོ་དེ་ད་སྐབས་འདིའི་གཡས་གཡོན་ནས་ཚུགས་པ་དེ་གསལ་པོ་རེད། ད་ཡིག་ཆ་འདི་ཚོ་གི་ཁ་གྲག་ཡོང་དགོས་རེད་བ། ད་འདི་ཡན་ཆད་ཀྱི་ཡིག་ཆ་ནང་ལོགས་ལ་གར་འཆམ་འཁྲབ་རེད་ཟེར་ཡ་འདྲ་པོ་དེ་ཡིག་ཆ་ཕལ་ཆེར་ད་བར་དུ་རྙེད་ཡ་ཡོད་མ་རེད། འོ་ད་སྐབས་དེ་འདྲས་ཅིག་རེད། སྐབས་དེ་འདྲས་ཅིག་ལ་ད་རྗེ་བཙུན་མར་པ་ལོ་ཙཱ་དེ་ད་མི་ཡུལ་ལ་བྱོན་སོང་རེད། དེ་ནས་བྱོན་ནས་བྱོན་པའི་གི་དུས་ཚོད་འདྲ་པོ་དེ་ད་ག་འདྲས་རེད་ཟེར་ལབ་ན། ད་དེ་ཡོད་རེད། ད་ངོ་མ་ཁོང་གི་ད་ལོ་ཚིགས་དེ་མི་འདྲ་མི་འདྲ་མི་འདྲ་མང་པོ་ཡོད་རེད། མི་འདྲ་མང་པོའི་ནང་ལོགས་ལ་ད་ཕྱིས་སུ་ང་ཚོ་བཀའ་བརྒྱུད་ཀྱི་ལོ་རྒྱུས་ནང་ལོགས་ལ་ལོ་རྒྱུས་སྨྲ་བའི་དབང་པོ་དཔའ་བོ་གཙུག་ལག་ཕྲེང་བས་མཛད་པའི་གི་ད་དེ་ཡོད་རེད། མར་པ་ལོ་ཙཱ་གི་རྣམ་ཐར་གྲུབ་པའི་ངོ་མཚར་བརྗོད་པ་ཟེར་དེའི་ནང་ལོགས་ལ་ཡང་འཁྲུངས་འདས་ཀྱི་རིགས་མི་འདྲ་བ་མང་པོ་ཅིག་བཀོད་བཞག་འདུག་དཔེ་མི་སྲིད་པའི་གི་ད་ཞིབ་ཆ་འདྲ་པོ་གནང་བཞག་པ་རེད། ད་དེ་དཔེ་ངས་ཞིབ་བསྡུར་འདྲ་པོ་ཅིག་བྱེད་མྱོང་ཡོད། ད་དེ་དུས་ངས་དེ་མཇལ་མ་སོང་། ཕྱིས་སུ་ད་ཡང་ང་ཚོ་བོད་ཀྱི་ལོ་རྒྱུས་ཐོག་ལ་སྐད་གྲགས་འདྲ་པོ་ཆེ་ཤོས་རེད། སི་ཏུ་པཎ་ཆེན་དང་དུས་མཉམ་ཡིན་པ་ཀཿཐོག་རིག་འཛིན་ཚེ་དབང་ནས་མཛད་བཞག་པ་དེ་ཡོད་རེད། ད་མར་མི་དྭགས་པོ་ཇོ་བོ་རྗེ་ཡབ་སྲས་ཀྱི་ད་དམ་པ་འགའ་ཞིག་གི་ད་རྣམ་ཐར་གྱི་ས་བོན་གྱི་དུས་ཀྱི་ངེས་པ་བརྗོད་པ་ཟེར་ཡ་ཅིག་ད་ཁོང་གིས་ད་དེ་འདྲས་བརྩམས་བཞག་ད་དེའི་ནང་ལོགས་ལ་དེ་ནས་མར་པ་གི་འཁྲུངས་འདས་ཀྱི་ལོ་ཚིགས་ཟེར་དགོས་རེད། ད་དེ་མི་འདྲ་བ་བཅུ་གྲངས་འདྲ་བོ་ཅིག་གསུངས་འདུག་བ། དེ་ཕལ་ཆེར་12་ཙམ་ཡོད་པ་ཡོད། དེ་འདྲས་གསུངས་བཞག་རེད། ད་ཁོང་གིས་དེའི་ནང་ལོགས་ལ་ཡ་མར་པའི་དངོས་གྲུབ་དྲུག་གི་གསུང་རྒྱུན་གྱི་ཟིན་བྲིས་རེད་ཟེར་ནས་རྗེ་སྒམ་པོ་པའི་ཁུ་བོ་ནས་མར་རིམ་པས་རིམ་པས་བརྒྱུད་པ་ཇོ་བོ་བཙུན་པ་ཟེར་ཡ་ཅིག་དེ་བཞག་པ། དེའི་ནང་ལོགས་ལ་ཆུ་ཕོ་སྟག་གི་ལོ་གི་དཔྱིད་ཟླ་ར་བ་གི་ནི་སྟག་གི་ཚེས་15། གཟའ་ཉི་མ་འབྲུག་ཨ་ནི་གཟའ་སྤེན་པ་སྐར་མ་རྒྱལ་ཆུ་ཚོད་ཉིན་ཤར་ལ་འཁྲུངས་པ་རེད། དགུང་ལོ་88་ལ་ནི་ཆོ་འཕྲུལ་ཟླ་བའི་གི་ཚེས་14་ལ་གཤེགས་པ་རེད་འཁོད་བཞག་ཟེར་བ། ད་དེ་སྤྱི་ལོ་འདྲ་པོ་བྱས་ན་ཨ་ནི་982་ལ་ཐུག་སོང་རེད། ཇོ་བོ་རྗེ་དེ་དཔེ་དུས་མཉམ་འདྲ་པོ་ཆགས་འགྲོ་གི་རེད་བ། ད་གཉིས་པ་དེ་ག་འདྲས་ཟེར་ན། ད་འབྲུག་ཆེན་པདྨ་དཀར་པོ་གི་གསུང་སྒྲོས་ཁ་ཤས་ལ་ཨ་ནི་ལྕགས་ཡོས་ལ་རེད་ཟེར་ད་དེ་འདྲས་ཀྱི་འཁོད་དེ་ཡོད་རེད། ད་དེ་འདྲས་ཡིན་ནའང་ད་ཕྱི་ལོ་ག་པར་སླེབས་ཡོད་རེད། ཕྱི་ལོ་དེ་991་སླེབས་སོང་རེད། བཞི་པ་གསུམ་པ་དེ་ད་ཚེས་པ་དེ་མར་གྱི་དེ་རེད། ཚེས་པ་ཀུན་དགའ་རྡོ་རྗེ་ཙམ་གྱི་ད་དེ་ནི་དེ་ལས་མར་ལོ་དྲུག་གི་མར་ཉུང་བ་མེ་མོ་བྱ་ལ་འཁྲུངས་པ་རེད་གསུངས་པ་རེད། ད་ ལོ་88བར་དུ་བཞུགས་པ་རེད། ད་མེ་བྱ་དེ་ག་པར་སླེབས་པ་རེད་ཟེར་ན་ཕྱི་ལོ་997ནང་སླེབས་འགྲོ་གི་རེད་བ། ད་དེ་ནས་དེའི་རྗེས་སུ་ལྷོ་རོང་ཆོས་འབྱུང་གི་བཞི་པ་དེ་ཡང་དེ་འདྲའི་འདྲ་བོ་ཅིག་ཆགས་སོང་རེད། ད་དགུང་གྲངས་འདྲ་བོ་དེ་89ཡིན་ཟེར་ལྷོ་རོང་ཆོས་འབྱུང་ནང་དེ་ཡོང་དེ་རེད། ཡང་ལྷོ་རོང་ཆོས་འབྱུང་གི་ནང་ལོགས་ལ་བཞི་པ་གཅིག་དེ་ད་ས་ཕག་ལོར་འཁྲུངས་པ་ཡིན་ཟེར་དེ་དང་རེད་བ། ད་དེ་ཡོང་དུས་ད་999ལ་འཁྲུངས་པ་ཆགས། 86ལ་ཆགས་པ་རེད་ཟེར། ཡང་དེ་འདྲ་གི་བཞི་པ་གཞན་ཞིག་ཅིག་ཨོ་ད་དེ་འདྲས་ཅིག་བཀོད་བཞག་ཡོད་རེད། ད་ལྷོ་རོང་ཆོས་འབྱུང་ནང་བཀོད་བཞག་ཡོད་རེད་གསུངས་རེད། དེ་ནས་ད་བཞི་པ་ལྔ་པ་དེ་ཀརྨ་མི་བསྐྱོད་རྡོ་རྗེ་དང་དཔའ་བོ་གཙུག་ལག་ཕྲེང་བ་གི་ད་མཚུར་ཕུ་བཀའ་བརྒྱུད་ཀྱི་ཚུར་རྩིས་ཟེར་བ་རེད། གདུང་རབས་དང་རེའུ་མིག་གསལ་བ་ཟེར་ལབ་པ་རེད། དེ་ནས་ད་དེ་གདུང་རབས་ཟེར་གི་མ་རེད། གདན་རབས་འདྲ་བོ་ཡིན་གྱི་རེད་མ་གཏོགས་མཚུར་ཕུ་ལ་གདུང་རབས་ཟེར་བྱུང་གི་ལོ་རྒྱུས་ཡོད་མ་རེད་བ། འདི་ཕལ་ཆེར་ཡིག་ནོར་ཡིན་གྱི་རེད། མཚུར་ཕུ་ལ་མ་གདན་རབས་མ་གཏོགས་གདུང་རབས་རྩ་བ་ནས་ཡོད་མ་རེད། གང་ཡིན་ཟེར་ན་དུས་གསུམ་མཁྱེན་པ་དང་དེ་ཚོ་ལ་ཡ་གདུང་རྒྱུད་ཀྱི་འཛིན་སྐྱོང་བྱེད་པ་དེ་མ་བྱུང་རེད་བ། ད་དོན་རྣམ་པ་གི་བཞི་པ་དེ་ལྕགས་བྱི་ལོ་ལ་ཤི་ཡོད་རེད། ལྕགས་བྱི་དེ་ག་འདྲས་ཆགས་པ་ཟེར་ན། ད་མར་པ་འཁྲུངས་ལོ་དེ་སྤྱི་ལོ་1000གི་ལོ་དེ་ལ་ཆགས་སོང་བ་རེད། དེ་ནས་དགུང་ལོ་86པ་ཤི་ང་སྤྱི་ལོ་1085ལོ་ལ་བར་དུ་བཞུགས་པ་ཤི་བ། རྔོག་པའི་གི་བླ་མ་བཅས་ཀྱིས་བཞེད་པའི་རྣམ་ཐར་རིམ་བཞིན་མར་གྲགས་པའི་ནང་ལ་ད་བཞི་པ་ལོ་ཟེར་ཡ་ཅིག་ཡོད་རེད། ད་ཕལ་ཆེར་འདི་དང་གཅིག་པ་ཡིན་གྱི་རེད། ད་དེ་འདྲས་ཅིག་གསུངས་པ་རེད། དེ་ནས་ད་ཡང་ལོ་རྒྱུས་རིན་ཆེན་སྤུངས་པའི་ནང་ལོགས་དེ་སྤུངས་པ་ཟེར་ཡ་དེའི་ནང་ལ་རྔོག་བྱང་ཆུབ་དཔལ་ཟེར་ད་རྔོག་བདུན་བརྒྱུད་ཀྱི་ནང་ཐ་མ་འདྲ་བོ་བྲིས་རེད་བ། བླ་མ་རྔོག་པ་གི་གདུང་རབས་ཀྱི་ནང་ལོགས་ལ་དེའི་གི་མཛད་པའི་རྣམ་ཐར་རིམ་བཞི་པའི་ཡང་འཁྲུངས་ལོ་འབྱུང་ཁམས་མི་གསལ་ན་ཡང་ལོ་རྟགས་བྱས་བྱས་ནས་89ཡང་གླང་ལོར་གཤེགས་སོང་རེད་ཟེར་ཡ་ཡོད་རེད། ད་དེ་ཕལ་ཆེར་དེ་གཙུག་ལག་ཕྲེང་བ་གི་གཟིགས་བཞག་པའི་གི་རྔོག་ལུགས་ཟེར་ཡ་དེ་དང་ཕལ་ཆེར་འདྲ་བོ་ཡིན་ནམ་མིན་ནམ་ཟེར་ཁོང་གིས་དེ་འདྲ་ཞིག་དོགས་པ་བསླངས་པ་རེད། ད་དྲུག་པ་དེ་ལོ་རྒྱུས་ཐེ་ཚོམ་སེལ་བྱེད་ཟེར་ཡ་ཅིག་ད་བཀའ་བརྒྱུད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ནི་ཞེ་སྡང་རྡོ་རྗེ་དང་མི་བསྐྱོད་རྡོ་རྗེ་སྦྱར་ཟེར་ཡ་ཅིག་ཡོད་པ་བཤད། དེ་ནས་ངམ་རྫོང་གི་ལུགས་ཡིན་ཟེར་ཡ་འདྲ་བོ་ལུགས་གཉིས། ད་དེ་འདྲ་ཅིག་གི་རྣམ་ཐར་བདུན་ཅིག་ཚུལ་ཅིག་བསྡུར་བ་ཡིན་པ་ཡིན་ན་ཚང་མ་ཆུ་སྟག་ལོར་འཁྲུངས་པ་ཡིན་གསུངས་པ་རེད། ད་ཆུ་སྟག་ལོ་ལ་འཁྲུངས། དེ་ནས་ཅིག་དགུང་ལོ་ཚད་དེ་ད་78བྱས་བཞག་ཡོད་དེ་འདྲ། དེ་ག་ནང་བཞིན་པའི་གི་ད་ཞྭ་དམར་པ་མཁའ་སྤྱོད་དབང་པོ་ཡང་ཆུ་སྟག་ལོ་ཡིན། འཁྲུངས་ལོ་དེ་ད་དེ་ཕྱི་ལོ་བྱས་ན་དེ་ཆགས་འགྲོ་རེད་བ། 1802གི་ལོར་འཁྲུངས་ནས་དགུང་ལོ་80པ་ལྕགས་བྱི་ཕྱི་ལོ་བྱས་ན་1081གི་བར་དུ་བཞུགས་པ་རེད། ད་བདུན་པ་དེ་དཔེ་རྙིང་རྙིང་པ་གཉིས་ནས་བསྡུར་ན་ཡང་ཆུ་སྟག་ལས་མར་ལོ་ཞེ་གི་མར་ད་ཉུང་བ། འོ་ད་དེ་འདྲས་ཅིག་མེ་རྟ་ལོ་ལ་འཁྲུངས་པ་ཡིན་ཟེར་ཡོད་རེད། ད་སྤྱི་ལོ་1806གི་ལོ་རེད། དེ་ནས་དགུང་ལོ་88། ད་སྤྱི་ལོ་1893། འོ་ད་དེ་འདྲས་ཅིག་ལ་དགོངས་པ་རྫོགས་པ་རེད་ཟེར་ཡ་འདྲ་བོ། ད་དེ་ནས་བརྒྱད་པ་འདྲ་བོ་དེ་འགོས་ལོ་ཙཱ་བ་རེད། ད་འགོས་ལོ་གཞོན་ནུ་དཔལ་གྱི་དེབ་ཐེར་སྔོན་པོའི་ནང་ལོགས་ལ་དེ་ནས་ཆུ་བྱི་འཁྲུངས་པ་རེད། དེ་ཆུ་བྱི་ལོ་དེ་ད་སྤྱི་ལོ་1812ལོ་རེད། དེ་ནས་འཁྲུངས་ནས་ད་དེ་གཏེར་སྟོན་གྲགས་པ་མངོན་ཤེས་དང་དུས་མཉམ་བྱས། དེ་ནས་དགུང་ལོ་86མེ་གླང་སྤྱི་ལོ་1897གི་བར་ལ་ནི་བཞུགས་པ་རེད། ད་དུས་ཕྱིས་སུ་ཨ་ནི་ཕལ་ཆེར་གྱི་འདིར་ཁས་ལེན་བྱེད་ཀྱི་འདུག་ཟེར། ད་དྲུག་དགུ་པ་དེ་ག་རེ་རེད་ཟེར་ན། འབྲུག་པ་གི་པུ་རི་ཤ་མ་རི་ཟེར་ཅིག་གི་དེ་གི་ཨ་ནི་གདན་རབས་ཀྱི་དུས་ཀྱི་རྩིས་གཞི་ནང་ལོགས་ལ་ནི་ཆུ་བྱི་ལོ་དགུ་གི་མར་ཉུང་བ། ཨ་ནི་ལྕགས་བྱ་གི་ལོ་ལ་འཁྲུངས་པ་རེད། ད་སྤྱི་ལོ་1821ལོ་ལ་འཁྲུངས་པ་རེད་ཟེར་བ་རེད། ད་དགུང་ལོ་89པ་ས་གླང་སྤྱི་ལོ་1109། ད་དེ་འདྲ་ཅིག་ལ་དེ་རེད། དེ་ནས་ད་10པ་དེ་ག་འདྲ་རེད་ཟེར་དུས་གླང་ལྷ་གཟིགས་རས་པ་གསུངས་པ་རེད། ལྷ་གཟིགས་རས་པ་ཟེར་ན་ད་དེ་རེད། ཕག་གྲུ་གི་སྤྱན་སྔ་བསོད་ནམས་རྒྱལ་མཚན་ཟེར། ད་དུ་བཀའ་བརྒྱུད་ཆོས་འབྱུང་མིང་ཚིག་འོད་སྟོང་རྩོམ་པ་པོ་ཁོང་གིས་ཨ་ནི་མར་ལྕགས་བྱ་ལས་ལོ་3གི་མར་ཉུང་བ་ཨ་ནི་ཤིང་བྱི་ལོ་ལ་འཁྲུངས་པ་ཡིན། ད་ཤིང་བྱི་དེ་ག་འདྲ་ཆགས་ཀྱི་ཡོད་རེད་ཟེར་ན་སྤྱི་ལོ་1824ལོ་ལ་འཁྲུངས་པ་རེད། དགུང་ལོ་84། མེ་ཕག་སྤྱི་ལོ་1107གི་ལོ་ལ་བཞུགས་པ་རེད། ད་དེ་འདྲའི་ལོ་ཚིགས་ད་མི་འདྲ་བ་དེ་འདྲའི་10། འོ་ད་10ཆགས་འགྲོ་གི་རེད་བ། ད་10ཆགས་ཡོང་དུས་ད་དེ་ཁོང་གི་པ་བཞི་པ་འདྲ་བོ་དེ་ཁུངས་དེ་ག་པར་བཅོལ་ཡོད་རེད་ཟེར་ན་ད་ལྟ་ཀམ་ཚང་གི་ལུགས་དེ་ག་རང་ཡིན། ཀམ་ཚང་གི་ལུགས་ཅིག་ཡོད་རེད་བ། ད་ལྟ་མི་བསྐྱོད་རྡོ་རྗེ་དང་ཁོང་རྣམ་པས་གསུངས་བཞག་གི་ད་ལྕགས་བྱི་ལོ་དེ་ལ་བབས་བྱས་ན་ཏག་ཏག་འདྲ་བོ་འདུག་གི་འདུག་འོ་ད་དེ་འདྲའི་འདྲ་བོ་གསུངས་བཞག་རེད། ཁོང་གི་ལོ་ཚིགས་བཞག་སྟངས་དེ་དེང་སང་ཁ་ཅིག་ཡང་དེའི་རྗེས་སུ་འགྲོ་གི་རེད་བ། འོ་ད་ཡོངས་གྲགས་འདྲ་བོ་དེ་ད་ལྟ་འགོས་ལོ་གཞོན་ནུ་དཔལ་གྱིས་གསུངས་བཞག་པ་ད་ག་རང་འགྲོ་དེ་རེད། དེ་ཡིན་དུས་ད་འཁྲུངས་ལོ་མི་འདྲ་བ་10། འོ་ད་དེ་འདྲ་ཞིག་ཡོད་རེད། དེ་ཡིན་དུས་ང་ཚོ་ལོ་རྒྱུས་ཟེར་ཡ་དེ་དབྱེ་ཞིབ་འདྲ་བོ་བྱེད་ཡ་དེ་གལ་ཆེན་པོ་ཆགས་ཡོང་གི་འདུག་བ། བླ་མ་གཅིག་ལ་ཡ་འཁྲུངས་ལོ་མི་འདྲ་བ་དེ་འདྲ་མང་པོ་ཅིག་ཡོང་དེ་དེ་ལ་བརྟེན་ནས་ད་འདས་ལོ་མི་འདྲ་བ། ད་ག་ནང་བཞིན་པའི་སྐུ་ཚེ་རིང་ཐུང་འདྲ་བོ་ཡིན་ན་ཡང་ད་དགུང་ལོ་80། ཨ་ནི་84རེད་ཟེར་ཡ་རོ་86རེད་ཟེར་ཡ་89རེད་ཟེར་ཡ་འདྲ་བོ་གཅིག་གཅིག་མི་འདུག་བ། ད་འདི་ཚོ་ག་འདི་ཁུངས་དག་གི་རེད། དེ་དབྱེ་ཞིབ་འདྲ་བོ་བྱེད་དགོས་རེད་མ་གཏོགས་རྗེས་ཀྱི་ད་དེ་པའི་མར་པ་ལོ་ཙཱ་བ་སྐྱབས་སུ་མཆི་བསམ་གྱིས་མི་ཁྱབ་པ་རེད། ང་ཚོ་ཚུར་ཕར་ཡ་ཡོད་མ་རེད། མཛད་པ་འདྲ་མི་འདྲ་རེད། ད་དེ་འདྲ་ང་ཚོ་དད་པ་དག་སྣང་གི་ཡར་གྲུབ་ན་གྲུབ་འགྲོ་ཡ་ད་ཡོད་རེད། རེད་དེ་ཁོ་ད་དེ་ཁོང་ལྷོ་བྲག་ནས་འཁྲུངས་བསྡད་པའི་མི་གཅིག་ཡིན་དུས་ཁོ་ལྷོ་བྲག་མི་ཐུན་མོང་གི་ཁས་ལེན་ཐོབ་པ་ཞིག་དགོས་ཀྱི་རེད་བ། མ་ད་ས་ནས་འོ་ད་ང་གཉིས་ལོ་མཉམ་ཡིན་ཟེར་ཡ་འདྲ་བོ་དེ་འདྲ་ཡོང་སྲིད་ཀྱི་རེད་བ། ཁོང་དུས་མཉམ་འདྲ་བོ། ད་དེ་ནས་དགོངས་པ་རྫོགས་ས་ལྷོ་བྲག་རང་རེད། གྲོ་བོ་ལུང་དེ་ཡིན་དུས་མི་ཚང་མས་འོ་ད་དེ་དུས་དགོངས་པ་རྫོགས་པ་རེད་ཟེར། ད་དགུང་ལོ་དེ་ཚོད་ཕེབས་དུས་དགོངས་པ་རྫོགས་པ་རེད་ཟེར་ཅིག་ཚང་མས་ཁས་ལེན་ཐུབ་ཡ་འདྲ་བོ་ཅིག་ཡོང་དགོས་རེད་བ། དེ་ཡིན་དུས་ད་ལོ་ཚིགས་དེ་ཚོ་ལ་དཔྱད་པ་འདྲ་བོ་དེ་བཏང་ཡ་འདྲ་བོ་གལ་ཆེན་པོ་ཆགས་སོང་རེད་བ། དེ་དུས་ད་ཡང་དེང་དུས་ཀྱི་ལོ་རྒྱུས་ཞིབ་འཇུག་འདྲ་བོ་གི་ཁ་ཕྱོགས་ནས་བྱས་ནས་ད་ཡང་སྙིང་ལོ་ཚིགས་ད་མི་འདྲ་བ་10། འོ་ད་དེ་ག་འདྲ་འདྲ་བོ་ཅིག་ལ་ཆ་བཞག་དགོས་ཀྱི་འདུག་ཟེར་བ་ད་དེ་རེད། འོ་ད་དེ་ཚོ་ལོ་རྒྱུས་ཀྱི་ཤེས་བྱ་རེད་བ། དེ་འདྲས་ཅིག་ལ་ཡིན་དུས་ང་ཚོ་ལོ་རྒྱུས་ཟེར་ཡ་དེ་དབྱེ་ཞིབ་བྱས་ཏེ་དཔེ་མི་སྲིད་གལ་པོ་ཆེ་ཡིན་པ་ཅིག་ད་འདི་འདྲས་འདི་འདྲས་ཀྱི་ཐོག་ནས་མཚོན་ཡོང་དགོས་རེད། དེ་ནས་འདི་འདྲས་མང་པོ་ཅིག་ཆགས་འགྲོ་ཡ་རྒྱུ་མཚན་དེ་ཡང་ག་འདྲས་རེད་ཟེར་ན་ཁོ་ཡ་ལོ་རྒྱུས་འདྲ་བོ་དེ་ང་ཐག་རིང་པོ་འདྲ་བོ་ཆགས་སོང་དུས་དེ་ནས་མི་གསལ་བའི་ཆ་དེ་མང་གི་རེད་བ། ད་ད་ལོ་ཟླ་ཉིན་འདྲ་བོ་ཅིག་དང་ལོ་ཁ་ཤས་ཁ་ཤས་གོང་འདྲ་བོ་ཡིན་ན་ང་ཚོ་ཐག་ཉེ་བོ་རེད། ཡང་ང་ཚོ་གསལ་པོ་མཐོང་ཐུབ་ཀྱི་རེད་བ། ད་དེ་མ་ཡིན་དུས་ཀྱི་དུས་ཚོད་ག་ཚད་རིང་ན་དེ་ཚོ་མི་གསལ་བ་ཆགས་ཡོད་རེད་བ། ད་ཁོང་དམ་པའི་ཆོས་ལ་ཞུགས་ཡག་གི་རྐྱེན་འདྲ་བོ་དེ་ག་འདྲས་རེད་ཟེར་ཞུས་པ་ཡིན་ན། ད་སྐབས་དེ་དུས་གཅིག་ནི་ཚང་མ་ཆོས་ལ་ཡ་དགའ་ཞེན་གྱི་ཡོད་པའི་སྤྱི་ཚོགས་འདྲ་བོ་ཅིག་རེད། གཉིས་ནི་ཁོང་དེ་རྦད་དེ་ད་གཤིས་ཀ་དེ་དམིགས་བསལ་ཆགས་ནས། ཨ་ནི་ལུང་པའི་ནང་ལོགས་ལ་ད་ཁོང་གིས་ཅིག་ཡི་གེ་བསླབ་མཁན་དགེ་རྒན་ཅིག་དང་གྲོགས་པོ་ཅིག་མ་གཏོགས་ཅིག་གིས་ད་ལུང་པའི་ནང་ལ་དེ་མི་གཅིག་ལ་ཡ་མ་འཆམ་པ་བྱས་ནས་དཔེ་ཆང་ལ་དགྱེས་པོ་བྱས། འཁྲུག་པ་རྒྱབ་ཡར་དགའ་པོ་བྱས། དཔེ་ཁྲོ་གཏུམ་ཆང་ལ་དགྱེས་པ་ཞིག་བྱུང་ཟེར། ད་ཨ་ནི་སློབ་དཔོན་དང་གྲོགས་ཀྱི་གཅིག་གི་ཁྱིམ་མ་གཏོགས་གཅིག་ནང་ལ་ཚུད་ཀྱི་ཡོད་མ་རེད་ཟེར། ད་དེ་འདྲས་ཀྱི་མི་དཔེ་རྙོག་དྲ་ཚ་བོ་དེ་འདྲས་ཆགས་སོང་རེད་བ། དེ་ཡིན་དུས་དེ་ནས་ད་ཡབ་ཡུམ་གཉིས་ཀས་ཀྱང་དེ་སློབ་སྦྱོང་འདྲ་བོ་སྤྲད། ཐག་རིང་ས་ཅིག་ལ་མ་བཏང་ན་ལུང་པའི་ནང་བསྡད་ན་འདི་མི་ཟེར་ལྟ་གྱིས་བྱས་རྙོག་དྲ་ཡོང་ས་རེད་དགོངས་ནས། དེ་ནས་ད་ཁོང་ཡ་སློབ་སྦྱོང་ལ་བཏང་བ་ཟེར་ཡོད་རེད་བ། ད་དེ་ནས་ཁོང་མང་མཁར་མྱུ་གུ་ལུང་ལ་ཕེབས་ནས་འབྲོང་ངུར་ལོ་ཙཱའི་སྐུ་མདུན་ལ་དེ་ནས་སློབ་སྦྱོང་ཕེབས། སློབ་སྦྱོང་ཕེབས་ནས་དེ་ནས་ཁོང་དེ་ནས་སྒྲ་སྦྱངས། ཨ་ནི་སྒྲ་སྦྱངས་དེ་འདྲས་བྱས་བསྡད་པའི་སྐབས་ལ་ཁོང་གིས་དེའི་སྐུ་མདུན་ལ་ཆོས་ཞུ་ཡག་གི་དགོངས་པ་འདྲ་བོ་བཞེས་བསྡད་དུས། དེ་ནས་འབྲོང་ངུར་ལོ་ཙཱའི་སྐུ་མདུན་ལ་ཆོས་ཞུ་དུས་ད་དབང་རེ་རེ་ལ་ཡང་འབྲི་མོ་རེ་རེ་དེ་འདྲས་ཡོང་འབུལ་དགོས་ཡག་དེ་འདྲས་ཀྱི་གནད་དོན་ལྷག་པ་རེད། དེ་འདྲས་ལྷག་བསྡད་དུས་དེ་ནས་ཁོང་ཆ་རྐྱེན་ཞེ་དྲག་མེད་པ་བྱས། དེ་ནས་ཆོས་ཞུ་འདོད་འདྲ་ཡོད་པ་བྱས། དེ་ནས་ཁོང་གིས་འོ་ད་དེ་ཁོང་ཡིན་ན་ཡང་ད་རྒྱ་གར་ལ་ཕྱིན་ནས་ཆོས་ཞུ་ཚུལ་དེ་འདྲས་སྤེལ་ཡོང་པ་རེད། དེ་ང་རང་ཡིན་ན་ཡང་སྒྲ་ཅིག་བསླབ་བྱས་ཕར་རྒྱ་གར་ལ་ཕྱིན་ནས་ཆོས་ཞུ་བཞག་ན་དེ་འགྲིག་གི་རེད་ཟེར། ད་ཡིན་གཅིག་མིན་གཉིས་དེ་ལ་དེ་གོང་ཆེན་པོ་དེ་འདྲ་སྤྲད་དགོས་ཡ་མི་འདུག་ཟེར་དགོངས་ནས་ཕར་དེ་ནས་ཕར་རྒྱ་གར་ལ་ཕེབས་རེད་ཟེར། ད་དེ་རེད། དེ་ཡོངས་གྲགས་ཀྱི་རྣམ་ཐར་རེད། ད་ཡང་རྣམ་ཐར་འགའ་ཤས་རེད། ད་ལྟའི་ལྷག་པར་དུ་གཉོས་ཀྱི་ལོ་ཙཱ་བའི་གི་རྣམ་ཐར་ནས་བལྟས་པ་ཡིན་ན། ཐོག་མར་ཁོང་ཡང་དེ་འདྲའི་རྒྱ་གར་འདྲ་བོ་ཕེབས་འགྲོ་དུས། ཨ་ནི་གཉོས་ལོ་ཙཱ་བ་ཡང་དེ་འདྲ་ཕེབས་འགྲོ་དུས། ད་དེ་ནས་ད་ལྷན་དུ་ཁེལ་ནས། དེ་ནས་ག་པར་འགྲོ་གི་ཡིན་ཟེར་དུས། ད་ང་རྒྱ་གར་འགྲོ་གི་ཡོད་ཟེར། དེ་ནས་གཉོས་ལོ་ཙཱ་བས་ད་ང་ཡང་རྒྱ་གར་འགྲོ་གི་ཡིན་ཟེར། ད་ཁྱེད་རང་དེ་འདྲ་བྱས་ན་ཡོང་གི་མ་རེད། ད་ངའི་གཡོག་པོ་བཟོ་འདྲ་བྱས་ན་ཟེར་དེ་འདྲ་གསུངས་དུས། དེ་ནས་ཁོང་གིས་ཡང་ཁས་ལེན་འདྲ་བོ་བྱས་ནས་དེ་ཞབས་ཕྱི་མཉམ་དུ་ཕར་བལ་ཡུལ་བར་དུ་ཕེབས། བལ་ཡུལ་བར་དུ་ཕེབས་དུས་དེ་ནས་སྐད་བརྡ་འདྲ་བོ་འཕྲོད་ཀྱི་ཡོད་མ་རེད་བ། སྐད་བརྡ་འདྲ་བོ་མ་འཕྲོད་དུས་དེ་ནས་ཏོག་ཙམ་དྲག་ཅིག་བཞུགས། དེ་ནས་ད་དེ་ནས་སྐད་འདྲ་བོ་སྦྱང་དགོས་ན་དེ་ནས་ཡང་དཀའ་ལས་འདྲ་བོ་ཁག་པོ་རེད་བ། དཀའ་ལས་ཁག་པོ་ཡིན་དུས་ཚུར་ཕེབས་ནས་དེ་ནས་ད་མང་མཁར་ལ་དེ་ནས་འབྲོང་ངུར་ལོ་ཙཱ་སྐུ་མདུན་ལ་དེ་ནས་སྒྲ་སྦྱངས་པ་རེད། ད་དེ་འདྲ་ཅིག་ཡོང་དགོས་པ་རེད། དེ་ནས་འགའ་ཤས་ནང་ལོགས་ལ་ད་འབྲོང་ངུར་ལོ་ཙཱ་དང་མཇལ་བའི་སྐོར་དེ་ཡོད་མ་རེད། ཁ་ཐུག་འདྲ་བོ་ཞིག་ཕར་ཕེབས་སོང་བ་དེ་འདྲ་ཡོང་དགོས། ད་དེ་ཚོ་པའི་ཁུངས་འདྲ་བོ་དེ་མ་འདྲ་མ་འདྲ་འདྲ་བོ་དེ་ལ་བརྟེན་ནས་ཆགས་སོང་ཡིན་གྱི་རེད། ད་ཡོངས་གྲགས་འདྲ་བོ་དེ་འབྲོང་ངུར་ལོ་ཙཱ་བསྟེན་པ་དེ་གསལ་བསྡད་ཀྱི་རེད་བ། ད་དེ་འདྲ་ཅིག་གི་ཐོག་ནས་ཁོང་ཕར་ཕེབས། ཕར་ཕེབས་ནས་ད་བལ་ཡུལ་ལ་ཕེབས། བལ་ཡུལ་ལ་ཕེབས་ནས་དེ་ནས་ད་ལོ་གསུམ་ཙམ་དེ་ནས་བལ་ཡུལ་ལ་སྐད་སྦྱངས་ཤིང་། ལེགས་སྦྱར་སྐད་དེ་ཕར་ཁ་གསལ་པོ་འདྲ་བོ་ཅིག་སྦྱངས་ནས། མ་ཤེས་ན་ཕར་ཁུངས་འཁྱོལ་གྱི་མ་རེད་བ། རབ་རིབ་ཅིག་གིས་རིག་གནས་གཏིང་ཟབ་པོ་ཞིག་སློབ་སྦྱོང་བྱེད་དགོས་དུས། དེ་ནས་ཁོང་གིས་ས་ཆུ་འཁྲུ་ཡ་དང་བཅས་པའི་ཐོག་ནས་བལ་ཡུལ་ལ་དེ་ནས་བླ་མ་ཨ་ནི་བཻ་དཱརྻ་པ་ཟེར་ཡ་འདྲ་བོ། ཅི་སྟེར་པ་ཟེར་ཡ་འདྲ་བོ་དེ་ཚོ་ད་སྐུ་མདུན་ལ། ད་ནཱ་རོ་པའི་གི་སློབ་མ་དེ་ཚོ་སྐུ་མདུན་ལ་ཆོས་དེ་ཚོ་སྦྱངས། བདེན་བཞི་ལ་སོགས་པ་དེ་འདྲས་སྦྱངས། དེ་ནས་སྦྱངས་བཞག་དུས་ནི་དེ་ཚོར་བརྟེན་ནས་ད་དཔེ་ནཱ་རོ་པའི་གི་མཚན་དེ་ཚོ་ཐོས། དེ་ནས་དེ་ཐོས་དུས་ཨ་ནི་ང་ནཱ་རོ་པ་མཇལ་བར་འགྲོ་གི་ཡིན་ཟེར་ཞུ་དུས། དེ་ནས་ཁོང་རྣམ་པ་གིས་ཕར་རོགས་རམ་འདྲ་བོ་བྱས་ནས། ཨ་ནི་བི་ཀ་མ་ལ་ཤཱི་ལའི་བར་དུ་ཕར་རོགས་པ་འདྲ་བོ་བྱེད་དུས། དེ་ནས་ནཱ་རོ་པ་མཇལ་བས། ད་དེ་འདྲས་ཀྱི་ལོ་རྒྱུས་ཡོད་རེད་བ། དེ་ནཱ་རོ་པ་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། སྐབས་རེ་ནཱ་ལེནྡྲའི་གི་བྱང་སྒོ་སྲུང་མཁན་རེད་ཟེར་ཡ་འདྲ་བོ། སྐབས་རེ་བི་ཀ་མ་ལ་ཤཱི་ལའི་གི་བྱང་སྒོ་སྲུང་མཁན་རེད་ཟེར་ཡ་འདྲ་བོ། ད་དེ་འདྲས་ཅིག་ཆགས་བསྡད་འདུག་ག། དེ་ཁ་སང་གོང་དུ་ཡང་ཞུས་པ་རེད། ད་དུང་དེ་དབྱེ་ཞིབ་འདྲ་བོ་བྱེད་དགོས་ཡ་ཅིག་རེད། དེ་དབྱེ་ཞིབ་འདྲ་བོ་མ་བྱས་ན་དཔེ་ཆ་བཞག་ན་ཉང་ཉི་མ་འོད་ཟེར་གྱི་ཆོས་འབྱུང་འདྲ་བོ་དེ་ནི་མ་ག་དྷའི་གི་མཁས་པ་གོ་དྲུག་སུ་ཡོད་རེད་ཟེར་གསུངས་བཞག་འདུག་བ། ཡང་ད་དེ་མཁས་པ་གོ་དྲུག་དེ་ཡོད་ས་དེ་ཡང་གཅིག་མཐུན་འདྲ་བོ་ཡོང་གི་ཡོད་མ་རེད། དེ་ནས་ད་དངོས་སུ་གི་ག་འདྲ་རེད་བཞག་ཟེར་ན། ད་ཕལ་ཆེར་ད་ལོ་རྒྱུས་སྨྲ་བ་མང་ཆེ་ཅིག་གིས་བི་ཀ་མ་ལ་ཤཱི་ལ་རེད་ཟེར་དེ་འདྲ་ཡོང་གི་འདུག་བ། ད་ང་ཚོ་ཡང་སྙིང་ག་འདྲ་རེད་འདུག་ཟེར་ན། ང་ཚོ་ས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 ོ་གི་དཔྱད་པ་བཏང་བྱས་ན་ཏག་ཏག་རེད། དེ་ནས་ད་ནཱ་རོ་པའི་སྐུ་མདུན་ལ་ཆོས་ཞུ་ས་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་ད་པུ་པ་ཁ་རེད་ཟེར་བ་རེད། པུ་པ་ཁ་རེད་ཟེར་ཡ་ད་འོ་དེ་མེ་ཏོག་མདངས་འཕྲོག་འོ་དེ་ད་དེ་ནང་ལ་ཕེབས་ནས་ཆོས་ཚང་མ་ད་བཀའ་བརྒྱུད་ཀྱི་ད་ལྟ་ཕ་ཆོས་འདྲ་བོ་ཆོས་བསྟན་པ་ཚང་མ་ད་གསན་ས་འདྲ་བོ་དེ་པུ་པ་ཁ་རེ་གི་དགོན་པ་དེ་རེད། ད་དེ་ནཱ་རོ་པའི་གི་སྒྲུབ་གནས་གཙོ་བོ་དེ་ཆགས་པ་རེད། ད་ང་ཚོ་ཁ་སང་གོང་དུ་ཞུས་པ་ནང་བཞིན་ད་ང་ཚོའི་བོད་ཀྱི་ལོ་རྒྱུས་སྨྲ་བ་ཟེར་ན་རེད། ད་ང་ཚོ་བཀའ་བརྒྱུད་ཀྱི་བླ་མ་ཁག་ཅིག་གིས་ད་དེ་པུ་པ་ཁ་རེ་དེ་ཁ་ཆེ་ལུང་པར་ཡོད་རེད། ད་དེ་གང་ཡིན་ཟེར་ན་ནཱ་རོ་པ་འཁྲུངས་ཡུལ་ཁ་ཆེ་རེད། ཨ་ནི་ཁ་ཆེ་ལུང་པར་ཡོད་རེད། དེ་ཡིན་དུས་དེ་ནས་ཁོང་ཆེད་མངགས་པའི་ཁ་ཆེ་ལུང་པར་ཕེབས་པ་རེད། ད་ཁ་ཆེ་ལུང་པ་ཟེར་ན་རྒྱ་གར་ནུབ་ཕྱོགས་རེད། དཔེ་དེ་ད་ལྟ་ང་ཚོའི་བོད་ཀྱི་ལ་དྭགས་དང་ས་འབྲེལ་རེད་བ། མངའ་རིས་ཀྱི་ནུབ་ཕྱོགས་ཆགས་སོང་རེད་བ། དེ་ག་ཕེབས་པ་རེད། དེ་ཡིན་དུས་ད་ག་རང་གསུངས་པ་རེད། ད་ལྟ་འབྲུག་པདྨ་དཀར་པོ་ཁོང་རྣམ་པ་གིས་གསུངས་པར། གནས་ངོ་མཚར་མཁའ་འགྲོས་ལུང་བསྟན་པ། གནས་བྱང་ཕྱོགས་ཁ་ཆེའི་ཡུལ་དུ་ཕྱིན། འོ་ནི་དཔེ་པུ་པ་ཁ་རེའི་དགོན་པ་ལ་དེ་ནས་མཁས་པ་ནཱ་རོ་པཎ་ཆེན་མཇལ་ནས་ད་དེ་ནས་རྒྱུད་དེ་ཚོ་ཐོས་པ་ཡིན་ཟེར། དེ་ནས་མགུར་དེ་འདྲ་ཡང་ཡོང་གི་འདུག་བ། ཡིན་ན་མགུར་དེ་དང་ཡང་ནམ་མར་པ་ལོ་ཙཱ་གི་མགུར་གཞན་དག་བསྡུར་ཡོང་དུས་མགུར་ཁ་ཤས་ཀྱི་ནང་ལོགས་ལ་དེ་ཚིག་དེ་རྩ་བ་ནས་མི་འདུག་བ། གནས་བྱང་ཕྱོགས་ཁ་ཆེའི་ཡུལ་དུ་ཨ་ནི་ཕྱིན་ཟེར་དེ་རྩ་བ་ནས་རྙེད་ཡ་ཡོད་མ་རེད། ཡིན་ན་ཡང་ཁོང་རྣམ་པ་གིས་ད་ཡང་ཚིག་རྩ་ཐུང་འདྲ་བོ་གཅིག་གསུངས་ནས་ད་ག་རང་གསུངས་བསྡད་རེད། དེ་མ་ཚད་པའི་གི་ད་ང་ཚོ་དུས་ཕྱིས་སུ་གི་མར་པའི་གི་རྣམ་ཐར་གྲ་རྒྱས་ཤོས་རྩོམ་པ་པོ་ཨ་ནི་མཚུར་ཕུ་རྒྱལ་ཚབ་གྲགས་པ་དོན་གྲུབ་ཀྱིས་མཛད་བཞག་པའི་གི་སྒྲ་སྒྱུར་མར་པ་ལོ་ཙཱ་གི་རྣམ་ཐར་རྒྱས་ཤོས་ཀྱི་དེ་གི་ནང་ལོགས་ལ་ཡིན་ན་ཡང་ཨ་ནི་ད་ག་རང་གསུངས་བཞག་རེད། ཨ་ནི་ཁ་ཆེའི་ཡུལ་ལ་ཕེབས་ནས་ནཱ་རོ་པ་ཁོ་རང་གི་ཕ་ཡུལ་ལ་ནི་མེ་ཏོག་མདངས་འཕྲོག་གི་དགོན་པ་ལ་དེ་ནས་ ནི་ད་དེ་གདམས་པ་དེ་ཚོ་ཚང་མ་ཞུས་པ་ཡིན་ཟེར་གསུངས་བཞག་ཡོད་རེད། ད་ཁོང་རྣམ་པའི་དགོངས་པ་འདྲ་པོ་ག་འདྲས་ཅིག་ལ་ཞུས་པ་ཡིན་ན་ད་དུང་ཡང་དཔྱད་པ་འདྲ་པོ་བཏང་དགོས་ཡ་རེད། ད་དོན་དངོས་ཐོག་ནི་སྒྲ་སྒྱུར་མར་པ་ལོ་ཙཱ་གི་མ་ཞལ་རྒྱུན་འདྲ་པོ་དེ་ཚོ་བླ་མ་རྔོག་པ་ཁོང་རྣམ་པ་གིས་ད་གསུངས་ཡིན་ན་དེ་ཚོ་ཚང་མའི་ནང་ལོགས་ལ་ནཱ་ལེནྡྲའི་བྱང་ཕྱོགས་ད་ག་རང་ཡོད་པའི་བཟོ་ཅིག་གསུངས་འདུག་ཕལ་ཆེར་ངེས་པ་འདྲ་པོ་འདྲེན་དགོས་ཡ་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ད་ཡིན་ན་ཡང་དེ་ད་དུང་མུ་མཐུད་ནས་རྩད་གཅོད་བཏང་མ་ཁ་གསལ་པོ་བཟོ་དགོས་རེད་བ། དེ་འདྲ་ཅིག་ཆགས་བསྡད་འདུག་ད་དེ་ཚོ་གི་གནད་འགག་འདྲ་པོ་མ་ཤེས་ན་དེ་ནས་ས་ཆ་ཚང་མ་དཔེ་འཁོར་འགྲོ་གི་འདུག་བ། ཨ་ནི་ས་ཆ་དེ་ཚོ་འཁོར་སོང་ན་དེ་ནས་དེ་རྙོག་དྲ་འདྲ་པོ་ཆེན་པོ་རེད། དེ་ནས་ང་ཚོ་ལོ་རྒྱུས་ཚང་མ་འཁྲུག་འགྲོ་གི་ཡོད་རེད། ཤར་ནུབ་དེ་མང་པོ་ཅིག་འཛོལ་སོང་ན། དེ་ནས་ས་ཆ་དེ་ཚོ་དཔེ་དེ་གསུངས་བཞག་རེད། མཁས་དབང་དགེ་འདུན་ཆོས་འཕེལ་གྱིས་ད་ས་ཆ་ཟེར་ཡ་དེ་འགྲོ་མཁན་འདུག་མཁན་ཅིག་གིས་ཤེས་ཀྱི་རེད་མ་གཏོགས་སྡེ་སྣོད་གསུམ་རྒྱུད་སྡེ་བཞི་སྦྱངས་བཞག་པ་གཅིག་པུས་ཕན་གྱི་མི་འདུག་ཟེར། ཤོག་གུ་བལྟས་བསྡད་པ་གཅིག་པུས་འགྲིག་གི་མི་འདུག་ཟེར། ས་ཁམས་ཁོ་རང་རང་ལ་ད་དཔྱད་པ་བཏང་དགོས་ཡ་གལ་འགངས་ཆེན་པོ་རེད་བ། དེ་མ་གཏོགས་ཅིག་གིས་ད་དེའི་ནང་ལ་དེ་འདྲ་གསུངས་བཞག་འདུག་དེ་གཅིག་པུ་གིས་ཡོང་ཐབས་མེད་པ་རེད། ད་དེ་ང་ཚོ་བོད་ཀྱི་བཤད་སྲོལ་བྱས། དེ་ནས་རྒྱ་གར་རང་གི་ལོ་རྒྱུས་བྱས། ད་དེ་འདྲ་ཅིག་གི་མ་གཞིར་བཞག་པའི་ཐོག་ནས་མ་དབྱེ་ཞིབ་འདྲ་པོ་བྱས་ན་དེ་ནས་ཁ་གསལ་པོ་བཟོ་ཐུབ་ཀྱི་རེད་བ། དེ་མ་གཏོགས་དེ་ས་ཆ་འཛོལ་འགྲོ་གི་རེད། དེ་འགྲོ་མྱོང་མེད་ཚར་དུས་དེ་ག་རང་གསུངས་པ་རེད། མཁས་དབང་དགེ་འདུན་ཆོས་འཕེལ་གྱིས་གསུངས་པ་རེད། ད་དིང་དིང་དང་ཨན་ཆུང་རྣམ་གསུམ་བར་ལོགས་ལ་ནི་ལྟ་བའི་ཉེ་ལམ་གཅིག་གཉིས་ཆ་ཆགས་ཡོད་རེད། ཨ་མདོ་ལུང་པར་ཡིན་ན་དབུས་གཙང་གི་མི་གིས་ནི་དིང་དིང་ཨན་ཆུང་རྣམ་གསུམ་ཟེར་དུས་ནི་དཔེ་ས་ཆ་གཅིག་ཡིན་པའི་དེ་འདྲ་བྲིས་བཞག་འདུག་ཁོ་འགྲོ་མྱོང་མེད་དུས་ཡང་ས་ཆ་ཐག་རིང་པོ་དེ་འདྲ་ཁ་ཤས་ཐག་ཉེ་པོ་འདྲ་པོ་ཚུལ་བཟོས་བཞག་ཡང་ཁ་ཤས་ཐག་ཉེ་པོ་དེ་འདྲ་དཔེ་ཐག་རིང་པོ་དེ་འདྲ་ད་འགྲོ་མྱོང་མེད་དུས་ཕལ་ཆེར་དེ་འདྲ་ཡིན་གྱི་རེད་བསམ་བྱས། ང་ཚོ་ལོ་རྒྱུས་སྨྲ་མཁན་ཡིན་ན་རེད། འབྲི་མཁན་ཡིན་ན་རེད། རྩོམ་མཁན་ཚང་མ་གི་ཡང་དེ་གནས་སྟངས་དེ་ཡོང་གི་ཡོད་རེད། ད་དེ་ག་ནང་བཞིན་པའི་གི་ད་སྒྲ་སྒྱུར་མར་པ་གིས་ད་བླ་མ་མང་པོ་བསྟེན་ནས་བླ་མ་མང་པོ་བསྟེན་མྱོང་ཡོད་རེད་བ། ད་དེ་ཁོང་གི་རྣམ་ཐར་ཡོངས་གྲགས་རེད། ད་དེ་ཚོ་ནང་ལོགས་ལ་ཁ་གསལ་པོ་ཡོད་རེད། ད་དེ་ནས་ཁོང་གིས་བླ་མ་དེ་ཚོ་ལ་བརྟེན་ནས་ད་གདམས་པ་མང་པོ་ཅིག་ཞུས། ད་གཙོ་བོ་དེ་ད་པཎ་ཆེན་ནཱ་རོ་པ་རེད། དེ་ནས་ད་དེའི་རྗེས་སུ་ད་བླ་མ་མཻ་ཏྲི་པ། དེ་རྣམ་གཉིས་དེ་གཙོ་བོ་གྱུར་པ་རེད། ད་དེ་ནས་ད་གསང་སྔགས་ཀྱི་གདམས་པ་མང་ཐག་ཆོད་ཅིག་ད་ཁོང་གིས་དེ་བསྒྱུར་ཡོང་པ་རེད་བ། དེ་བསྒྱུར་ཡོང་པ་རེད། ད་དེ་བསྒྱུར་ཡོང་པ་རེད་ཟེར་དུས་ལོ་རྒྱུས་སྨྲ་བ་ཁ་ཤས་ཀྱིས་ལབ་ཀྱི་འདུག་ད་མར་པ་ལ་སྒྲ་སྒྱུར་ཟེར་མར་པ་ཟེར་བཏགས་བཞག་འདུག་མ་གཏོགས་ཨ་ནི་དཔེ་བསྒྱུར་བཞག་པ་ཞེ་དྲག་མཐོང་ཡ་ཡོད་མ་རེད། དེ་འདྲའི་ལོ་རྒྱུས་འགྲེལ་བཤད་རྒྱབ་མཁན་འདུག་ག་ད་དེ་དཔེ་དེ་ནོར་བ་རེད། སྒྲ་སྒྱུར་ཟེར་དུས་ཡིན་གཅིག་མིན་གཉིས་ཀྱི་ཅིག་རྒྱུད་སྡེ་ཆེན་པོ་ཅིག་བསྒྱུར་དགོས་ཡ་གི་དེ་འདྲའི་གི་ངེས་པ་ཆགས་ཀྱི་ཡོད་མ་རེད། ད་མར་པ་ལོ་ཙཱ་གིས་བསྒྱུར་བཞག་པ་དེ་རྒྱུད་ཀྱི་བཤད་པ་ཙམ་དང་། དེ་ནི་ད་རྒྱུད་གཞུང་ཙམ་མ་ཡིན་པ་དངོས་སུ་གི་ད་རྒྱུད་ཀྱི་དོན། ཨ་ནི་གདམས་པ་དང་མན་ངག་སྐོར་དེ་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་བསྒྱུར་བཞག་རེད། ད་དེ་ནས་ཁོང་གི་ཕེབས་སའི་ས་ཆ་འདྲ་བོ་བཤད་པ་ཡིན་ན། ད་ང་ཚོས་ལོ་རྒྱུས་བཤད་ཡོང་མཁན་གྱི་ཅིག་རྒྱ་གར་ཤར་ལྷོ་ནུབ་བྱང་ཁ་ཆེ། ཨོ་ད་དེ་འདྲའི་བལ་ཡུལ། དེ་ནས་སི་རི་ལང་ཀ་ལ་ཕེབས་པ་རེད་ཟེར། ད་དེ་འདྲས་ཡོང་གི་འདུག་ད་དེ་དཔྱད་པ་འདྲ་བོ་བཏང་དགོས་ཡ་རེད། ད་ཁ་ཆེ་ལ་ཕེབས་པ་རེད་ཟེར་དེ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། དེ་སྒྲུབ་གནས་ད་པུ་པ་ཧ་རི་ལ་ཕེབས་པ་དེ་ཡོངས་གྲགས་རེད། ན་པུ་པ་ཧ་རི་དེར་ངོས་འཛིན་བྱེད་སྟངས་མི་འདྲ་བར་བརྟེན་ནས་ད་ཁ་ཆེ་ལ་ཡོད་རེད་ཟེར། ད་དེ་གསུང་མཁན་ཡོད་རེད་པ། ནི་དེ་ག་ནང་བཞིན་འདི་གའི་རྗེས་སུ་འབྲངས་ནས་ད་ག་རང་གསུང་ཡོད་རེད། དེ་ནས་ད་ཤར་ལྷོ་ནུབ་བྱང་ཟེར་ཡ་དེ་ཡང་ཚད་གཞི་འདྲ་བོ་དེ་ངེས་ཅན་འདྲ་བོ་ཅིག་མ་གོ་ན་དེ་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ད་ལྟ་ཁོང་ཕེབས་ས་འདི་དབུས་གཙོ་བོ་གྱུར་པ་དེ་འདྲས་ཅིག་ཆགས་སོང་རེད། རྒྱ་གར་དབུས་ཟེར་ན་ད་བི་ཧར་མངའ་སྡེ་རེད་བ། བི་ཧར་མངའ་སྡེ་གི་ནང་ལོགས་ཀྱི་སྔོན་མ་ཡིན་ན་ད་སྟོན་པའི་སྐབས་སུ་ཡིན་ན་གྲོང་ཁྱེར་ཆེན་པོ་དྲུག་ཡོད་ས། ཨ་ནི་དུས་ཕྱིས་སུ་འདྲ་བོ་བྱས་ན་རྡོ་རྗེ་གདན། ནཱ་ལེནྡྲ། ཨོ་ཏན་ཏ་པུ་རི། བི་ཀ་མ་ལ་ཤི་ལ། འོ་ད་དེ་འདྲས་ཀྱི་གཙུག་ལག་ཁང་ཡོད་ས་དེའི་གི་རྒྱུད་རེད་མ་གཏོགས་ཅིག་གི་རྦད་དེ་ལྷོ་ཕྱོགས་འདྲ་བོ་དེ་འདྲ་ཕེབས་པའི་ལོ་རྒྱུས་མི་འདུག་ཡིན་ན་ཡང་ད་ད་ལྟ་ང་ཚོས་རྒྱལ་ཚབ་གྲགས་པ་དོན་གྲུབ་ཀྱིས་མཛད་པའི་གི་སྒྲ་སྒྱུར་མར་པའི་གི་ལོ་ཙཱ་གི་ད་རྣམ་ཐར་ཆེས་རྒྱས་ཤོས་རེད། དེའི་ནང་ལོགས་ལ་དེ་ནས་སིངྒ་གླིང་ལ་ཕེབས་པ་རེད་ཟེར་ད་དེ་འདྲས་གསུངས་པ་རེད། སིངྒ་གླིང་ཟེར་ན་ད་ད་ལྟ་ང་ཚོ་དེ་རིང་ཁ་སང་འདྲ་བོ་བྱས་ན་ཤི་རི་ལང་ཀ། ད་སྔོན་མ་ཡིན་ན་ད་ལང་ཀའི་གི་གླིང་ཟེར། ད་ང་ཚོ་དེ་སྟོན་པའི་གོང་ཐུབ་པ་འདྲ་བོ་ཡིན་ན་དེ་ནས་ད་དེ་རེད། ལང་ཀ་ཟེར་དེ་ད་སྲིན་པོ་ལང་ཀ་མགྲིན་བཅུ་གི་གནས་ཡིན་པ། ད་རཱ་མ་དང་སི་ཏཱ་གི་ལོ་རྒྱུས་དང་སྦྲགས་ནས་དེ་ཚོ་ཕར་ཅིག་དེ་འདྲས་ཀྱི་བསྟོད་པ་རེད་ཟེར། ད་དེ་ལོ་རྒྱུས་ནང་ལོགས་ལ་ལོ་རྒྱུས་ཟེར་བ་རེད། ད་གཏམ་རྒྱུད་ནང་ལོགས་ལ་དེ་འདྲ་ཡོད་བསྡད་པ། དེ་ནས་སྲིན་པོ་ཡུལ་ཟེར་ཡ་དེ་རེད་བ། ཨོ་དེ་རེད། དེ་ནས་ད་སྟོན་པ་མྱ་ངན་ལས་འདས་པའི་རྗེས་སུ་བྱུང་བའི་ཆོས་རྒྱལ་མྱ་ངན་མེད་ཀྱི་སྐབས་སུ་དེ་ནས་ད་ཁོང་གི་སྲས་དང་སྲས་མོ་གཉིས། ད་དེ་དགེ་སློང་དང་དགེ་སློང་མ་རེད་བ། ཁོང་རྣམ་གཉིས་ཕེབས་ནས་དེ་ནས་ནང་པའི་གི་བསྟན་པ་ད་དཔེར་ན་ད་ལྟ་བར་དུ་ནུབ་མ་མྱོང་ས་ཆ་རེད་བ། འོ་ད་དེ་ན་ཕེབས་པ་རེད་ཟེར་ཡོང་གི་རེད། དེ་ན་ཕེབས་པ་ཡོང་གི་རེད་ཟེར་ཡ་དེ་ག་རེ་རེད་ཟེར་ན། ད་ཁོང་གི་བླ་མའི་ནང་ལོགས་ལ་དཔལ་སིངྒ་གླིང་པ་ཟེར་ཡ་ཅིག་ཡོད་རེད་བ། དེ་སིངྒ་གླིང་པ་ཟེར་ཡ་དེ་ཁོང་གི་ཕ་ཡུལ་གྱི་མིང་རེད། དེ་ནས་ཁོང་སིངྒ་གླིང་པའི་མི་ཡིན་པ་དེ་བཤད་མ་དགོས་རེད་བ། ཡིན་ན་ཡང་ད་དེ་སྒྲ་སྒྱུར་མར་པ་ལོ་ཙཱ་གི་མཇལ་ས་དེ་རྒྱ་གར་དུ་མཇལ་བ་རེད་མ་གཏོགས་ཅིག་གི་སྒྲ་སྒྱུར་མར་པ་ལོ་ཙཱ་དེ་སིངྒ་གླིང་ལ་ཕེབས་པ་རེད་ཟེར་སྐད་ཆ་དེ་ད་ལྟ་རྒྱལ་ཚབ་གྲགས་པ་དོན་གྲུབ་ཀྱིས་གསུངས་པའི་སྐབས་མ་གཏོགས། ད་འདི་ཡན་ཆད་ཀྱི་ལོ་རྒྱུས་གཅིག་གི་ནང་ལ་ཡོད་མ་རེད། དེ་ཡིན་དུས་དེ་ཁོང་གིས་གསུངས་བཞག་པ་དེ་ཁུངས་ག་འདྲས་ཅིག་ལ་བརྟེན་པ་ཡིན་ན་ཟེར་དེ་ང་ཚོ་ཡང་དཔྱད་པ་བཏང་དགོས་ཡ་གཅིག་ཆགས་ཡོད་རེད། དེ་མ་རེད་ཟེར་ཤོད་ཡོད་མ་རེད་བ། ཡིན་ན་ཡང་ད་དེ་ཡན་ཆད་ཀྱི་མར་པའི་གི་རྣམ་ཐར་གཅིག་གི་ནང་ལོགས་ལ་ཡང་རྩ་བ་ནས་གོ་ཡ་མེད་པ་མཐོང་ཡ་མེད་པ། ད་དེ་ག་འདྲས་འདྲ་བ་ཅིག་ཡིན་ན་ཟེར་དེ་དོགས་གཞི་གཅིག་རེད། འོ་ད་དེ་འདྲས་ཀྱི་ཐོག་ནས་མ་དབྱེ་ཞིབ་འདྲ་བོ་དེ་ ཆོས་ཐོབ་ན་ནི་ཁ་གསལ་པོ་དེ་འདྲ་ཆགས་ཐུབ་ཀྱི་རེད་བ། དེ་མ་གཏོགས་དེའི་ནང་གསུང་གི་ཡོད་རེད་ཟེར་ནས་དཔེ་དེ་ག་རང་ཚོ་ཕྱིན་པ་ཡིན་ན་ང་ཚོ་ཡང་དེ་མ་འགྲིག་པ་རེད། ལྷག་པར་དུ་ད་ང་ཚོ་བོད་ཀྱི་ལོ་རྒྱུས་འདྲ་བོ་དེ་འདྲ་ཅིག་བཤད་ཡོང་དུས་ང་ཚོ་ཆོས་ལ་མི་གཏོང་པ་ཞིག་གང་ཟག་ལ་གཏོང་བཞག་ན་དཔེ་དེ་བླ་མ་དེ་ཞེ་པོ་ཅིག་རེད་ན་ཁོང་ཨ་ནི་དཔེ་མཁྱེན་པ་ཅན་རེད་ན་ཁོང་གིས་གསུངས་ཚར་ན་ནོར་གི་མ་རེད་འདྲ་བོ་དེ་འདྲས་ཀྱིས་ང་ཚོས་གང་ཟག་ལ་རྟོན་བཞག་ན་དེ་ཡང་འགྲིག་གི་མི་འདུག་བ། ད་དངོས་གནས་ཆོས་ལ་རྟོན་ཟེར་དུས་དངོས་གནས་ཁོང་གིས་གསུངས་བཞག་པ་དེ་ད་ཏག་ཏག་བསྡད་ཀྱི་འདུག་མི་འདུག་དེ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད་བ། ད་ཁོང་གིས་བསྟེན་པའི་བླ་མ་གི་ནང་ལོགས་ལ་ག་འདྲ་ཡོད་རེད་ཟེར་ན། ད་ཅིག་པཎྜི་ཏ་དང་ཀུ་སུ་ལུ་པ་རྣལ་འབྱོར་བའི་བླ་མ་ད་112་ཡོད་རེད་གསུངས་པ་རེད། ད་དེ་གྲངས་ཀ་རྩ་བ་ནས་བགྲངས་ཡོད་མ་རེད། དེ་ནས་ཁྱད་པར་གྱི་གྲུབ་ཐོབ་45་གྲུབ་པ་ཐོབ་པའི་བླ་མ་ལྔ། ཨ་ནི་རྗེ་འགྲན་གྱི་ཐོགས་མེད་རྣམ་གཉིས་ད་དེ་འདྲས་གསུངས་པ་རེད། དེ་ནས་འགྲན་ཟླ་མེད་པའི་ད་རྗེ་འགྲན་གྱི་ཐོགས་མེད་རྣམ་གཉིས་དེ་གོང་དུ་ཞུས་པ་ནང་བཞིན་པཎ་ཆེན་ནཱ་རོ་པ་དང་དེ་ནས་བླ་མ་མཻ་ཏྲི་པ། ད་མཻ་ཏྲི་པ་ཟེར་ཡ་དེ་དེ་རེད་བ། བོད་སྐད་བྱ་བ་བྱས་ན་བྱམས་པ་རེད་བ། དེ་ནས་གྲུབ་ཐོབ་45་དེ་ག་འདྲས་རེད་ཟེར་ན་དེའི་སྟེང་ལ་དེ་ནས་ཡེ་ཤེས་སྙིང་པོ། ཨ་ནི་ཀུ་ཀུ་རི་པ། དཔལ་ཞི་བ་བཟང་པོ། དེ་ནས་ཌཱ་ཀི་མ་ཆུ་ཤིང་གི་ཉི་མ་ཅན་ཟེར། ཌཱ་ཀི་མ་ཆུ་ཤིང་ཉི་མ་ཅན་དེ་རྒྱལ་བ་མཻ་ཏྲི་པ་གི་རིག་མ་ཟེར་དགོས་རེད་ད་ལྕམ། ཨོ་དེ་ད་ཡོད་རེད་བ། ད་དེ་ནས་སྣང་བ་འགྱུར་ངེས་13་ཡོད་མགུར་ནང་ཡོད་རེད་བ། ད་སྣང་བ་འགྱུར་ངེས་13་དེ་ག་འདྲས་ཟེར་ན་ཞལ་མཇལ་བ་རང་རྒྱུད་ལ་དཔེ་དེ་དད་པ་དག་སྣང་འདྲ་བོ་སླེབས་ཡག་དེ་རེད། ད་དཔལ་སེང་གེ་གླིང་པ་རོལ་པའི་རྡོ་རྗེ་ཟེར་ན་རེད། དེ་ནས་འཇམ་དཔལ་རྡོ་རྗེ་དེ་འདྲ་གསན་པ་རེད། དེ་སྐུ་མདུན་ལ་དེ་ནས་ཀ་སུ་རི་པ་དང་རེ་རི་པ་ཟེར་ཡ་དེ་གཉིས་ད་དེ་རེད། ཏི་ལོ་པ་གི་སློབ་མ་ནཱ་རོ་པའི་གི་མཆེད་གྲོགས། ཨོ་ད་དེ་ཚོ། ཨོ་ཏིམ་པེ་ཤེས་ཀྱི་ད་ནག་པོ་དམ་ཚིག་རྡོ་རྗེ། ཨོ་དེ་དེ་ནས་ཅིག་ཁ་ཆེ་རྒྱ་ནག་ཨ་ག་ར་ཟེར་གྱི་ཡོད་རེད། ད་དེ་ཡ་ཅིག་རྡོ་རྗེ་བདུད་རྩི་གསན་པ་རེད་ཟེར་ཡ་འདྲ་བོ། ཨ་ནི་བདེ་བ་ཨ་ག་ར་སི་ཏི་ཟེར་དེ་སྐུ་མདུན་ལ་དེ་ནས་སངས་རྒྱས་མཉམ་སྦྱོར་གསན་པ། དེ་ནས་ཨམ་བི་ཛུ་ཀ་ཏ་མངོན་ཤེས་ཅན་ལ་ནི་སངས་རྒྱས་ཐོད་པ། དེ་ནས་ཅིག་ད་བལ་པོ་ཕམ་ལྡིང་པ། ས་ཆ་ཕམ་ལྡིང་ཟེར་ཡ་དེར་བཞུགས་པ། དེ་ནས་ཕམ་ལྡིང་ཟེར་བ། ཨོ་དེ་ལ་བརྟེན་ཞིང་ཨ་ནི་དེང་སང་ཡིན་ན་ཁོ་ཕམ་ལྡིང་ཟེར་བའི་བལ་པོ་རང་ལ་ས་ཆ་ངོས་ཟིན་ཡ་འདུག་བ། དེ་ནས་དེའི་གི་སྤུན་སིནྡྷ་པ་ཟེར་དེ་ལ་ཡ་ཅིག་རལ་གཅིག་མའི་རྟོགས་པ། མ་ན་ཀ་ཤྲཱི་དང་ཀ་ན་ཀ་ཤྲཱི་ཟེར་དུས་ད་ནཱ་རོ་པའི་སློབ་མ་རེད་བ། དེ་ཚོ་ད་བདེ་མཆོག་དང་དེ་འདྲའི་སྐབས་ལ་དཔེ་མི་སྲིད་པའི་ད་མི་སྣ་གྲགས་ཅན་རེད་བ། ཨོ་དེ་ལ་ཡ་ཅིག་ངེས་བརྗོད་ཀྱི་སྐོར་དེ་འདྲས་གསན་པ་ཡིན། དེ་ནས་ཅིག་ཌཱ་ཀི་མ་མངོན་པར་དགའ་བའི་ཡིད་ཅན་དང་བདེ་བའི་མྱུ་གུ་ལ་སོགས་པ་ལ་ནི་རྡོ་རྗེ་རྣལ་འབྱོར་མའི་ཆོས་སྐོར་དེ་འདྲས་གསན་པ་ཡིན་ཟེར། ད་དེ་ཁོང་གི་རྩ་བའི་གི་བླ་མ་འདྲ་བོ་བསྟེན་ས་དེ་ད་དེ་ཚོ་ཆགས་སོང་རེད། ལོ་རྒྱུས་ཡོངས་གྲགས་འདྲ་བོ་ནང་ལོགས་ལ་ད་ཡོད་བསྡད་པ་ཅིག་རེད། དེ་འདྲ་བོ་ཅིག་གི་ཐོག་ནས་ད་བླ་མ་དེ་ཚོ་ལ་བརྟེན་ནས་ཁོང་གིས་ཆོས་མང་པོ་གསན། གསན་པ་ཙམ་མ་ཚད་པའི་གི་ད་དེ་ཚོ་ཆ་ཚང་འདྲ་བོ་ཚུར་བོད་ལ་ཚུར་གདན་དྲངས་ཡོང་རེད་བ། དེ་ཡིན་དུས་ད་འདི་ནས་ད་དུང་གསལ་བཤད་འདྲ་བོ་ཞུ་དགོས་ཡ་གཅིག་ལ་ག་འདྲས་འདུག་ཟེར་ན། ད་དེ་རེད་ཤག་ལོ་རྒྱུས་རྙིང་པ་ཡོངས་གྲགས་ལ་སྒྲ་སྒྱུར་མར་པ་ལོ་ཙཱ་དེ་གིས་ད་པཎ་ཆེན་ནཱ་རོ་པ་དེ་མཇལ་བ་དེ་ད་ཡོངས་གྲགས་རེད། ཡོངས་གྲགས་རེད། ཡོངས་གྲགས་རེད། དེ་ཡིན་ན་ཡང་ད་ཕྱིས་སུ་གི་ས་སྐྱ་གི་ཡིག་ཆ་ནང་ལོགས་ལ་དེ་ནས་བྲམ་ཟེ་ནཱ་རོ་པ་དང་པཎ་ཆེན་ནཱ་རོ་པ་དང་ནཱ་རོ་བཟང་པོ་ཟེར་ཡ་ཡོད་རེད་ཟེར། དེ་ནས་ད་དེ་བཀའ་བརྒྱུད་པས་དེ་འདྲ་འཁྲུག་བཞག་འདུག་ཟེར་ཡ་ཡོད་རེད། ཁ་སང་ངས་གོང་དུ་ཞུས་ཟིན་པ་རེད། དེ་ནས་ཕྱིས་སུ་ད་དུང་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་དེ་ཡོད་རེད། ད་རྣལ་འབྱོར་བྱང་སེམས་ཀྱི་དྲིས་ལན་ཟེར་ཡ་ཅིག་རྣལ་འབྱོར་བྱང་སེམས་ཀྱི་དྲིས་ལན་གྱི་ནང་ལོགས་ལ་དེ་ནི་ག་རེ་གསུངས་པ་རེད་ཟེར་ན། དེ་ཨ་ནི་སྒྲ་སྒྱུར་མར་པ་ལོ་ཙཱ་གིས་དེ་དཔེ་ནཱ་རོ་པ་ཆེན་པོ་མཇལ་ཡོད་མ་རེད། ཨ་ནི་མཇལ་ཡོད་མ་རེད་ཟེར། ཨ་ནི་ཁུངས་འདྲ་བོ་དེ་ག་འདྲ་རེད་ཟེར་ན། མར་པའི་སློབ་མ་ཨ་ནི་དཔེ་གཙང་དར་དད་པ་ཡེ་ཤེས་ཀྱིས་ཨ་ནི་གསུངས་བཞག་ཟེར། ཨ་ནི་དཔེ་མཇལ་གྲབས་ག་ལ་མཇལ་ཐུབ་ཡོད་མ་རེད་ཟེར། དེ་གངྒཱ་མཻ་ཏྲི་ཟེར་ཡ་ཅིག་སྐུ་མདུན་ལ་ཨ་ནི་ཆོས་དེ་ཚོ་ཞུས་པ་རེད་ཟེར། ད་ཁོང་གིས་དེ་འདྲ་ཅིག་གསུངས་ཡོད་རེད། དེ་ཁོང་གིས་དེ་འདྲ་གསུངས་པ་ལ་བརྟེན་ནས་ད་ཅིག་དེ་དངོས་སུ་མཇལ་ཡོད་རེད་མ་རེད་འདྲ་བོ་དེ་ལ་ད་སྔོན་མ་ནས་རྩོད་པ་འདྲ་བོ་བརྒྱབ་ཡོད་རེད་པས་ཟེར་ན། ད་བཀའ་བརྒྱུད་བླ་མ་གཞན་དག་རྩོད་པ་བརྒྱབ་ཡོད་མ་རེད། ད་རྩོད་འདྲ་བོ་དེ་ཁོང་ལ་རྩོད་པ་འདྲ་བོ་ཟེར་ན་རེད། ལན་འདྲ་བོ་དང་ཟེར་ན་རེད། གསལ་བཤད་འདྲ་བོ་དེ་ཞྭ་དམར་ཞབས་པ་སྤྱན་སྔ་ཨ་ནི་ཆོས་ཀྱི་གྲགས་པ་དེ་མཛད་བཞག་ཡོད་རེད། ཁོང་གི་གསུང་འབུམ་ནང་ལོགས་ལ་འཁོད་དེ་ཡོད་རེད། དེ་དཔེ་དེ་འཁྲུལ་པ་རེད། དེ་ས་ཆེན་གྲགས་པ་རྒྱལ་མཚན་གྱིས་གསུངས་མ་རེད། ཨ་ནི་མིན་པའི་རྒྱུ་མཚན་ཅི་རེད་ཟེར་ན། ཁོང་གིས་དེ་འདྲ་ཅིག་མི་འདྲ་བ་གཉིས་མཐོང་ཡ་འདུག་ཨ་ནི་དེའི་ངོས་ནས་བྱས་ན་ཡང་ཁོ་སློབ་མ་དེ་འདྲ་གི་ཕྱིས་སུ་ད་ཅིག་བཀའ་བརྒྱུད་དང་ས་སྐྱའི་བར་ལ་ཅིག་དཀྲུག་ཤིང་འདྲ་བོ་རྒྱབ་ཡག་ཆེད་དུ་ཨ་ན་བཙུགས་བཞག་པ་རེད། དེ་ནས་ས་ཆེན་གྱི་ད་དེ་ཁུངས་དྲངས་ཡ་འདྲ་བོ་དེ་ནག་ཚོ་ལོ་ཙཱ་བའི་གི་ད་ལམ་ཡིག་ཟེར་སྦྱོར་བ་ནག་ཚོ་ལམ་ཡིག་ནག་ཚོ་ལམ་ཡིག་ལ་ཆ་བཞག་བཞག་འདུག་དེའི་ནང་ལོགས་ཡིན་ན་ཡང་ནག་ཚོ་ལམ་ཡིག་དེ་ལ་ཡང་བརྒྱ་ཆ་100་ཆ་བཞག་ཡ་མི་འདུག་མེད་པའི་རྒྱུ་མཚན་གང་ཟེར་ན། ཁོང་གིས་དེ་འདྲ་ཁག་གཉིས་མཐོང་སོང་། དེ་གཉིས་པོ་ཡང་ཚིག་སྣ་འདྲ་བོ་དེ་མཐུན་གྱི་མི་འདུག་འོ་ད་དེ་འདྲ་གི་ཐོག་ནས་བྱས་ནས་ནི་ཁོང་གིས་ལོ་ཚིགས་འདྲ་བོ་བསྡུར་ནས་ཐག་གཅོད་དེ་འདྲ་བཏང་མྱོང་ཡོད་རེད། ད་ཐག་གཅོད་དེ་འདྲ་བཏང་མྱོང་ཡོད་རེད། དེ་མ་ཚད་པ་ཡང་ཁོང་ལ་ཞྭ་སྒབ་ཆོས་རྗེ་གིས་ཞུས་ནས། ད་དེ་ནཱ་རོ་འདྲ་བོ་དེ་གཉིས་ཁས་ལེན་ན་དགའ་ས་རེད། དེ་གཉིས་ཁས་ལེན་ན་ཡག་ས་རེད་མ་གཏོགས། ད་ནཱ་རོ་ཚང་མ་གཅིག་རེད་ཟེར་ལབ་ན་དེ་རྙོག་དྲ་འདྲ་བོ་དེ་སངས་ཐུབ་ས་མ་རེད། དེ་ཡིན་དུས་ཤར་ཕྱོགས་ལ་བྱུང་བའི་ནཱ་རོ་གཅིག་དང་ནུབ་ཕྱོགས་ཁ་ཆེའི་ཡུལ་ལ་བྱུང་བའི་ནཱ་རོ་གཅིག་ཡོད་རེད། དེ་གཉིས་ཡོད་རེད་ཟེར་ཁས་ལེན་བྱས་ན་མ་གཏོགས། ཁྱོད་རང་ཚོ་བཀའ་བརྒྱུད་ཀྱི་ནང་ལོགས་ལ་ཁ་ཤས་ཤར་ཕྱོགས་འཁྲུངས་པ་ཡིན། ཁ་ཤས་ཀྱིས་ནུབ་ཕྱོགས་འཁྲུངས་པ་ཡིན་ཟེར་དུས་དེ་ཡོང་གི་མི་འདུག་གསུངས་དུས། ཡང་ཁོང་གིས་དེ་ལ་ཕར་འགྲེལ་བཤད་འདྲ་བོ་བརྒྱབ་ནས་ལན་འདྲ་བོ་ཕར་སློག་ད་དེ་འདྲ་ཡང་གནང་བཞིན་ཡོད་རེད། ད་དེ་ཚོ་གནས་སྟངས་རེད་པ། ད་དེ་ནས་ད་དངོས་སུ་གི་ད་ནཱ་རོ་པ་མཇལ་ཡོད་རེད་མ་རེད་ཟེར་ན་དེ་སྔ་རྙོག་དྲ་ཡོད་མ་རེད། ད་ཁོང་གིས་གསུངས་པ་དེ་རྙོག་དྲ་དེ་ལ་བརྟེན་ནས་དེང་སང་གི་དུས་སུ་ཡིན་ན་ད་ཞིབ་འཇུག་པས་གི་དེ་ལ་དོགས་པ་འདྲ་བོ་ལངས་བསྡད་ཀྱི་རེད། ད་དོགས་པ་ལངས་ནས་དཔེ་ཆ་བཞག་ན་ཁ་སང་ད་བདུན་ཕྲག་ཁ་ཤས་ཀྱི་གོང་རེད་པ། བདུན་ཕྲག་ཁ་ཤས་གོང་ནས་ལྷོ་ནུབ་མི་སློབ་གྲྭ་ཆེན་མོའི་བོད་རིག་གི་རིག་པའི་གི་ད་དེའི་སློབ་གླིང་གི་ནང་ལོགས་ལ་དེ་ནས་ཨ་མི་རི་ཀ་གི་ད་སློབ་གྲྭ་ཆེ་ཤོས་རེད། ཧ་ཕོར་ཏི་ཟེར་བ། University ཟེར་ད་དཔེ་འཛམ་གླིང་ཐོག་སྐད་གྲགས་ཆེ་ཤོས་སློབ་གྲྭ་ཆེན་མོ་དེའི་ནང་ལོགས་ལ་བོད་རིག་པ་ཞིབ་འཇུག་མཁས་པ་ད་སློབ་དཔོན་དེ་སྐད་གྲགས་ཆེ་ཤོས་རེད། བན་ཏི་ཁང་ཟེར། ཁོང་གིས་ཡ་དེའི་ནང་ལོགས་ལ་མར་གཏམ་བརྗོད་སྤེལ་ནས་ད་མར་པས་ནཱ་རོ་པ་མཇལ་ཡོད་རེད་པས་ཟེར་འདྲ་བོ་དེ་རིགས་ཁ་བྱང་འདྲ་བོ་བཀོད་ནས་དེ་ནས་ཁོང་གིས་མར་འགྲེལ་བཤད་བརྒྱབ་ནས། ད་ཁོང་འགྲེལ་བཤད་རྒྱབ་དུས་ཡིག་ཆ་རྙིང་པ་ནང་ལ་ཞིབ་ཏུ་ཞིག་རེད་བ། དེ་ཡིན་དུས་ས་ཆེན་གྲགས་པ་རྒྱལ་མཚན་གྱིས་གསུངས་ཏེ་བཞག་དེ་འདྲའི་གི་ཐོག་ནས་བཤད། དེའི་རྗེས་སུ་ནི་ཁོང་གིས་ད་སྤྱན་སྔ་ཞྭ་དམར་བཞི་པ་ཆོས་ཀྱི་གྲགས་པས་ཡང་ལན་བརྒྱབ་ཡོད་རེད་ཟེར། ལན་བརྒྱབ་ཡོད་རེད། དེ་ཡིན་ནའི་ད་དུང་ནཱ་རོ་ལོ་དེ་ཡ་དགུང་ལོ་འདྲ་བོ་ཡར་སླེབས་སོང་བ་དང་གཅིག་མར་པ་དེ་ལོ་ཆུང་ཆུང་འདྲ་བོ་བྱས་ནས་ནི་དཔེ་མཇལ་བ་རེད་ཟེར་གང་ད་དུང་དཀའ་ངལ་འདྲ་བོ་ཅིག་གནས་བཞག་འདུག་ཟེར་ནས་ཁོང་གིས་དེ་འདྲས་ཀྱི་མཐའ་སྡོམ་ཟེར་ན་རེད། དོགས་པ་བཀོད་ཟེར་ན་རེད། ཨོ་ད་དེ་འདྲས་མཛད་བཞག་ཡོད་རེད་བ། དེ་ཚོ་ཡིན་དུས་ང་ཚོས་ཡང་དོ་སྣང་བྱེད་དགོས་ཅིག་ཆགས་བསྡད་ཡོད་རེད། ད་འདི་གི་སྐད་ཆའི་ཁུངས་ལ་ཡང་དཔྱད་པ་འདྲ་བོ་བཏང་པ་ཡིན་ན་ད་མར་པ་ལོ་ཙཱ་གིས་མཇལ་ཡོད་མ་རེད་ཟེར་ཡ་དེ་གང་རེད་ཟེར་ན། དེ་རེད། ཇོ་བོ་རྗེ་བོད་ལ་ཚུར་ཕེབས་ཡོང་དུས་མར་པ་ལོ་ཙཱ་མཇལ་བ་རེད། ད་དེ་མཇལ་ས་དེ་འགའ་ཤས་ནང་ལོགས་ལ་སྐྱིད་རོང་ནས་མཇལ་བ་རེད་ཟེར་ཡོད་རེད། འགའ་ཤས་ནང་ཟེར་ན་ཉང་སྟོད་ནས་མཇལ་བ་རེད་ཟེར་ཡོད་རེད། ད་དེ་མཇལ་བའི་སྐབས་སུ་ཇོ་བོ་རྗེས་ག་རེ་གསུངས་པ་རེད་ཟེར་ན། ད་ནཱ་རོ་པ་བཞུགས་ཡོད་མ་རེད། དེ་ཡིན་དུས་ད་ཁྱེད་རང་ཕར་ཕྱིན་ན་མཇལ་གི་མ་རེད། དེ་ངས་ལོ་ཙཱ་བ་བྱས་ན་འགྲིག་གི་རེད་གསུངས་དུས། མར་པ་གིས་དེ་སྐད་ཆ་དེ་ལ་མ་གསན་པ་བྱས་ནས་ཕར་རྒྱ་གར་ལ་ཕེབས་སོང་རེད་ཟེར་སྐད་ཆ་ཅིག་ཡོད་རེད་བ། ཨོ་ད་དེ་ལ་བལྟས་ནས་ད་མཇལ་མི་འདུག་ཟེར་གི་རེད། ད་དོན་དངོས་ཐོག་ལ་ལོ་རྒྱུས་ཧྲིལ་པོ་བརྟག་དཔྱད་བྱས་པ་ཡིན་ན་ད་མར་པ་ལོ་ཙཱ་དང་ཇོ་བོ་རྗེ་མཇལ་ཡག་གི་དུས་ཚོད་དེ་ག་རེ་རེད་ཟེར་ན། ད་མར་པ་ལོ་ཙཱ་རྒྱ་གར་ལ་ཐེངས་དང་པོ་ཕེབས། ཚུར་བོད་ལ་ཕེབས་ནས་ད་ཐེངས་གཉིས་པ་དེ་ཕར་ཕེབས་སོང་བའི་གི་སྐབས། ཨོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ནས་ཐེངས་དང་པོ་གི་སྐབས་ལ་པཎ་ཆེན་ནཱ་རོ་པ་དེ་མཇལ་ཟིན་པ་རེད། དེ་ནས་ད་ཁོང་ཕར་ཕེབས་དུས་ལོ་15ལ་ཕེབས་ཟེར་ཡོད་རེད། 18ལ་ཕེབས་ཟེར་ཡོད་རེད། གང་ལྟར་ཨ་ནི་བལ་ཡུལ་ལ་ལོ་3ཙམ་དེ་འདྲས་ས་ཆུ་འཕྲོད་བསྟེན་འདྲ་པོ་བྱས་ནས། དེ་ནས་ཕར་ནཱ་ལེནྡྲ་ཟེར་ན་རེད། བི་ཀ་མ་ལ་ཤི་ལ་ལ་ཕར་ཕེབས་དུས་ད་དགུང་ལོ་22རེད། དེ་འདྲས་ཅིག་དེ་ལ་འགྲོ་དགོས་པ་རེད། དེ་ད་ལྟ་ལོ་རྩིས་འདྲ་པོ་འདི་འགོས་ལོ་གི་དེ་ནང་བཞིན་བྱས་ཡོང་དུས་དེ་དུས་དགུང་ལོ་22ཙམ་ལ་དེ་ནས་ནཱ་རོ་པ་དེ་མཇལ་བསྡད་པ། འོ་ད་དེ་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ཁོ་འགོས་ལོ་ཙཱ་བའི་གཞུང་ལུགས་དཔལ་གྱིས་གསུངས་བཞག་པའི་ནང་ལ་ཁ་གསལ་པོ་ཞེ་པོ་ཡོད་རེད། གང་རེད་ཟེར་ན་འདི་ནང་ལོགས་ལ་ནི་བལ་པོ་ལོ་3ཆུ་སྙོམས་ཤིང་བཞུགས། ཨ་ནི་བལ་པོ་ཇོ་དེ་བ་ལ་དེ་འདྲས་ཀྱི་གདམས་པ་དེ་ཚོ་གསན་ནས་དེ་ནས་ལོ་3སོང་བ་དང་བལ་པོ་པུནྡ་བས་ཀྱི་འདྲེན་པ་མཛད་ནས་པུ་པ་ཧ་རི་ནཱ་རོ་པའི་དྲུང་དུ་སྐྱེས་པ་ཡིན་ཟེར། དེ་འཁོད་འདུག་ག་དེ་འཁོད་ཡོད་དུས་ཁོང་དེ་འདྲས་ཅིག་ལ་ད་ནཱ་རོ་པ་དེ་མཇལ་བ་རེད། དེ་ནས་མཇལ་བ་མ་ཚད་པའི་གི་ད་ག་ཁོང་བདེ་དགྱེས་གསང་གསུམ་ལ་སོགས་པའི་གི་ད་གདམས་པ་འོ་དེ་ཚོ་ཚང་མ་ད་དེ་གསན་པའི་གི་གོ་སྐབས་འདྲ་པོ་དེ་བྱུང་བ་རེད། དེ་ཡིན་དུས་ད་མཇལ་མྱོང་མ་རེད་ཟེར་ཡ་དེ་རྩ་བ་ནས་ད་བསྡད་ཀྱི་ཡོད་མ་རེད་བ། སྐབས་དེ་དུས་ད་ཁོང་ཐེངས་གཉིས་པ་དེ་རེད། ཇོ་བོ་རྗེ་དང་མཇལ་དུས་དེ་ད་ཐེངས་གཉིས་པ་དེའི་སྐབས་ལ་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ན་ཡང་ང་ཚོ་དཔྱད་པ་བཏང་དགོས་རེད། དཔྱད་པ་བཏང་དགོས་ཡ་ག་འདྲས་རེད་ཟེར་ན། འགའ་ཤས་ཀྱི་ནང་ལ་ནཱ་རོ་པ་དགོངས་པ་རྫོགས་སོང་རེད། ཨ་ནི་དགོངས་པ་རྫོགས་སོང་རེད། དེ་ཡིན་དུས་དེ་ཡོད་མ་རེད། མཇལ་ཡོད་མ་རེད་ཟེར་དེ་འདྲས་སྐད་ཆ་དྲིས་འདུག་ཡིན་ན་ཡང་ལོ་རྒྱུས་རྙིང་པ་ཁ་ཤས་ཀྱི་ནང་ལོགས་ལ་ད་ནཱ་རོ་པ་སྤྱོད་པ་ལ་གཤེགས་སོང་བ་རེད། ད་ཕར་ཕེབས་པ་ཡིན་ན་མཇལ་ཐུབ་ཀྱི་མ་རེད་གསུངས་པ་རེད། ད་ལྟ་ཉང་སྟོད་སྨད་བར་གསུམ་གྱི་ཆོས་འབྱུང་དེ་ཡོད་པ། ངོ་མཚར་གཏམ་གྱི་ལེགས་བཤད་མཁས་པའི་འཇུག་ངོགས་ནང་ལོགས་ལ་འོ་ནཱ་རོ་པ་སྤྱོད་པ་ལ་གཤེགས་སོང་རེད་ཟེར་དེ་གསལ་པོ་བྲིས་ཡོད་རེད། ད་སྤྱོད་པ་ལ་གཤེགས་པ་དང་ནི་སྐུ་གཤེགས་པ་གཉིས་ཁག་ཁག་རེད། སྐུ་གཤེགས་པ་ཟེར་ན་ད་དགོངས་པ་རྫོགས་པ་རེད། ད་སྐུ་གདུང་འདྲ་བོ་པུར་འདྲ་བོ་ཞུས་པ་ཡིན་ན་འདྲ་ག་རེ་བྱས་པ་ཡིན་ན་དེ་ནི་མཇལ་ཡོད་མ་རེད་པ། ད་སྤྱོད་པ་ལ་གཤེགས་ཟེར་དུས་ད་གསང་སྔགས་ནི་གི་ཉམས་ལེན་བྱེད་མཁན་རྣལ་འབྱོར་པ་ཅིག་ཡིན་ན་དེ་ནི་སྤྱོད་པ་ལ་གཤེགས་ཟེར་དུས་ནམ་རྒྱུན་གྱི་ཞལ་ཤག་ཚང་མ་ཕར་གཡུག་དེ་ནས་ཅིག་ན་བཟའ་ཆ་ལུགས་ཡིན་ན་རེད། ཚང་མ་ཕར་འགྱུར་བ་འདྲ་བོ་བཏང་ནས་མིའི་ངོ་མ་ཤེས་པ་རེད་བ། ཨ་ནི་དཔེ་ངེས་མེད་ཀྱི་གནས་དེ་འདྲ་ལ་ཕེབས་འགྲོ་གི་རེད་བ། ཨ་ནི་ཅིག་ཐུག་པ་ཡིན་ནའི་ངོ་འདྲ་བོ་མི་ཤེས་པ་འདྲ་བོ་དེ་འདྲ་ཆགས་བསྡད་ཀྱི་རེད་བ། དཔེ་ཆ་ལུགས་དེ་ཚང་མ་འགྱུར་བ་བཏང་སོང་དུས་འོ་ད་དེ་འདྲ་ཅིག་ལ་ཕར་སྤྱོད་པ་ལ་ཕེབས་ཟེར་གི་རེད་བ། དེ་ཆགས་བསྡད་ཡོད་རེད་མ་གཏོགས་གཤེགས་སོང་བ་ཡིན་མིན་དེ་ད་དུང་མ་དབྱེ་ཞིབ་འདྲ་བོ་བྱེད་དགོས་ཡ་ཆགས་བསྡད་འདུག་བ། ཁ་ཤས་ནང་ལ་གཤེགས་ཟེར་དེ་བྲིས་ཡོད་རེད། མང་ཆེ་ནང་ལ་སྤྱོད་པ་ལ་གཤེགས་ཟེར་ཡོང་གི་ཡོད་རེད། དེ་ད་དུང་གནད་འགག་ཆེ་ཡ་གཅིག་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། སྒྲ་སྒྱུར་མར་པ་ལོ་ཙཱ་དེ་ཐེངས་གཉིས་པ་རྒྱ་གར་ལ་ཕེབས་ནས་ཚུར་ཨ་ནི་ཕེབས་ཡོང་པའི་སྐབས་ལ་དེ་ནས་ད་མར་དོ་ལོ་ཙཱ་བ་ཆོས་ཀྱི་དབང་ཕྱུག་དེ་ཕར་ཕེབས་འགྲོ་གི་ཡོད་རེད། ཨ་ནི་ཕར་ཕེབས་འགྲོ་དུས་དེ་ནས་ཨ་ནི་མཇལ་བ་རེད། སྐབས་དེ་དུས་མར་པ་ལོ་ཙཱ་ཚུར་བལ་ཡུལ་ལ་ཕེབས་བསྡད་ཡོད་རེད། དེ་ནས་མར་དོ་ཆོས་ཀྱི་དབང་ཕྱུག་ཕར་ཕེབས་འགྲོ་གི་ཡོད་རེད། ད་མཇལ་ཡོང་དུས་དེ་ནས་ཁོང་གིས་ད་ཁོང་ཚོ་རུས་པ་འདྲ་བོ་གཅིག་པ་རེད། གཉིས་ཀ་མར་པ་དེ་ལྷོ་བྲག་རེད། ཁོ་རང་ཡར་འབྲོག་པ་རེད། དེ་ནས་ད་ཕར་ཆོས་ཕྱོགས་འདྲ་བོ་ཡིན་དུས་དེ་ནས་ཅིག་དབྱེ་བ་འདྲ་བོ་བྱས། དེ་ནས་ཁོང་ཕྱག་རྟེན་དེ་འདྲ་ཕུལ་བྱས་དུས་དེ་ནས་ཕར་རྒྱ་གར་ལ་ཕྱིན་ན་གསེར་སེ་བ་གང་ལེན་ན་ཐོབ་ཡོང་གི་རེད། ད་ཁྱེད་རང་ང་ཕར་བོད་ལ་ཕར་གསེར་འདྲ་བོ་དེ་འདྲ་སྤྲོད་པ། ད་ནཱ་རོ་པ་སྤྱོད་པ་ལ་གཤེགས་ནས་ད་ཡོད་མ་རེད། ད་ནཱ་རོ་པའི་སློབ་མ་བཞི་ཡོད་རེད། དེ་ཚོར་ཆོས་ཉོན་གསུངས་ནས་ནི་མར་པ་ཚུར་ཕེབས་སོང་རེད་བ། ཁོང་ཕར་ནི་རྒྱ་གར་གྱི་གྲོང་ཁྱེར་ཏེ་ར་ཧུ་ཏི་ཟེར་ཡ་དེ་ལ་ཕེབས་དུས་མི་མང་པོ་ཅིག་འདུག་གི་ཡོད་རེད། ད་ག་རེ་རེད་ཟེར་དྲིས་དུས་དེ་ནས་ད་ནཱ་རོ་པ་ཕེབས་པ་རེད་ཟེར། ནཱ་རོ་པ་ཕེབས་པ་ལ་ལྟ་གི་ཡོད་རེད་ཟེར་དེ་འདྲ་ཟེར་གི་འདུག་དེ་ནས་ཁོང་གིས་ཕར་ཁྲོམ་གསེབ་དེ་ན་ཕར་ཕྱིན། ནཱ་རོ་པའི་དྲུང་དུ་ཕྱིན་ནས་གསེར་ཞོ་གང་ཕུལ་དུས་ནི་ལན་ཅིག་ཡར་ཆག་དུས་ཀྱི་དེ་ནས་མར་ས་ལ་གཡུག་བཞག་སོང་། སྤྱན་གྱི་ཆར་གྱིས་ཅིག་ཟགས་སོང་། དེ་ནས་གསུང་ནས་ཅི་ཡང་མ་བྱུང་ཀྱང་དེ་ནས་གཞན་གྱིས་བསླབས་པའི་ངེས་ཤེས་སྐྱེས་སོང་། འོ་དེ་བྲིས་ཡོད་རེད་བ། དེ་ཡིན་དུས་མར་དོ་ཆོས་ཀྱི་དབང་ཕྱུག་དེ་ད་ཡང་བདེ་མཆོག་གི་ཆོས་བསྒྱུར་ཞུས་སྤེལ་གསུམ་ལ་དཔེ་མི་སྲིད་པའི་གི་བཀའ་དྲིན་ཆེན་པོ་རེད། ད་ད་ལྟའི་ཆ་ནས་ཁོང་གི་རྣམ་ཐར་རྒྱས་པ་ཡོད་མ་རེད་མ་གཏོགས། དེ་ཡོད་པ་ནི་དེ་ནང་ལོགས་དཔེ་དེ་ཁ་གསལ་པོ་ཞེ་པོ་ཅིག་ཆགས་ཡོང་པ་རེད། ད་འདི་གི་དུམ་བུ་དེ་འགོས་ལོ་ཙཱ་བས་ཀྱི་དེ་བདེ་མཆོག་གི་སྐབས་དེ་ན་བཀོད་ཡོད་རེད་བ། དེབ་ཐེར་སྔོན་པོའི་ནང་ལོགས་ལ། ཨ་ནི་ང་ཚོ་དེ་ཚོ་ཅིག་གཟིགས། དེ་ནས་དེ་ཚོ་དཔྱད་པ་འདྲ་པོ་བཏང་པ་ཡིན་ན་ད་དེ་མཇལ་ཡོད་མ་རེད་ཟེར་ཡ་འདྲ་པོ་དེ་རྩ་བ་ནས་ད་ལོ་རྒྱུས་དེ་དོན་དངོས་དང་མཐུན་གྱི་ཡོད་མ་རེད། དེ་ཡང་ཡིན་པ་ལ་ཡིན་པ་དང་མིན་པ་ལ་མིན་པ་ང་ཚོ་ཁ་གསལ་བཟོ། གལ་སྲིད་ལོ་རྒྱུས་དཔྱད་པ་འདྲ་པོ་བྱས་ཡོང་དུས་དེ་ནས་སྒྲ་སྒྱུར་མར་པ་ལོ་ཙཱ་གིས་པཎ་ཆེན་ནཱ་རོ་པ་དེ་མཇལ་མེད་པ་ཡིན་ན་དེ་ནས་ད་ང་ཚོ་ཨུ་ཚུགས་རྒྱབ་ཡ་འདྲ་པོ་དེ་ཡོད་མ་རེད། གལ་སྲིད་ཅིག་ཨུ་ཚུགས་འདྲ་པོ་བརྒྱབ་པ་ཡིན་ན་ད་དེ་ནས་ང་ཚོ་གསང་སྔགས་ཀྱི་ཕྱོགས་ནས་རེད། གསང་སྔགས་ཕྱོགས་ནས་ཡིན་དུས་དཔེ་དེ་ཨ་ནི་དག་པའི་སྣང་བ་ལ་རྗེས་སུ་བཟུང་བ་རེད་ཟེར་ཡ་འདྲ་པོ་དེའི་སྐད་ཆ་དེ་མ་གཏོགས་ཨ་ནི་བཤད་ས་མེད་པ་རེད། ད་དེ་དང་ཆབས་ཅིག་ཏུ་ད་དུང་ང་ཚོས་རྗེ་བཙུན་མར་པ་གི་རྣམ་ཐར་མང་པོ་ཞིག་ནང་མཇལ་ཡོང་པ་ཡིན་ན་དེ་ནས་ཁོང་དང་མཉམ་དུ་གཉོས་ཚུར་ཕེབས་ཡོང་དུས་དེ་ནས་ད་ནི་གཉོས་ཀྱིས་ཕྲག་དོག་བྱས་ཀྱང་ཨ་ནི་ཁོང་གིས་ད་དཔེ་ཆ་ཚང་མ་ཆུ་ལ་བསྐུར་བ་རེད་ཟེར་ཡ་ཅིག་གི་ད་དེ་གཏམ་རྒྱུད་ཟེར་ནས་ཅིག་ད་སྒྲུང་སྙན་པོ་འདྲ་པོ་ཅིག་བྲིས་ཡོད་རེད་པ། ད་དེ་འགའ་ཤས་ཀྱི་ནང་ལོགས་ལ་གནུབས་མཚོ་ལ་བསྐུར་བ་རེད་ཟེར་ཡ་ཅིག་ཡོང་གི་རེད། བོད་ཀྱི་ས་ཆ་འདྲ་པོ་ཅིག་བོད་ཀྱི་ས་ཆ་ལ་གནུབས་མཚོ་ཟེར་དུས་ག་པར་རེད་ཟེར་ངོས་ཟིན་དགོས་ན་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་འདུག་ད་འགའ་ཤས་ཀྱིས་གནུབས་མཚོ་དེ་ཡར་འབྲོག་གཡུ་མཚོ་རེད་ཟེར་གྱི་ཡོད་རེད། ཡར་འབྲོག་གཡུ་མཚོ་ནང་ལོགས་ཕེབས་དགོས་ཡ་རྒྱུ་མཚན་ཁྱོན་ནས་ཡོད་མ་རེད། མར་པ་ལྷོ་བྲག་ལ་ཕེབས་དུས་ཡར་འབྲོག་གཡུ་མཚོ་དེ་འབྲེལ་བ་ཡོད་མ་རེད་པ། ད་དེ་ནས་འགའ་ཤས་ཀྱིས་ཆུ་བོ་གངྒཱ་ལ་རེད་ཟེར་གྱི་ཡོད་རེད། དེ་ནས་ཆུ་བོ་གངྒཱ་ལ་དེ་ཨ་ནི་གཡོག་པོ་ལ་ངན་སྐུལ་བྱས་ནས་མར་དཔེ་ཆ་དེ་ཆུ་ལ་བསྐུར་སོང་རེད། དེ་ནས་བསྐུར་མ་ནི་དཔེ་ཨ་ནི་མར་པ་ལོ་ཙཱ་གིས་དེ་ནས་དཔེ་དེ་ཕྱི་འདས་ཀྱི་མགུར་དེ་འདྲས་གསུངས། ཨ་ནི་དཔེ་དེ་ཨ་ནི་བསྐུར་མཁན་དེ་ལ་ཁོ་ཞུ་གཏུག་རྒྱབ་ཀྱིན་ཚུལ། ཨ་ནི་ཁོང་དེ་ཨ་ཙ་ར་དེ་ད་ང་ཁོང་གིས་དེ་འདྲ་རྔན་པ་སྤྲད་བྱས་དཔེ་ཆ་ཆུ་ལ་གཡུགས་ཟེར་བྱུང་ཟེར་ཡ་འདྲ་པོ། འོ་ད་དེ་འདྲས་ཀྱི་སྐད་ཆ་འདྲ་པོ་དེ་ད་ཡོངས་གྲགས་འདྲ་པོ་རེད་པ། ད་དོན་དངོས་ཐོག་ལོ་རྒྱུས་བརྟག་དཔྱད་བྱས་པ་ཡིན་ན་ད་དེ་དུས་ཕྱིས་སུ་གི་ད་མར་པའི་གི་རྣམ་ཐར་དེ་འདྲའི་ནང་ལོགས་ལ་ཡོང་གི་ཡོད་རེད་མ་གཏོགས་ཡར་རྣམ་ཐར་རྙིང་པ་རྙིང་པ་རྙིང་པ་དེ་འདྲ་ཡར་རྩད་གཅོད་འདྲ་པོ་བཏང་པ་ཕྱིན་པ་ཡིན་ན་དེ་ནས་ད་མཐོང་ཡ་ཡོད་མ་རེད། དེ་སྐད་ཆ་དེ་ཡོད་མ་རེད། ད་སྙན་བརྒྱུད་དང་འབྲེལ་བའི་གི་རྗེ་བཙུན་མར་པ་གི་རྣམ་ཐར་ནང་ལ་ཡོད་མ་རེད། དེ་ནས་དྭགས་པོ་ལྷ་རྗེ་གི་གསུང་འབུམ་གྱི་མགོ་ནས་བཞུགས་བཞག་པའི་རྣམ་ཐར་ཡོད་རེད། རྣམ་ཐར་དེ་དེ་རེད་པ། ཁྱུང་ཚང་པས་གི་བརྩམས་བཞག་པ། དེ་ནས་བླ་མ་ཞང་གི་གསུང་འབུམ་གྱི་མགོ་དབུ་ལ་ཡང་དེ་བཀའ་བརྒྱུད་གོང་མ་གི་རྣམ་ཐར་ཡོད་རེད། དེ་ཚོ་ནང་ལོགས་ལ་དེ་དཔེ་ཆ་ཆུ་ལ་བསྐུར་བའི་སྐད་ཆ་དེ་རྩ་བ་ནས་ཡོད་མ་རེད། ད་ལོ་རྒྱུས་གཞན་དག་འདྲ་པོ་བརྟག་དཔྱད་བྱས་ཡོང་པ་ཡིན་ན་དེ་དེ་རེད་དོ། གཉོས་ཀྱི་ཞབས་ཕྱི་གིས་ནི་གཉོས་ཀྱི་དཔེ་ཆ་ཁ་ཤས་ཆུ་ལ་བསྐུར་སོང་བ་གི་དེ་དང་འབྲེལ་བ་འདུག་པ། དེ་ཕར་ཚུར་འཁྲུལ་གཞི་འདྲ་པོ་བྱས་ནས་ཨ་ནི་ཚུར་གཉོས་དང་མར་པའི་བར་གྱི་ཅིག་རྙོག་དྲ་འདྲ་པོ་བཟོས་ནས་ད་དེ་ཕྱིས་སུ་བརྩམས་བཞག་པ་དེ་འདྲ་རེད་དོ། དེ་ཡིན་དུས་དེ་ལ་ཕྱིས་སུ་ག་རེ་གསུངས་པ་རེད་ཟེར་ན་ཀཿཐོག་རིག་འཛིན་ཚེ་དབང་ནོར་བུས་དེ་ཕྱིས་སུ་དེ་འདྲའི་རྟོག་བཟོ་འདྲ་པོ་བྱས་བཞག་པ་རེད་ཤག་ཡིན་པའི་རྒྱུ་མཚན་འདྲ་པོ་ཡང་ཁོང་ག་རེ་དྲངས་པ་རེད་ཟེར་ན་དེ་ནས་ཨ་ནི་མར་པ་དཔེ་རྒྱ་གར་ལ་ཕེབས་པའི་ལམ་རེད་ན་ཕ་གིར་བཞུགས་བསྡད་པའི་སྐབས་རེད། དེ་འདྲའི་གཉོས་ཀྱིས་དཔེ་རོགས་པ་དཔེ་མི་སྲིད་པ་བྱས་ཡོད་རེད། གཉོས་དེ་ཡང་དགུང་ལོ་འདྲ་པོ་བྱས་ན་ཡང་བགྲེས་པ་རེད་པ། ཨ་ནི་དཔེ་མི་སྲིད་པ་བྱས་བཞག་རེད། དེ་ཡིན་དུས་མར་པས་བཀའ་དྲིན་གསོ་བའི་ཆེད་དུ་ནི་ནཱ་རོ་པས་ཀྱི་ཨ་ནི་གནང་བཞག་པའི་གི་ནང་རྟེན་དེ་འདྲའི་དེ་ལྟ་ཨ་ནི་རྡོར་དྲིལ་འདྲ་པོ་དེ་ཚོ་དེ་ཕྱིས་སུ་དེ་གཉོས་ལ་བཀའ་དྲིན་འདྲ་པོ་ཟེར་ནས་ཕུལ་བཞག་པ་རེད། གཉོས་ཀྱི་བརྒྱུད་པ་ལ་ནི་གཉོས་ཀྱི་བརྒྱུད་པ་དེ་ཚོ་གི་རིམ་པས་ཉར་ནས་དེ་ཕྱིས་སུ་ད་གཉོས་རྒྱལ་བ་ལྷ་ནང་པའི་གི་སྐབས་སུ་ནས་མར་བྱུང་བསྡད་པའི་ད་ལྟ་རྒྱ་རི་ལྷ་ཁང་ཡོད་རེད་པ། མི་གི་ཆུ་ཤུལ་གྱི་འོ་རྒྱ་རི་ལྷ་པའི་གི་ནང་རྟེན་གྱི་ནང་ལོགས་ལ་ཉར་བསྡད་འདུག་དེ་འདྲ་ནང་རྟེན་གྱི་ལོ་རྒྱུས་འདྲ་པོ་བཤད་ཡོང་དུས་ད་ག་རང་བཤད་ཀྱི་འདུག་ཁོང་གིས་ཡང་དེ་འདྲའི་གསལ་བཤད་གནང་འདུག་འདི་ཡང་ང་ཚོ་ཧ་གོ་དགོས་ཡ་གཅིག་རེད། དེ་མ་གཏོགས་ད་ལྟ་ཡང་དེ་གཉོས་ཀྱི་དེ་ཀྱི་ཨ་ནི་དཔེ་ཆ་ཆུ་ལ་བསྐུར་བ་རེད་ཟེར་དེ་རང་ཆ་བཞག་ནས་དེ་བཞག་པ་ཡིན་ན་དེ་ལོ་རྒྱུས་རྫུན་མ་གཅིག་ལ་ཆ་བཞག་བསྡད་པ་རེད་མ་གཏོགས་ལོ་རྒྱུས་ངོ་མ་དེ་ཧ་མ་གོ་བ་ཆགས་པ་རེད་པ། དེ་དུས་ང་ཚོས་ད་ལྟ་ལོ་རྒྱུས་དབྱེ་ཞིབ་བྱེད་དགོས་ཡ་རྒྱུ་མཚན་དེ་ད་དེ་འདྲས་ལ་ཐུག་བསྡད་ཡོད་རེད་པ། ལོ་རྒྱུས་དབྱེ་ཞིབ་བྱེད་ཐུབ་པ་ཡིན་ན་དེ་ནས་འགྲིག་པའི་ཆ་མི་འགྲིག་པའི་ཆ་དེ་ཚོ་རེ་རེ་རེ་གི་ཁུངས་ག་འདྲས་རེད་ཤག་ནོར་ན་ནོར་བའི་ཁུངས་ག་འདྲས་རེད་ཤག་ཟེར་ནས་དེ་ནས་དེ་ཧ་གོ་བ་ཡིན་ན་ཕྱིན་ཆད་དེ་གི་ནོར་བ་དེ་ལབ་གི་མ་རེད་པ། དེ་ནས་ལོ་རྒྱུས་གང་ཡིན་པ་ད་ག་རང་མར་འགྲོ་ཡ་དེ་འདྲས་རེད། དེ་ནས་གསལ་བཤད་འདྲ་པོ་ཞུ་ཡ་གཅིག་འོ་དེ་རེད། དེ་ནས་ད་ལྟ་ད་གསལ་བཤད་ཞུ་ཡ་གཅིག་དེ་ལ་དེ་རེད་ཤག་ད་ལྟ་ང་ཚོས་ནམ་རྒྱུན་ང་ཚོའི་གི་ད་ལོ་རྒྱུས་མང་པོ་ཅིག་གི་ནང་ལོགས་ལ་ལོ་རྒྱུས་མར་པ་ལོ་ཙཱའི་གི་རྣམ་ཐར་ནང་ཡིན་ན་རེད། དེ་འདྲས་ཀྱི་ནང་ལོགས་ཅིག་ལ་ནི་སྲས་དར་མ་མདོ་སྡེ་དེ་ཁོང་ཞལ་བཞུགས་བསྡད་པའི་སྐབས་ལ་རྭ་ལོ་ཙཱ་བ་དང་ད་མཐུ་རྒྱབ་རེས་འདྲ་པོ་བྱས་ནས་དེའི་གི་རྐྱེན་འདྲ་པོ་བྱས་ནས་དེ་ནས་དགོངས་པ་རྫོགས་པ་རེད་ཟེར་ཡ་དེ་ཡོད་རེད་པ། ད་ད་ལྟ་གཙང་སྨྱོན་ཧེ་རུ་ཀ་གིས་མཛད་བཞག་པ་གི་སྒྲ་སྒྱུར་མར་པ་ལོ་ཙཱ་གི་རྣམ་ཐར་མཐོང་བ་དོན་ལྡན་གྱི་ནང་ལོགས་ལ་དེ་རྭ་ལོ་དང་འབྲེལ་བའི་སྐད་ཆ་འདྲ་པོ་དེ་ཡོད་མ་རེད། དེ་ཡིན་ན་ད་དེ་ཚོང་འདུས་ཅིག་ལ་ཕེབས་ནས་དེ་ནས་དེའི་གི་རྐྱེན་འདྲ་པོ་བྱས་ནས་ཡར་ལམ་རྟ་འདྲོགས་ནས་ནི་བརྡབས་སོང་པ་རེད་ཟེར་དེ་འདྲ་ཡོད་རེད་པ། ད་དེ་ནས་རྭ་ལོ་ཙཱ་བ་རང་གི་རྣམ་ཐར་ནང་ལོགས་བལྟས་པ་ཡིན་ན་རྭ་ལོ་དང་ནི་དར་མ་མདོ་སྡེ་བར་འགལ་བ་འདྲ་པོ་བྱུང་ནས་ཨ་ནི་དེ་ལ་བརྟེན་ནས་ཨ་ནི་བཀྲོངས་སོང་པ་ཡིན་ཟེར་ཡོད་རེད། ད་དེ་བདེན་པ་རེད། རེད། དེ་ཡིན་ན་ཡང་ད་ང་ཚོས་དེ་སྒྲ་སྒྱུར་མར་པ་ལོ་ཙཱ་ཞལ་བཞུགས་བསྡད་པའི་སྐབས་ལ་དེ་སྐུ་བཀྲོངས་སོང་པའི་གི་ད་ལོ་རྒྱུས་དེ་མང་པོ་ཅིག་ནང་གསུངས་བཞག་རེད་པ། ད་དེ་ལོ་རྒྱུས་འདྲ་པོ་དེ་ཕལ་ཆེར་ཏག་ཏག་བསྡད་མེད་པ་ཞིག་ཆགས་སོང་རེད། ག་འདྲས་བལྟས་ནས་གསལ་པོ་ཡོད་རེད་ཟེར་ན་རྭ་ལོ་ཙཱ་བ་རང་གི་རྣམ་ཐར་ནང་ལོགས་ལ་བལྟས་པ་ཡིན་ན་ཁ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཁོང་པའི་ལྷོ་བྲག་ལ་ཕེབས་ཡག་གི་དུས་ཚོད་ཅིག་ཡོད་རེད་པ། དེ་ཡིན་ན་སྒྲ་སྒྱུར་མར་པ་ལོ་ཙཱ་དགོངས་པ་མྱ་ངན་ལས་འདས་ནས་ད་དུས་ཚོད་ལོ་ཁ་ཤས་སོང་བའི་ཅིག་རེད་དོ། དེ་འདྲས་ཅིག་རེད་ཤག་དེ་གི་ཐོག་ནས་གསལ་གི་ཡོད་རེད། དེ་དཔྱད་པ་འདྲ་པོ་བཏང་དགོས་ཡ་ཅིག་རེད་ཤག་ག་འདྲས་རེད་ཟེར་ཞུས་པ་ཡིན་ན་ད་ཁོང་རྣམ་གཉིས་དེ་འདྲས་འཛོམས་ས་འདྲ་པོ་དེ་ད་ག་རང་ཆགས་བསྡད་ཡོད་རེད། སྔ་མོ་ཆུ་ཤུལ་ཟེར་ཡ་དེ་ན་འཛོམས་ནས་དེ་ནས་ཨ་ནི་རྭ་ལོ་ཙཱ་བས་གིས་ཡང་འོ་ད་འདི་ལྷོ་བྲག་ནང་ལ་སྐད་གྲགས་ཆེ་ཤོས་རེད་ཤག་དར་མ་མདོ་སྡེ་འདི་ཚུར་སློབ་མ་འདྲ་པོ་བཀུག་ཐུབ་ན་དེ་ནས་ངའི་འགྲོ་སོང་འདྲ་པོ་ཆེན་པོ་ཡོང་ས་རེད་བསམ་པའི་དེ་འདྲས་ཅིག་བྱུང་། དེ་ནས་སྲས་དར་མ་མདོ་སྡེ་གིས་ཡང་རྭ་ལོ་དེ་ཡང་སྐད་གྲགས་ཆེན་པོ་ཞེ་པོ་དང་འདི་ཚུར་དབང་དུ་བསྡུ་ཐུབ་ན་དེ་ནས་ཡང་ངའི་བླ་མ་དེ་ཡབ་མར་པ་གི་ད་ཆོས་དེ་མར་སྤེལ་ཡ་ལ་དཔེ་དེ་ཕན་ཐོགས་ཆེན་པོ་ཡོང་ས་རེད། དེ་འདྲས་དགོངས་ནས་དེ་ནས་ཁོང་རྣམ་གཉིས་དེ་ནས་བགྲོ་གླེང་འདྲ་པོ་གནང་། བགྲོ་གླེང་གནང་དུས་དེ་ནས་རྭ་ལོ་ཙཱ་དེ་ད་འཇིགས་བྱེད་ཀྱི་དེ་རེད་པ། ཉམས་ལེན་བྱེད་མཁན་དེ་ཡིན་དུས་དེ་ནས་ཁོང་གིས་འཇིགས་བྱེད་ཀྱི་ཆེ་བ་འདྲ་པོ་དེ་འདྲས་བརྗོད་ནས་ད་ཚུར་བཀུག་ཡག་ཐབས་ཤེས་འདྲ་པོ་བྱེད་དུས་དེ་ནས་དར་མ་མདོ་སྡེ་གིས་ད་འདི་ ད་ཆོས་ཟེར་ཡ་དེ་གོ་ན་ད་ངའི་ཡབ་ཀྱི་ཆོས་དེ་ལྷག་ཙམ་ཡོད་མ་རེད། དངོས་གནས་ཀྱི་ད་གསང་སྔགས་ཀྱི་ཆོས་རེད། ཨ་ནི་གཏུགས་ས་ཁོ་རེ་ཡ་དཔེ་དེ་རྒྱ་གར་ལུང་པ་ལ་གཏུགས་མ་ཚད་པའི་གི་ད་ནཱ་རོ་པཎ་ཆེན་དཔེ་གཏུགས་བཞག་པ་ཡོངས་གྲགས་ཀྱི་པཎ་ཆེན་ལ་གཏུགས་བཞག་པ་དེ་འདྲས་རེད། ད་ཁྱེད་རང་གི་ཆོས་དེ་ཆོ་ཁོ་རེ་ཡོད་མ་རེད། ཅི་རེད་ཟེར་ན་ཡི་དམ་དུད་འགྲོའི་མགོ་ཅན་ཨ་ནི་སྲུང་མ་ལས་གཤིན་བྱས་བཞག་པ་ད་དཔེ་མི་སྲིད་པའི་སྡུག་ཅག་འདྲ་བོ་རེད། ང་ཚོ་དེ་འདྲས་ལ་དད་པ་བྱེད་ཀྱི་མ་རེད། ད་དེ་འདྲས་ཀྱི་དམའ་འབེབས་འདྲ་བོ་བཏང་རེས་བྱས་ཁོང་གིས་ད་ཅིག་དགྱེས་པ་རྡོ་རྗེ་ལ་སོགས་པ་དེ་ཚོ་ལ་དཔེ་བསྟོད་པ་འདྲ་བོ་དེ་འདྲས་བཏང་བྱས་དུས་ཨ་ནི་ཁོང་རྣམ་གཉིས་བར་དུ་ལ་འགལ་བ་ཆགས། ཨ་ནི་འགལ་བ་ཆགས་ནས་དེ་ནས་ཁོང་རྣམ་གཉིས་བར་དུ་ལ་དེ་མཐུ་རྒྱབ་རེས་འདྲ་བོ་བྱས་ནས་གནས་ཚུལ་འདྲ་བོ་དེ་བྱུང་འདུག་དེ་འདྲས་ཡིན་དུས་རྭ་ལོའི་རྣམ་ཐར་གཞིར་བཞག་ནས་བརྟག་དཔྱད་བྱེད་ཡ་དེ་གལ་ཆེན་པོ་འོ་ད་དེ་འདྲས་ཆགས་བསྡད་འདུག་རྭ་ལོ་ཙཱ་དེ་ལྷོ་བྲག་ལ་ཕེབས་དུས་ནི་གྲོ་བོ་ལུང་ལ་དེ་ནས་སྲས་དར་མ་མདོ་སྡེ་དང་མར་པ་བསོད་ནམས་རིན་ཆེན་མར་པ་གི་ནི་སྐུ་མཆེད་བཅས་ཀྱི་དེ་འདྲས་ཀྱི་གདན་ས་བསྐྱངས་བསྡད་པ་འོ་ད་དེ་འདྲས་ཀྱི་ལོ་རྒྱུས་འཁོད་དེ་ཡོད་རེད། དེ་ནས་རྭ་ལོ་ཙཱ་གི་མར་ཁོའི་དུས་ཚོད་འདྲ་བོ་དེ་མར་ལོ་ཚིགས་འདྲ་བོ་དེ་རྩིས་བརྒྱབ་པ་ཡིན་ན་ད་ག་རང་ཆགས་བསྡད་ཡོད་རེད། དེ་གི་གནད་འགག་འདྲ་བོ་དེ་ཤེས་དགོས་ཡ་ཅིག་རེད་ཤག་དེ་ག་ནང་བཞིན་པའི་གི་ལོ་རྒྱུས་འདྲ་བོ་དེ་འདྲས་ལ་ཡང་མཁས་པ་ཇོ་ནང་ཏཱ་ར་ནཱ་ཐ་རེད་པ། ཇོ་ནང་ཏཱ་ར་ནཱ་ཐ་གིས་ད་དེ་འདྲས་ལབ་ཀྱི་ཡོད་རེད། ལོ་རྒྱུས་ཆོ་མེད་པ་དེ་འདྲས་ལབ་ཀྱི་འདུག་དཔེ་ཆ་བཞག་ན་ཨ་ནི་མར་པ་ལོ་ཙཱ་ལ་དེ་ནས་རིགས་རྒྱུད་ཀྱི་རྟེན་འབྲེལ་ཡོད་མ་རེད། རིགས་རྒྱུད་ནམ་མཁའི་འཇའ་ལྟར་ཡལ་ཟེར་ཡ་འདྲ་བོ་དེ་ག་རེ་རེད་ཟེར་ན་མར་པ་ལོ་ཙཱ་གིས་ནི་དཔེ་ནཱ་རོ་པའི་སྐུ་མདུན་ལ་ནི་ཆོས་ཞུ་བའི་སྐབས་སུ་ཡི་དམ་ལ་ཕྱག་འཚལ་བླ་མ་ལ་ཕྱག་འཚལ་ཟེར་དེ་ལབ་དུས་དེ་ནས་ཡི་དམ་ལ་ཕྱག་འཚལ་གྱི་ལབ་ནས་དེ་ནས་རྟེན་འབྲེལ་འཆུག་སོང་རེད་ཟེར་དེ་འདྲས་ཀྱི་སྐད་ཆ་ཆོ་མེད་པ་དེ་འདྲས་ལབ་པ་རེད་ཟེར། དེ་སྐད་ཆ་དེ་མར་པ་དེ་འབྲེལ་བ་ཡོད་མ་རེད། རྒྱ་གར་གྱི་ད་ཁ་སང་གོང་དུ་ཞུས་པ་ནང་བཞིན་གསང་སྔགས་ཀྱི་གསང་བ་འདུས་པ་ལ་སོགས་པ་དེ་འདྲས་ཀྱི་ཆོས་ཀྱི་མར་སྲོལ་འདྲ་བོ་བཏོན་ཡོང་མཁན་དེ་ནི་སློབ་དཔོན་སངས་རྒྱས་ཡེ་ཤེས་ཀྱི་རྣམ་ཐར་ནང་ལ་དེ་འདྲས་ཡོད་རེད། ཨ་ནི་དེ་འདྲས་བྱས་ནས་ཁོང་ཚེ་འདིར་ཆོས་ཀྱི་དངོས་གྲུབ་མ་ཐོབ་པའི་དེ་འདྲས་ཀྱི་སྐད་ཆ་བཤད་སྟངས་དེ་པ་སྐབས་ཤར་མ་གཏོགས་མར་པ་དང་འབྲེལ་བ་ཡོད་མ་རེད། དར་མ་མདོ་སྡེ་དེ་མར་པ་ཞལ་བཞུགས་དུས་དེ་ནས་དགོངས་པ་རྫོགས་སོང་རེད། རྭ་ལོ་བས་བཀྲོངས་པ་རེད་ཟེར་དེ་ཚོ་དཔེ་ཁུངས་ལུང་ཡོད་མ་རེད་ཟེར་ཏེ། རྭ་ལོ་ཙཱ་བ་དང་དར་མ་མདོ་སྡེ་གཉིས་ཚོ་དེ་མཐུ་རྒྱབ་རེས་འདྲ་བ་བྱས་དུས་དེ་མར་པ་དགོངས་པ་རྫོགས་ནས་དུས་ཚོད་ངེས་ཅན་ཕར་ཕྱིན་ཚར་བ་རེད། ཨ་ནི་སྐབས་དེ་དུས་མི་ལ་རས་པ་ཡིན་ན་ཡང་དེ་ལྷོ་བྲག་ལ་ཡ་དེ་ཉེ་འཁོར་ཁོ་རེ་རྩ་བ་ནས་ཡོད་མ་རེད། ངོ་དེ་གསུངས་པ་རེད། རྒྱུ་མཚན་སྲས་དར་མ་མདོ་སྡེ་དེ་སྔ་མོ་ཆོས་ཞུགས་ལ་འགྲོ་དུས་རྗེ་བཙུན་མར་པ་ལོ་ཙཱ་གིས་ད་ཆིབས་སྣ་བ་བཞེས་ནས་ཕེབས་པ་ཡིན་ཟེར་ནམ་རྒྱུན་ང་ཚོ་དེ་འདྲ་བྲིས་བཞག་པ་རེད་པ། ཨ་བོ་མཐུ་ཆེན་ཟེར་དེ་ཇོ་ནང་ཏཱ་ར་ནཱ་ཐས་དེ་འགྲིག་ཡོད་མ་རེད་གསུངས་པ་རེད། དེ་ཁོང་ཡང་ལོ་རྒྱུས་མཁས་པ་ཆེན་པོ་རེད་པ། ཡང་དེ་ཚོ་གི་དཔྱད་པ་དེ་ཚོ་ལ་ཡང་ང་ཚོས་དོ་སྣང་བྱེད་དགོས་ཡ་གཅིག་ཆགས་བསྡད་ཡོད་རེད། ད་མར་པ་ལོ་ཙཱ་གི་སྐུ་ཚེ་གི་མཛད་རྗེས་ཆེ་ཤོས་འདྲ་བོ་དེ་གསང་སྔགས་ཀྱི་གདམས་པ་བོད་ལ་འཆད་བསྒྱུར་སྤེལ་གསུམ་འོ་དེ་གནང་བ་དེ་རེད་པ། ད་དེ་གོང་དུ་ཞུས་པ་ནང་བཞིན་འགའ་ཤས་ཀྱིས་ད་ཅིག་གཞུང་འདྲ་བོ་དེ་འདྲ་བསྒྱུར་མྱོང་ཡོད་མ་རེད་ཟེར་ཡ་འདྲ་བོ། ཨ་ནི་སྒྲ་སྒྱུར་གྱི་མིང་དེ་དེ་ཙམ་གྱིས་དཔེ་ཐོགས་ཀྱི་ཡོད་མ་རེད་མདོག་མདོག་འདྲ་བོ་དེ་འདྲས་གསུངས་བསྡད་ཀྱི་འདུག་པ། དེ་ད་ལོ་རྒྱུས་ཆ་ཚང་འདྲ་བོ་ཅིག་མ་མཁྱེན་པ་རེད། ལོ་རྒྱུས་ཅིག་སྤྱིར་བཏང་གི་རོབ་ཙམ་མཁྱེན་པ་ཅིག་ལ་ཆ་ཚང་མ་མཁྱེན་པ་དེ་འདྲ་རེད། དེ་ཁོང་གིས་ཅིག་རྒྱུད་གཙོ་བོ་འདྲ་བོ་བསྒྱུར་བསྡད་ཡ་དང་དེ་འདྲས་མ་རེད། ཁོ་རྒྱུད་ཀྱི་བཤད་པ་བླ་མ་དེ་ཚོ་སྐུ་མདུན་ལ་གསན་ནས་རྒྱུད་ཀྱི་འགྲེལ་པ་དེ་ཚོ་ག་འདྲས་ག་འདྲས་རྒྱུད་ཀྱི་ནང་དོན་འདྲ་བོ་ག་འདྲས་རེད། དགོངས་པ་ག་གི་རེད། མ་གཏིང་ཟབ་པོ་འདྲ་བོ་དང་དེ་ནས་རྒྱུད་ཀྱི་མན་ངག་དེ་ཚོ་གཙོ་དེ་ཞུས་ཡོང་བ་རེད་པ། དེ་ཡིན་དུས་ཁོ་སྤྱིར་བཏང་གི་ཡིག་ཆ་བསྒྱུར་བ་ཙམ་མིན་པ་ཁོ་ཆ་ཚང་པོ་ཅིག་ཨ་ནི་སྨིན་གྲོལ་གྱི་ལམ་ཆ་ཚང་པོ་ཅིག་བྱས་དེ་ནས་སོ་སོ་ཉམས་ལེན་དང་སྦྲགས་ནས་བསྒྱུར་ཡོང་པ་ཡིན་དུས་ཁོ་གཞན་དང་མི་འདྲ་བ་ཅིག་ཆགས་པ་རེད་པ། དེ་གི་གནད་འགག་འདྲ་བོ་ཤེས་དགོས་རེད་པ། དེ་ཚོ་འཆད་བསྒྱུར་སྤེལ་གསུམ་བྱས་པ་དེ་ཧ་གོ་ན་དེ་ནས་ཁོང་གི་སྐུ་ཚེ་གི་བྱ་བཞག་འདྲ་བོ་དེ་ཡག་པོ་ཅིག་ངོས་བཟུང་ཐུབ་ཀྱི་རེད། དེ་ཡིན་དུས་ང་ཚོ་དེ་ཡོད་རེད། སྣར་ཐང་གི་རིག་པའི་རལ་གྲི་གི་ཨ་ནི་ད་བཀའ་བསྟན་གྱི་དཀར་ཆག་བསྟན་པའི་རྒྱན་གྱི་ནང་ལ་ག་རེ་གསུངས་པ་རེད་ཟེར་ན། ད་འབྲོག་མིའི་སྐུ་ཚེ་སྨད་ལ་འདི་ནས་འགོས་དང་བྱེ་ཆོས་དང་གཉོས་དང་མར་པ་རྣམས་བྱུང་བ་རེད། ཨ་ནི་གཉོས་ཡོན་ཏན་གྲགས་དང་མར་པ་ཆོས་ཀྱི་བློ་གྲོས་གཉིས་ཀྱིས་གསང་འདུས་ཡེ་ཤེས་ཞབས་ལོག་ཏུ་དེ་ནས་དེ་བྱས་པ་རེད། དགྱེས་རྡོར་སྐོར་ལ་སོགས་པའི་བཤད་བཀའ་དང་མན་ངག་མང་པོ་ཁྱེར་ཡོང་བ་རེད། མན་ངག་མང་པོ་ཁྱེར་ཡོང་བ་རེད་མ་གཏོགས་ཅིག་འགྱུར་རྐྱང་བྱས་ནས་ཚུར་བསྒྱུར་ཡ་རང་པའི་པོ་ཏི་མང་པོ་ཅིག་བསྒྱུར་ཡ་དེ་འདྲ་གཙོ་ཆེ་ཡོད་མ་རེད་གསུངས་པ་རེད། དེ་རེད་དེ་ད་ནི་རྩ་བ་ནས་བསྒྱུར་ཡོད་མ་རེད་པས་ཟེར་ན། དེ་ང་ཚོས་ད་ལྟ་དཀར་ཆག་དེ་འདྲའི་ནང་ལོགས་ལ་མར་གཟིགས་དང་བཀའ་བསྟན་འགྱུར་གྱི་དཀར་ཆག་དེ་འདྲའི་ནང་ལོགས་མར་གཟིགས་ན་ཨ་ནི་མང་པོ་ཅིག་ཚུད་དེ་ཡོད་རེད། ཨ་ནི་ཁག་ཅིག་ཚུད་ཡོད་མ་རེད། དཔེ་ཆ་བཞག་ན་དེ་གི་བསྟན་འགྱུར་ནང་ལོགས་བལྟས་པ་ཡིན་ན་དེ་ནས་རྒྱུད་ཀྱི་ཉ་པ་གི་ནང་ལོགས་ལ་དེ་ཡོད་རེད་པ། རྣལ་འབྱོར་ཕ་དང་རྣལ་འབྱོར་མའི་གི་ཐུན་མོང་མ་ཡིན་པའི་དོན་གསལ་བར་གདམས་པ་ཟེར་ནས་སློབ་དཔོན་ཌོམྦི་ཧ་རི་གིས་མཛད་བཞག་པ་དེ་མར་པ་ལོ་ཙཱ་གིས་བསྒྱུར་བཞག་པ་རེད། དེ་ནང་བཞིན་གྱི་རྒྱུད་ལྟ་བའི་ནང་ལོགས་ལ་དེ་ནས་དེ་ཁོ་ན་ཉིད་བཅུ་པ་ཟེར་སློབ་དཔོན་དྲི་མེད་གྲགས་པས་མཛད་པ་དེ་མར་པ་ལོ་ཙཱ་གིས་བསྒྱུར་བཞག་པ་རེད་པ། དེ་ནས་རྒྱུད་ཟབ་པ་གི་ནང་ལོགས་ལ་དེ་ནས་གསང་བ་རིན་པོ་ཆེ་ཡེ་ཤེས་ནུས་པ་སྙན་ནས་སྙན་དུ་བརྒྱུད་པ་ཞེས་བྱ་བ་ནཱ་རོ་པས་མཛད་པ་ཟེར། ད་འདི་ཁོང་གི་ད་འདི་དཔེ་མི་སྲིད་པའི་གི་གལ་འགངས་ཆེན་པོ་རེད། གསང་བ་རིན་པོ་ཆེ་ཟེར་ཡ་འདི་ད་འདི་གི་ནང་ལ་བསྟན་ཡ་གི་བདེ་མཆོག་རེད། བདེ་མཆོག་ནང་ལོགས་སྙན་བརྒྱུད་ཀྱི་བདེ་མཆོག་རེད། ད་འདི་མར་པ་གི་མར་ལུགས་ཀྱི་ད་བདེ་མཆོག་བཞག་དགོས་ན་འོ་དེ་འདི་གཙོ་བོ་ཆགས་བསྡད་ཡོད་རེད། ད་ང་ཚོས་ཕྱིས་སུ་གི་འདི་གི་དགོངས་པ་ནང་བཞིན་བྱས་ནས་བདེ་མཆོག་དེ་འགྲོ་ཐུབ་ཀྱི་མི་འདུག་བ། བཀའ་བརྒྱུད་ཚང་མ་གི་བདེ་མཆོག་དེ་གཞན་དག་ཅིག་ལ་ཕྱིན་སོང་རེད་པ། དངོས་གནས་ཀྱི་ད་མར་ལུགས་ཀྱི་བདེ་མཆོག་འགྲོ་ན་འོ་དེ་སྙན་ནས་སྙན་དུ་བརྒྱུད་པ་སྙན་བརྒྱུད་ཀྱི་ད་བདེ་མཆོག་འདི་རང་ཆགས་བསྡད་ཡོད་རེད། འདི་གསང་བ་རིན་པོ་ཆེ་ཨ་ཅེ་མི་བསྐྱོད་རྡོ་རྗེས་མཛད་པ་སྙན་ནས་སྙན་དུ་བརྒྱུད་པ་ཟེར། ད་འདི་བདེ་མཆོག་གི་རྒྱས་བསྡུས་གཉིས་ཀྱི་གཞུང་འདྲ་བོ་ཅིག་ཆགས་སོང་རེད། དེ་ནས་ད་པ་ལ་ཧ་རི་ནས་བསྒྱུར་བཞག་པ། དེ་ནས་ལུས་མེད་ཀྱི་མཁའ་འགྲོ་གི་ཆོས། ལུས་མེད་པའི་གི་མཁའ་འགྲོ་གི་ཆོས་རེད་པ། འོ་ད་དེ་དེ་ནས་ཅིག་རྡོ་རྗེ་མཁའ་འགྲོ་མའི་གི་ལྟ་སྒོམ་སྤྱོད་གསུམ་གྱི་བརྡ་བསྟན་པ་ཟེར་བ་དེ། དཔལ་འཁོར་ལོ་སྡོམ་པའི་མན་ངག་ཞལ་ནས་སྙན་དུ་བརྒྱུད་པའི་ཡེ་ཤེས་ནོར་བུ་མཁའ་འགྲོ་མའི་གསང་ཚིག་ཟེར། ད་འདི་ད་གཞུང་ཏིག་ཏིག་དེ་ཆགས་བསྡད་ཡོད་རེད། ད་བདེ་མཆོག་སྙན་བརྒྱུད་ཟེར་ན་རེད། ད་དངོས་གནས་བྱས་ན་བཀའ་བརྒྱུད་པའི་གི་ཡི་དམ་འོ་ད་འདི་ཆགས་དགོས་པ་རེད། ད་འདི་ཆགས་ཡོད་མ་རེད། ཕྱིས་སུ་ཚང་མ་ལུགས་གཞན་མ་འདྲ་མ་འདྲ་མ་འདྲ་ནང་ལ་ཕྱིན་བསྡད་ཡོད་རེད་པ། དེའི་གནད་འགག་འདྲ་བོ་བཤད་ན་ཡང་དེ་ལོ་རྒྱུས་མ་འདྲ་མ་འདྲ་ཅིག་ཡིན་པ་དེ་ཧ་གོ་ཐུབ་ཀྱི་རེད། དེ་ནས་སྣར་ཐང་བསྟན་འགྱུར་དྲི་མེད་ནང་ལ་ག་རེ་ཡོད་རེད་ཟེར་ན། དཔལ་འཁོར་ལོ་བདེ་མཆོག་གི་རྣམ་པར་སྤྲུལ་པ་དང་ཡུལ་24་རྒྱུ་མཚན་བཞུགས་སོ་ཟེར་གྱི་དེ་ནཱ་རོ་པཎ་ཆེན་གྱི་ཞལ་སྔ་ནས་གསུངས་བཞག་པ་ཡིན་ཟེར་དེ་ཡོད་རེད་པ། ཆོས་དྲུག་གི་མན་ངག་ད་ནཱ་རོ་པས་ཀྱིས་མཛད་བཞག་པ། དེ་ནས་དཔལ་འཁོར་ལོ་སྡོམ་པའི་ཞལ་ནས་སྙན་དུ་བརྒྱུད་པའི་ཡེ་ཤེས་ནོར་བུ་རྩ་གི་རྒྱ་མདུད་དང་བཅས་པ་ཟེར་ཡ། དེ་ནས་བདེ་མཆོག་མཁའ་འགྲོ་སྙན་བརྒྱུད་ཀྱི་རྡོ་རྗེའི་ཚིག་རྐང་། ཨོ་དེ་སྔ་མ་ཁ་ཅིག་ཡ་སྐྱུག་རོ་འདྲ་པོ་བྱས་ཡོད་མ་རེད། དེ་བོད་ཀྱིས་བཟོས་པ་རེད་ཟེར་ཡང་དེ་ནས་རྙོག་དྲ་འདྲ་པོ་བཤད་བསྡད་ཀྱི་རེད། དེ་འདྲའི་འགན་དེ་ཡོད་རེད། དེ་དེ་ལོག་ལོག་འདྲ་པོ་དཔྱད་པ་བཏང་དགོས་ཡ་གཅིག་ཆགས་སོང་རེད། དེ་ནས་རྡོ་རྗེ་རྣལ་འབྱོར་མའི་གི་སྒྲུབ་ཐབས། ཨ་ནི་སྙན་བརྒྱུད་ཡིད་བཞིན་ནོར་བུའི་གི་ཡབ་བཀའ་དཔལ་འཁོར་ལོ་སྡོམ་པའི་གི་སྒྲུབ་ཐབས་དཀྱིལ་ཆོག་རྒྱས་པ་ད་དེ་ནཱ་རོ་པའི་གསུང་རེད་བ། ཨོ་དེ་རེད། དེ་ནས་སྒྲུབ་ཐབས་ཡིད་བཞིན་གྱི་ནོར་བུ། དེ་ནས་ཅིག་དཔལ་གསང་བ་འདུས་པའི་གི་རིམ་པ་ལྔ་པ། རིམ་ལྔ་གསང་ཐིག་རིམ་ལྔ་ཟེར་ཡ་དེ་ད་དེ་ཡིག་ཆ་གལ་ཆེ་ཤོས་ཅིག་ཆགས་སོང་རེད། གསང་བ་འདུས་པའི་གི་ཕྱོགས་ནས་བཤད་ན་ད་དེ་འདྲ་ཅིག་ཆགས་སོང་རེད། དེ་དེའི་ནང་ལ་ཡང་མ་ཚུད་པའི་ད་དུང་ག་རེ་ཡོད་རེད་ཟེར་ན། ད་ཕྱག་རྒྱ་ཆེན་པོ་གི་དེ་གདམས་པ་ཕྱག་ཆེན་གངྒཱ་མ་ཟེར་ཡོད་པ། ཏེ་ལོ་པ་གིས་ནཱ་རོ་པ་ལ་ཡང་ན་ཆུ་བོ་གངྒཱ་གི་འགྲམ་ནས་གསུངས་པ་རེད་ཟེར་ཡ་དེ། དེ་འགྱུར་བྱང་ལ་མར་པ་ལོ་ཙཱ་རེད། དེ་ཁ་ཤས་ནང་ལ་ཚུད་ཀྱི་ཡོད་རེད། ཁ་ཤས་ནང་ཚུད་ཡོད་མ་རེད། དེ་རེད། ད་དེ་ཡིན་པ་མ་ཚད་པའི་གི་ད་དེ་ང་ཚོ་དབྱེ་མཚམས་འདྲ་པོ་ཅིག་བཤད་པ་ཡིན་ན། དེ་ཕྱག་ཆེན་གངྒཱ་མ་དེ་བདེ་མཆོག་མཁའ་འགྲོ་སྙན་བརྒྱུད་ཀྱི་འགྲེལ་པའི་གི་ཕྱག་རྒྱ་ཆེན་པོ་གཞུང་དེ་དང་མཉམ་དུ་གི་ཏེ་ལོ་པའི་གི་བསམ་གྱིས་མི་ཁྱབ་པ་བརྒྱད། འོ་ད་དེ་བདེ་མཆོག་མཁའ་འགྲོ་སྙན་བརྒྱུད་ཀྱི་ཁོངས་གཏོགས་འགྲོ་དགོས་རེད་མ་གཏོགས་ཅིག་གི་བཀའ་བརྒྱུད་ཀྱི་ཆོས་སྐོར་གཞན་དག་ཁོངས་འགྲོ་གི་ཡོད་མ་རེད། ཡང་དེ་དངོས་གནས་བྱས་ན་དེ་ཚོ་དབྱེ་མཚམས་དེ་ཚོ་ཤེས་ན་དཔེ་མི་སྲིད་གལ་ཆེན་པོ་རེད་འདུག་བ། ནཱ་རོ་པའི་གསུང་རེད། ཏེ་ལོ་པའི་གསུང་རེད། མར་པའི་གསུང་རེད་ཟེར་ལབ་ཙམ་གྱིས་འགྲིག་གི་མི་འདུག་བ། དེ་ཁུངས་ག་འདྲས་འདྲ་བོ་ཐུག་གི་འདུག་ད་ལྟ་སོ་སོ་ཉམས་ལེན་བྱེད་ཡ་དེ་དང་འབྲེལ་བ་འདུག་དང་མི་འདུག་དེ་གི་དབྱེ་མཚམས་དེ་ཚོ་ཁྱད་པར་ཕྱེ་ཐུབ་པ་ཡིན་ན་དེ་ནས་ད་དཔེ་མི་སྲིད་པའི་གི་དེ་ཡག་པོ་ཡོད་རེད། གཙོ་བོ་འདྲ་བོ་གཅིག་དེ་ཡང་ཁོང་གི་རྒྱུད་ཀྱི་བསྒྱུར་བྱས་པའི་ནང་ལོགས་ལ་ཨ་ནི་ཡེ་ཤེས་རྡོ་རྗེ་ཀུན་ལས་བཏུས་པའི་གི་རྒྱུད་རབ་བཤད་ཟེར་ན་རེད། ལེའུ་41ཡོད་པ་ཅིག་ཨོ་ད་དེ་འདྲས་ཅིག་ཡོད་རེད། ད་དེ་དཔེ་ཆ་དེ་དཔེ་རྒྱུན་དཀོན་པོ་འདྲ་བོ་ཆགས་བསྡད་འདུག་བ། ད་དེ་དོ་སྣང་བྱེད་དགོས་གཅིག་རེད། ད་དེ་ནས་དེ་ལས་ལྷག་ཙིག་གི་ད་ཆེ་ཤོས་གཅིག་དེ་ཨ་ནི་གཉིས་མེད་རྣམ་རྒྱལ་དེ་བཞིན་གཤེགས་པ་ཐམས་ཅད་ཀྱི་གསང་བ་རྣལ་འབྱོར་ཆེན་པོ་རྣམ་པར་རྒྱལ་བ་མཉམ་པ་ཉིད་གཉིས་སུ་མེད་པའི་རྒྱུད་ཀྱི་རྒྱལ་པོ་ཟེར། ད་འདི་བརྟག་པ་བདུན་ཡོད་རེད། བདུན་ལ་ཡང་རེ་རེ་ལ་ཡང་ལེའུ་10་10བྱས་དུས་ཨ་ནི་དཔེ་ལེའུ་77ཡོད་བསྡད་པ་ད་དེ་འདྲ་ཅིག་རེད། འདི་རྒྱ་གར་མཁན་པོ་ཡེ་ཤེས་སྙིང་པོ་དང་ཨ་ནི་མར་པ་ལོ་ཙཱ་གིས་དེ་སྐུ་མདུན་ལ་ཞུས་ནས་གཏན་ལ་ཕབ་པ་ཡིན་ཟེར། ད་དེ་དཔེ་དེ་གསལ་པོ་རེད། འདི་རྒྱུད་སྡེ་ཆེན་པོ་ཅིག་རེད། འདི་གསང་བ་འདུས་པའི་གི་བཤད་རྒྱུད་རེད། ད་དེ་འདི་ཚོ་ཅིག་མཇལ་བ་ཡིན་ན་དེ་ནས་ཁོང་གིས་ད་བསྒྱུར་བཞག་པ་དེ་གསལ་པོ་རེད་བ། དེ་ནས་དེ་ཡོད་རེད། བདེ་མཆོག་གི་སྙིང་པོ་བསྡུས་པ་ཟེར་ཡ་ཅིག་རྒྱུད་ལེའུ་9པ་ཅིག་དེ་སྔ་ཡོངས་གྲགས་འདྲ་བོ་ཆགས་བསྡད་མི་འདུག་བ། དེའི་དོན་དངོས་ཐོག་ནས་བྱས་ན་ད་བདེ་མཆོག་མཁའ་འགྲོ་སྙན་བརྒྱུད་ཀྱི་རྩ་བའི་གི་རྒྱུད་འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཚོ་ད་ཡ་བསྟན་འགྱུར་དང་དེ་འདྲ་གི་གྲལ་རིམ་ནང་ལོགས་ཡ་རྩ་བ་ནས་ཚུད་བསྡད་ཡོད་མ་རེད། དེ་ཚོ་ཤེས་དགོས་ཡ་ཅིག་ཆགས། དེ་ནང་བཞིན་པའི་ལྷ་མོ་དུད་སོལ་མ་དང་འབྲེལ་བའི་གི་ཡང་གདམས་པ་རེད། དེ་འདྲའི་མང་པོ་ཅིག་ཡོད་རེད། ད་ཁོང་གིས་ཚུར་བསྒྱུར་བཞག་པ་ད། དེ་ནས་དོ་སྣང་བྱེད་དགོས་ཡ་གཅིག་ལ་དེ། དེང་སང་ཅིག་ཡིག་ཆ་ཁ་ཤས་ཕྱོགས་སྒྲིག་འདྲ་པོ་བྱས་ཡོང་དུས་མར་པའི་གསུང་གི་ཁུངས་རེད་ཟེར་ཡ་ཅིག་བཞག་ཡོང་གི་རེད། དེ་དམར་མོ་ཁྲག་གི་མདའ་འཕེན་མའི་གི་ངན་སྔགས་ཤན་པ་དམར་མོ་གི་ལེའུ་6པ་ཟེར། དམར་མོ་འཇིག་རྟེན་ཟ་བྱེད་མའི་རྒྱུད་ཟེར། འོ་དེ་རྒྱ་གར་གྱི་མཁན་པོ་ཤྲཱི་དྷ་ར་ཏྲ་ཤུ་དང་ནི་བོད་ཀྱི་ལོ་ཙཱ་བ་མར་པས་བོད་ཡུལ་དབུས་ཀྱི་གྲྭ་ཐང་གི་གཙུག་ལག་ཁང་ནས་བསྒྱུར་བ་ཡིན་ཟེར་ཡ་ཅིག་ཡོད་རེད། ད་དེ་འདི་ལ་ཡང་ཁག་ཁ་ཤས་ཅིག་ཡོད་རེད། སྲོག་བདག་དམར་པོ་དྲག་སྔགས་ཤན་པ་གྲོ་བཞིན་གྱི་རྒྱུད་ལེའུ་5པ་ཅིག་ཡོད་རེད། ཡང་དེ་བསྒྱུར་ས་ད་ག་རེད། བསྒྱུར་དེ་ལོ་ཙཱ་བ་ཡང་ད་ག་རེད། དེ་ནི་ཕོ་གི་སྤྲུལ་པ་སྲོག་བདག་དམར་པོ་དྲག་སྔགས་ཤན་པ་གྲོ་བཞིན་གྱི་སྒྲུབ་ཐབས་ཟེར། ཨ་ཙཱརྱ་ཉི་མ་གྲགས་པས་མཛད་བཞག་པ་ཟེར་ཡ་ཅིག་ཡང་དམར་མོ་ཁྲག་གི་མདའ་འཕེན་མ་དང་ཤན་པ་དམར་མོ་གི་ངན་སྔགས་ཡབ་ཡུམ་གྱི་དྲག་དེ་སྒྲུབ་པ་ཟེར། འོ་ད་དེ་དེ་འདྲ་ཅིག་ཡོང་གི་འདུག་ད་འདི་མར་པ་གི་གྲྭ་ཐང་དུ་བསྒྱུར་བ་ཡིན་ཟེར་ཡ་ཅིག་དེ་ནས་དེ་པཎྜི་ཏ་དེ་དྷ་ར་ཏྲ་ཤུ་ཟེར་ཡ་ཅིག་འདུག་ད་འདི་རྒྱུན་འདྲ་པོ་དེ་ཚོ་ཚང་མ་པ་ས་སྐྱའི་ཕྱོགས་དང་དེ་འདྲ་ཡོད་བསྡད་པ་ཅིག་ཡིན་པ་རེད། ད་འདི་གི་ནང་ལོགས་ལ་བལྟས་པ་ཡིན་ན། རྒྱུད་སྡེ་འདི་ཚོ་ནང་ལོགས་བལྟས་པ་ཡིན་ན། ད་དེ་མདོས་ཀྱི་རྣམ་པ་འདྲ་པོ་ཅིག་ཡོང་གི་ཡོད་རེད། ད་མདོས་ད་དེང་སང་ང་ཚོ་གི་བསྐང་ར་འདྲ་པོ་བྱས་ཡོད་རེད་བ། ད་དེ་འདྲས་ཀྱི་རྣམ་པ་འདྲ་པོ་ཅིག་གི་སླེབས་བསྡད་པ་ཅིག་ཡོད་རེད། ད་དེ་དངོས་སུ་གི་མར་པ་གིས་བསྒྱུར་བཞག་པ་ཡིན་ན་མིན་ན། དེ་དོ་སྣང་འདྲ་པོ་བྱེད་དགོས་ཡ་ཅིག་དེ་རེད། གང་ཡིན་ཞུས་པ་ཡིན་ན། མར་པའི་རྣམ་ཐར་རྙིང་པ་ཚང་མའི་ནང་ལོགས་ལ་ཨ་ནི་པཎྜི་ཏའི་གི་ད་བླ་མ་དེ་འདྲའི་ནང་ལོགས་ལ་ཤྲཱི་དྷ་ན་ཏྲ་ཤུ་ཟེར་ཡ་དེ་ཡོད་མ་རེད་བ། ཏྲ་ཤུ་ཚུར་ཀློག་དགོས་རེད། ད་དེང་སང་ཀློག་སྟངས་བྱས་ན་ཀར་ཤུ་འདྲ་པོ་ཀློག་དགོས་རེད་བ། ཀ་ར་ད་ཏྲ། ཨོ་དེ་ལེགས་སྦྱར་ཀློག་དུས་ཀར་སུ་ཀློག་དགོས་རེད་ཟེར་འདུག་བ། ཨོ་ད་འདི་ང་ཚོ་ཡིན་གཅིག་གི་དོ་སྣང་བྱེད་དགོས་ཡ་དེ་འདྲ་ཅིག་རེད་ཤག་ཁ་ཤས་ཀྱིས་ད་དེ་མར་པ་གི་རེད་ཟེར་དེ་འདྲ་ལབ་ཡོད་ས་རེད། དེ་འདྲ་ལབ་ཡག་གི་སྐད་ཆ་འདྲ་པོ་བྱུང་ཡོད་པ་རེད། ད་ལོ་རྒྱུས་ཐོག་ལ་བལྟས་པ་ཡིན་ན། ད་དེ་ཚོ་མར་པའི་གསུང་གྲས་ལ་བཞག་ཡོད་རེད། དེ་ག་ནང་བཞིན་རྙིང་མའི་གི་མཁས་པ་ཆེན་པོ་གསང་སྟོན་བློ་གྲོས་རྒྱལ་མཚན་གྱིས་པཎ་ཚིག་དགག་པ་དེ་ནང་ལབ་ཡོད་རེད། དུད་སོལ་མ་དང་ཏྲ་ཤད་ལ་མར་པ་དག་ནི་གཉོས་ལོ་ཙཱས་བསྒྱུར་བའི་མདོས་ཀྱང་མང་དུ་སྣང་ཟེར་དེ་འདྲ་གི་གསུངས་འདུག་བ། ད་མདོས་དེ་ཚོ་རྒྱ་གར་ནས་བོད་ལ་ཚུར་མདོས་བསྒྱུར་རེད་ཟེར་དུས་སྐད་ཆ་དེ་ཁྱད་མཚར་པོ་ཞིག་རེད་བ། མདོས་གཏོ་ཡས་གླུད་ཟེར་ཡ་དེ་ང་ཚོ་བོད་ཀྱི་གདོད་མའི་རིག་གནས་རེད་བ། རྒྱ་གར་རིག་གནས་མ། འོ་ད་དེ་ང་ཚོས་དོ་སྣང་བྱེད་དགོས་ཡ་ཅིག་རེད་བསམ་གྱི་འདུག་ངའི་ངོས་ནས་བཤད་ན་དེ་ཕལ་ཆེར་མར་པའི་གསུང་མ་རེད་བསམ་གྱི་ཡོད། ཡིན་ན་ཡང་དེ་ངའི་ཚོད་དཔག་ཙམ་མ་རེད། དེ་ཚང་མས་དཔྱད་པ་འདྲ་བོ་བཏང་ན་དེ་ཡག་པོ་ཡོད་རེད་བ། ད་དེ་ནས་ད་དེ་རེད། མར་པ་གིས་བསྒྱུར་བཞག་པའི་གི་རྒྱུད་གཉིས་མེད་རྣམ་མཁྱེན་དེ་ཡོངས་གྲགས་རེད། མར་པ་གིས་བསྒྱུར་བཞག་པ་དེ་ཡིན་དུས་ད་ལྟ་ཚལ་པ་དད་ལྡན་དམར་པོ་ནང་ལོགས་ལ་ཡང་མར་པ་གིས་དེ་བསྒྱུར་ཡོད་རེད་ཟེར་འཁོད་བསྡད་ཡོད་རེད་ལ། འགྱུར་བྱང་ནང་ལོགས་འཁོད་བསྡད་ཡོད་རེད། འཁོད་ཡོད་པས་མ་ཚད་པའི་གི་འདི་གི་དབང་གི་བརྒྱུད་པ་ཡང་དེ་འདྲ་ཡོད་རེད་ད། གཉིས་མེད་རྣམ་མཁྱེན་ཞེས་གཉིས་མེད་རྣམ་མཁྱེན་ཁོ་རང་གི་དབང་གི་བརྒྱུད་པ་འདྲ་བོ་དེ་འདྲ་མར་བཙལ་ཡོད་རེད། དེ་དབང་གི་བརྒྱུད་པའི་ནང་ལོགས་ལ་མར་བལྟས་པ་ཡིན་ན་དེ་ཡོད་རེད་ད། ཨ་ནི་ཏེ་ལོ་ནཱ་རོ་བྱས་མར་པ་ནས་མར་དེ་ནས་མཚུར་སྟོན་དབང་ངེ་དེ་ནས་ཁོང་གད་པ་དགེ་སྡེ་དེ་ནས་འབྲོམ་གྱི་དགེ་སློང་ཞང་ཞུང་བ་རྒྱལ་བ་ཤེས་རབ་མངའ་རིས་པ་ཚུལ་འཛིན་དེ་ནས་རྒྱ་ཕ་བ་ལུང་པ་ནས་གཉན་ཐོག་ཀུན་དགའ་དོན་གྲུབ་ནས་མར་རིམ་པས་རིམ་པས་ཀྱི་ད་ལྟ་ཀརྨ་རང་བྱུང་རྡོ་རྗེ་ལས་བྱས་མར་བརྒྱུད་པ་ཡིན་ཟེར་ཡོད་རེད། ད་དེ་ཁོ་རང་གི་དབང་ཡོད་རེད། དབང་གི་བརྒྱུད་པ་དེ་ད་གསང་བ་འདུས་པའི་གི་ཁོངས་གཏོགས་རེད་བ། འདི་ད་དེ་འདྲས་དང་འབྲེལ་བསྡད་པ་ཅིག་རེད། དེ་ཡོངས་གྲགས་འདྲ་པོ་བྱས་ན་ད་གསང་འདུས་ཀྱི་བཤད་རྒྱུད་བཞི་གི་ཁོངས་གཏོགས་ཆགས་བསྡད་ཡོད་རེད། དེ་ད་འདི་ལ་ཡང་ཕྱིས་སུ་རྩོད་པ་བྱུང་བ་རེད། རྩོད་པ་བྱུང་ནས་ད་དེ་གཉིས་མེད་རྣམ་མཁྱེན་དེ་རྒྱུད་རྫུན་མ་རེད། རྒྱུད་རྫུན་མ་རེད་ཟེར་དེ་འདྲས་ཀྱི་ད་རྩོད་པ་བྱུང་། དེ་ནས་རྩོད་པ་བྱུང་ནས་ད་བུ་སྟོན་ཐམས་ཅད་མཁྱེན་པ་གིས་ནི་བཀའ་འགྱུར་ནང་ལོགས་ལ་ཕར་ཕུད་བཞག་རེད། ད་དེ་རྫུན་མ་རེད། ཁོང་རང་གིས་ཡང་གཉིས་མེད་རྣམ་མཁྱེན་ཟེར་རྒྱུད་ཅིག་དང་པོ་ཐོར་བུ་འདྲ་ཅིག་རྙེད་ནས་དེ་ཅིག་ བསྒྱུར། དེ་ནས་ཕྱིས་སུ་ཨ་ནི་ཁོང་གི་བླ་མ་ཐར་ལོ་ཉི་མ་རྒྱལ་མཚན་ཡིན་ན་གཅིག་གིས་ཕྱག་དཔེའི་ནང་ལོགས་ལ་བསྒྱུར་ཏེ་ཆ་ཚང་གཞུང་ནས་ཚུར་ཁོང་གིས་བསྒྱུར་བཞག་རེད། ད་དེ་བཀའ་འགྱུར་ནང་ལ་བཅུག་པ་རེད། ད་དེ་དོན་དངོས་ཐོག་ལ་མར་བརྟག་དཔྱད་འདྲ་བོ་བྱས་ཡོང་དུས་གསང་འདུས་ཀྱི་བཤད་རྒྱུད་ཆགས་ཀྱི་མི་འདུག་གསུངས་པ་རེད། ད་དེ་གསང་འདུས་ཀྱི་བཤད་རྒྱུད་ཆགས་ཀྱི་མི་འདུག་ད་དེ་མར་རྣལ་འབྱོར་རྒྱུད་ཀྱི་རྒྱུད་སྡེ་འདྲ་བོ་ཅིག་བཞག་ན་མ་གཏོགས་གསང་འདུས་དང་འབྲེལ་བ་རྩ་བ་ནས་མི་འདུག་ཟེར་དེ་གསུངས་པ་རེད། དེ་གསུང་མཁན་སུ་རེད་ཟེར་ན་ས་སྐྱ་གི་མཁས་པ་དེ་འདྲ་གིས་གསུངས་པ་རེད། ས་སྐྱ་གི་མཁས་པ་དེ་ཚོ་གསུངས་ནས་ས་སྐྱ་གི་བླ་མ་དེ་ཚོ་གིས་ད་གསང་འདུས་ཀྱི་ཆོས་འབྱུང་ནང་ལོགས་ལ་གསུངས་པ་རེད། ད་འདི་མར་པ་གིས་བསྒྱུར་བཞག་པ་འདི་རྒྱ་ཕ་བ་ལུང་པ་གིས་བྱས་པ་རེད། རྒྱ་ཕ་བ་ལུང་པ་ཟེར་ན་ད་དངོས་སུ་བསམ་བློ་ད་མཚན་འདྲ་བོ་དེ་ལ་དེ་རེད་བ། རྒྱ་ཕ་བ་ལུང་པ། ཁོང་གི་མཚན་ལ་ཡང་བསོད་ནམས་བཟང་པོ་ཡིན་ན་ཅིག་ཟེར་གི་རེད། ད་ཡེ་ཤེས་བཟང་པོ་ཡིན་ན་ཅིག་ཟེར་གི་རེད། ད་གང་ལྟར་མར་ལུགས་ཀྱི་རྒྱུད་སྡེ་ཚང་མ་དང་ཡང་འབྲེལ་བ་ཡོད་རེད། དེ་ནས་ངམ་རྫོང་སྙན་བརྒྱུད་དང་རས་ཆུང་སྙན་བརྒྱུད་དང་ཚང་མ་འབྲེལ་བ་ཡོད་རེད། དཔེ་གསན་རྒྱ་ཆེན་པོ་ཞེ་པོ་ཅིག་ཀརྨ་དུས་གསུམ་མཁྱེན་པ་དང་འཇིག་རྟེན་མགོན་པོ་ལ་སོགས་པ་དེ་འདྲའི་མཇལ་མྱོང་མཁན་གྱི་མི་ཅིག་རེད། ཨ་ནི་ཁོང་གིས་བརྩམས་པ་རེད་ཟེར། ད་དེ་གི་ཞྭ་མོ་འདྲ་བོ་དེ་ཁོང་ལ་གཡོགས་བཞག་རེད། ཨ་ནི་ཁོང་ལ་གཡོགས་བཞག་རེད་དེ། ད་དེ་མང་ཆེ་གི་ད་ག་རང་བརྩིས་བཞག་རེད། བརྩིས་ནས་ད་དེ་ལས་སྐྱོན་བརྗོད་འདྲ་བོ་བྱས་ནས་དེ་འདྲས་ཀྱི་གནས་ཚུལ་བྱུང་བཞག་དེ་གནས་ཚུལ་བྱུང་བ་རེད་དེ། ད་དེ་ལས་ད་ལྟ་ང་ཚོས་འགྲོ་མགོན་ཆོས་རྒྱལ་འཕགས་པ་གིས་ད་འདི་རྩ་བ་ནས་བཀའ་མ་རེད་ཟེར་ན་འདིའི་ནང་ལ་བཀའ་གི་ལུང་དེ་འདྲ་མང་པོ་ཞེ་པོ་ཅིག་དྲངས་བཞག་འདུག་ད་ཡང་དཔེ་བཀའ་རེད་ཟེར་ན་ཡང་འདིའི་ནང་ལོགས་ལ་ཏོག་ཙམ་སྐྱོན་ཆ་འདྲ་བོ་འདུག་གསུངས་པ་རེད། ད་གཙོ་བོ་འདྲ་བོ་དེ་སྐྱོན་ཆ་ཡོད་ས་དེ་ག་རེ་རེད་ཟེར་ན། དེ་མཚམས་མཚམས་དེ་འདྲ་ལ་ཅིག་ཨ་ནི་ཅིག་བཀའ་བརྒྱུད་གོང་མའི་མགུར་གྱི་རྣམ་པའི་བཟོ་ན་ཚིགས་བཅད་དེ་ཅིག་རྒྱ་གར་ནས་ཚུར་བསྒྱུར་བའི་རྣམ་པ་མེད་པ། ད་དེ་འདྲ་ཡོད་དོན་འདི་ལ་དོགས་པ་སྐྱེས་པ་ཡིན་ཟེར་བ། ད་གཙོ་བོ་དེ་དེ་ནས་སྐྱེས་སོང་བ་ཡིན་ཟེར། ད་འདི་ལབ་པ་རེད། དེ་ནས་ད་ས་སྐྱ་གི་བླ་མ་ཆོས་ལོ་ཟེར་ཡ་ཅིག་གིས་འོ་ད་འདི་ཡང་ཁོང་གིས་ཡང་དག་ལ་ཁས་ལེན་བྱས་ནས་འདི་དབང་བསྐུར་དེ་འདྲ་གནང་ནས་བྱས་བསྡད་ཀྱི་ཡོད་རེད། ད་དེ་ཁ་ཤས་ཀྱིས་འདི་བྱེད་རྒྱུ་ཡོད་མ་རེད། ཨ་ནི་རྒྱ་ཕ་བ་ལུང་པ་གིས་བྱས་བཞག་པ་རེད། དེ་འདྲ་ཤོད་དུས་ད་རྒྱ་ཕ་བ་ལུང་པ་མ་ཚད་ཙོང་གྲུ་བ་ལུང་གིས་ད་བརྩམས་བཞག་པ་ཡིན་ན་ངས་འདི་ཉམས་ལེན་བྱེད་ཀྱི་ཡིན། འདི་སྤེལ་གྱི་ཡིན། འོ་ད་དེ་འདྲས་གསུངས་པ་རེད། ད་དེ་ཡིན་དུས་འདི་གི་ཐོག་ནས་པ་ཡང་དེ་རྩོད་གཞི་འདྲ་བོ་དེ་ག་འདྲས་ག་འདྲས་ག་འདྲས་བྱུང་ཡོད་པའི་སྐོར་དེ་ཆ་ཚང་འདྲ་བོ་ཅིག་ཧ་གོ་དགོས་ཡོད་ན། ཨ་ནི་ས་སྐྱ་ཨ་མེས་ཞབས་ཀྱིས་མཛད་པ། ད་ཨ་མེས་ངག་དབང་ཀུན་དགའ་བསོད་ནམས་ཟེར་གི་རེད། ཁོང་གིས་མཛད་པའི་གི་ད་གསང་བ་འདུས་པའི་གི་ཆོས་འབྱུང་གཉིས་ཡོད་རེད་བ། འདིའི་ནང་ལོགས་ལ་གཟིགས་དང་། དེ་ནས་ས་སྐྱ་མཁས་པ་ཁག་སོ་སོ་གི་གསང་འདུས་སྐོར་གླེང་འོང་དུས། ཨ་ནི་རྒྱ་ཕ་བ་ལུང་གིས་བརྩམས་པ་ཡིན་པའི་སྐོར་ནས་དེ་ནས་དགོངས་པ་བཞེས་ཚུལ་ག་འདྲས་ག་འདྲས་ག་འདྲས་ཡོད་མེད། འོ་དེ་དེ་གསལ་པོ་ཅིག་རྟོགས་ཐུབ་ཡ་དེ་འདྲས་འདུག་དེ་མར་པ་གིས་བསྒྱུར་བྱས་པའི་ཡིག་ཆ་གང་ཞིག་ལ་ཅིག་རྩོད་པ་འདྲ་བོ་བྱུང་ཡོད་པ་དེ་རེད། ད་དོན་དངོས་ཐོག་འདི་མར་པས་བསྒྱུར་བྱས་པ་མ་ཡིན་པ་བྱས། དེ་ནས་རྒྱ་ཕ་བ་ལུང་པས་བརྩམས་བྱས་པ་རེད་པས་ཟེར་ན། ད་ང་ཚོས་དེ་ཕྱོགས་གཅིག་ནས་དོ་སྣང་འདྲ་པོ་བྱེད་དགོས་པ་རེད། ཕྱོགས་གཅིག་ནས་སྔོན་མ་ནས་ད་ལྟ་ད་བཀའ་བརྒྱུད་ཀྱི་མཁས་པ་ཆེན་པོ་རེད། འགོས་ལོ་གཞོན་ནུ་དཔལ་གྱིས་དེབ་ཐེར་སྔོན་པོའི་ནང་ལོགས་ལ་དེ་གསུངས་ཡོད་རེད། དེ་ཨ་ནི་རྒྱ་ཕ་བ་ལུང་པ་གིས་བཞེད་པའི་གི་རྒྱུ་མཚན་རྩ་བ་ནས་མི་འདུག་ཨ་ནི་རྒྱུ་མཚན་རྩ་བ་མེད་པའི་རྒྱུ་མཚན་ག་རེ་ཟེར་ན། ད་བླ་མ་མཚུར་སྟོན་དབང་ངེ་ཟེར་ན་མར་པ་ལོ་ཙཱ་གི་སློབ་མ་རེད། གསང་འདུས་ཀྱི་བཀའ་བབས་ཆེ་ཤོས་རེད། ཁོང་གི་སློབ་མ་ཁམས་པ་རོ་སྙོམས་རྡོ་རྗེ་གིས་ད་གསང་བ་འདུས་པའི་གི་འགྲེལ་པ་བརྩམས་བཞག་རེད་བ། གསང་འདུས་ཀྱི་འགྲེལ་པ་འདི་གི་ནང་ལོགས་ལ་དེ་ནས་གཉིས་མེད་རྣམ་མཁྱེན་གྱི་རྒྱུད་དེ་འདི་རང་ནས་ཕར་ལུང་མང་པོ་ཞིག་དྲངས་ནས་དེ་ནས་སྒྲུབ་གཞི་འདྲ་བོ་བཀོད་ཡ་དེ་འདྲ་བྱས་བཞག་འདུག་ཨ་ནི་དེ་ལ་བརྟེན་སོང་དུས་ནི་རྒྱ་ཕ་བ་ལུང་པ་དང་འབྲེལ་བ་རྩ་བ་ནས་མི་འདུག་ཟེར། དེ་ནས་ཁོང་གིས་ཕར་ཁ་གསལ་པོ་གསུངས་པ་རེད་བ། དེ་ནས་ད་ལྟ་ད་ཁམས་པ་རོ་སྙོམས་རྡོ་རྗེས་མཛད་བཞག་པའི་གི་གསང་བ་འདུས་པ་གི་འགྲེལ་པ་དེ་དེང་སང་མཇལ་ཡ་བཞུགས་བསྡད་ཡོད་རེད། ཨ་ནི་དཔེ་ཆ་རྙིང་པ་དགོས་ན་རྙིང་པ། ད་དེང་དུས་ཀྱི་དཔེ་གཟུགས་འདྲ་བོ་བྱས་ན་དཔེ་གཟུགས་ད་དེབ་གཟུགས་ལ་པར་བཞག་པ་དེ་འདྲས་མཇལ་ཡ་འདུག་ག་ང་ཚོ་ད་དེ་འདྲས་མཇལ་ཐུབ་པ་ཡིན་ན་དེ་ཡང་དེའི་གནད་འགག་འདྲ་བོ་དེ་ད་ཡག་པོ་འདྲ་བོ་ཧ་གོ་ཐུབ་པ། ཨ་ནི་ཡང་སྙིང་རྩོད་པ་འདྲ་བོ་དེ་ག་འདྲས་ཅིག་ཆགས་བཞག་འདུག་ཨ་ནི་སུ་ལ་བདེན་པ་འདྲ་བོ་བྱུང་བསྡད་འདུག་ད་རུང་མ་དབྱེ་ཞིབ་འདྲ་བོ་བྱས་ན་དེ་བས་ཀྱང་ངེས་པ་འདྲེན་ཐུབ་ཀྱི་རེད་བ། ངེས་པ་འདྲེན་ཐུབ་ན་ཕར་གཏིང་འདྲ་བོ་ཚུགས་ཀྱི་ཅིག་ཡོང་གི་རེད་བ། དེ་ཡིན་དུས་ད་ལོ་རྒྱུས་ཐོག་ལ་དེ་འདྲས་ཀྱི་གནས་ཚུལ་བྱུང་བཞག་ད་གནས་ཚུལ་བཟང་ངན་ཡག་སྡུག་ཚང་མ་ཧ་གོ་དགོས་ཡོང་དུས་ངས་དེ་ནས་འགྲེལ་བཤད་ཞུས་པ་ཡིན། ད་སྒྲ་སྒྱུར་མར་པ་ལོ་ཙཱ་ཁོང་གིས་ཆོས་དེ་འདྲས་ཅིག་སྤེལ་ཡོང་དུས་ད་ཆོས་དེ་ཐུན་མོང་མ་ཡིན་པ་འདྲ་ག་འདྲས་ཆགས་པ་རེད་ཟེར་ན། ཁོང་གིས་དེ་ལ་སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད། དེ་ནས་མན་ངག་ལ་བཅས་པའི་ཆ་ཚང་། ཨ་ནི་བཤད་པ་རྐྱང་པ་ལ་མ་སོང་བ། འོ་ད་དེ་འདྲས་ཆགས་པ་རེད། སྤྱིར་བཏང་གི་ཁོང་གིས་སྤེལ་བཞག་པའི་གི་རྒྱུད་ནང་ལོགས་བྱས་བཞག་ན་འཁོར་ཐག་ཟམ་གསུམ་རྒྱུ་ལྡོག་གདན་གསུམ་ཟེར་ཡོད་རེད་བ། ད་དེ་ཁོང་ཙམ་མ་ཡིན་པར་ས་སྐྱ་གི་ཕྱོགས་ལ་ཡིན་ནའང་ཡོད་རེད། ཡོད་རེད་དེ། ད་ཁོང་གི་འདི་ལ་ཐུན་མོང་མ་ཡིན་པ་དེ་ད་དེ་འདྲས་ཀྱི་སྨིན་གྲོལ་གྱི་ལམ་གཉིས་ཀ་ད་བརྩེ་བའི་མན་ངག་ལས་བཅས་པ་ད་ཡོད་བསྡད་པ་དེ་འདྲས་ཡིན་དུས་མན་ངག་གི་ཕྱུག་ཤོས་འདྲ་བོ་དེ་ཁོང་ཆགས་འདུག་ཨ་ནི་ཁོང་ཆགས་པ་ལ་བརྟེན་ནས་དེ་ནས་ད་ཅིག་དོན་གཉེར་ཅན་མང་པོ་ཅིག་གིས་དེ་ནས་ཁོང་སར་ཡོང་ནས་ད་དེ་ཡི་གདམས་པ་དེ་ཚོ་ཞུས་ནས་མར་རིམ་པས་རིམ་པས་མར་འཕེལ་རྒྱས་འདྲ་བོ་བཏང་ཡག་ད་དེ་བྱུང་བ་རེད། དེ་ད་འཕེལ་རྒྱས་བཏང་པའི་གི་སྐབས་ལ་ད་ཁོང་གི་རྣམ་པ་འདྲ་བོ་ག་འདྲས་ཐོག་ནས་བཏང་གི་ཡོད་རེད་ཟེར་ན། ད་སློབ་མ་དེ་ཚོ་ཚུར་སྐད་བཏང་ནས་དེ་ནས་མར་སྒོ་རའི་ནང་དེ་ནས་གུར་འདྲ་བོ་བརྒྱབ་ནས། ཡང་མིན་ན་ཅིག་དེ་ནས་ཅིག་ཆུ་རས་ཀྱི་ཞྭ་ཡབ་ཡོད་འདྲ་བོ་གུར་འདྲ་བོ་བརྒྱབ་ནས་དེ་ནས་མི་ཚང་མ་ཚུར་བསྐོར་ནས་དབང་བསྐུར་བ་ལ་སོགས་པ་དེ་འདྲས་བྱས་ཡོད་རེད་པས་ཟེར་ན། ད་དེ་འདྲས་རྩ་བ་ནས་གནང་མྱོང་ཡོད་མ་རེད། ད་ཁོང་གི་སློབ་མ་ག་འདྲས་ཅིག་ཡིན་ན་ཡང་དེ་ལ་ཅིག་དབང་འདྲ་བོ་དེ་སྔོན་ལ་བརྟག་དཔྱད་འདྲ་བོ་དེ་གང་ལ་གང་འཚམ་འདྲ་བོ་ཅིག་བྱས་ནས་གནང་བསྡད་ཀྱི་འདུག་བ། དེ་ཁོ་གསང་སྔགས་ཀྱི་འགྲོ་སྟངས་འདྲ་བོ་བརྟག་དཔྱད་མང་པོ་ཅིག་བྱས་ནས་ཁོ་དེའི་སྣོད་འདྲ་བོ་རུང་གི་འདུག་བ་མི་འདུག་གདམས་པ་འདྲ་བོ་དེ་ཁོ་ཁུངས་འཁྱོལ་ས་རེད་མ་རེད། དེ་དཔེ་བརྟག་དཔྱད་འདྲ་བོ་བྱས་ནས་དེ་ནས་ཁོང་གིས་དབང་དེ་ཚོ་གནང་དུས་དཔེ་གསང་སྔགས་ཀྱི་འགྲོ་སྟངས་ནང་བཞིན་བྱས་ནས་མཚན་རྐྱང་ལ་དབང་བསྐུར་ནས། ཨ་ནི་ཐོ་རངས་སྐབས་སུ་ནི་དཔེ་ཐ་མ་མཇུག་སྒྲིལ་བའི་བྱས་ནས། དེ་ནི་གསང་སྔགས་ཀྱི་འགྲོ་སྟངས་ནང་ལོགས་ལ་དེ་ག་ཡོད་རེད་ཟེར་ན། ལས་ཀྱི་རྗེས་མི་མངོན་པར་བྱའོ་ཟེར། དེ་ནི་ཅིག་ཤུལ་འདྲ་བོ་རྩ་བ་ནས་མེད་པ་བྱེད་དགོས་རེད་ཟེར་དེ་ཡོད་རེད་བ། དེང་སང་ཡིན་ནའི་ང་ཚོ་ཆོ་ག་ཚང་མ་གི་མཇུག་ལ་ཡོད་རེད་བ། ལས་ཀྱི་རྗེས་མི་མངོན་པར་བྱའོ་དེ་དངོས་སུ་གི་ལག་ལེན་འདྲ་བོ་གནང་། ད་དེ་འདྲའི་གི་དེ་སློབ་མ་བསྐྱངས་སོང་དུས་དེ་ནི་གྲོང་པ་དེ་ཚོ་གི་བལྟས་པ་ཡིན་ན་ཁོང་ཆོས་པ་ཡིན་པ་ཧ་མི་གོ་བ། ཅིག་རྟག་པར་ཅིག་སྤུ་གུ་དང་ནག་མོ་དང་དེ་འདྲའི་ད་ཅིག་གི་བྱས་ནི་ཞིང་ལས་འདྲ་བོ་བྱས་འབྲོག་ལས་འདྲ་བོ་བྱས་དེ་འདྲའི་བསྡད་དེ་ཡིན་ཅིག་མཐོང་གི་ཡོད་རེད། ད་ཁོང་མི་ཕལ་པ་བཞུགས་སྟངས་ནང་བཞིན་ཕྱོགས་ནས་གྲོ་བ་ལུང་དེ་ན་ཕུ་ལ་ཡར་འབྲོག་ས་འདྲ་བོ་བལྟས་ཚེ་ཡོད་རེད་བ། ཅིག་འབྲོག་ས་ཆེན་པོ་ཞེ་དྲག་མི་འདུག་བ་ས་ཆ། དེ་ནས་དེ་རི་ རི་འདབས་དེ་འདྲ་ལ་ཞིང་ཡོད་རེད་བ། དེ་འདྲའི་བྱས་ནས་དེ་རི་སྐེད་དེ་ནང་ལ་དེ་ཁོ་རང་དེ་གྲོ་བོ་ལུང་གི་དེ་མཁར་དེ་ཚོ་བཏབ། འོ་ད་དེ་འདྲའི་བྱས་ནས་དེ་བཞུགས་བསྡད་མཁན་ཅིག་རྣམ་པ་འདྲ་བོ་ད་དེ་འདྲའི་ཅིག་གི་ཐོག་ནས་འགྲོ་བསྡད་པ། སྐུ་གསང་སྔགས་གསང་ནས་བཅུག་ཡ་ད་ག་རང་གི་ཐོག་ནས་འགྲོ་བསྡད་པ། ད་དེ་འདྲའི་གི་རྣམ་ཐར་བསྐྱངས་བསྡད་མཁན། སྐུ་གསང་སྔགས་ཀྱི་འགྲོ་སྟངས་ཇི་ལྟ་བ་འདྲ་བོ་བྱས་བསྡད་མཁན། འོ་ད་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། དེ་ནས་ཁོང་གི་ད་ལྟ་རིག་མ་འདྲ་བོ་ཡིན་ན་ད་དེ་རིག་མ་དགུ་ད་དེ་འདྲའི་འདུག་ག་རིག་མ་དགུ་ཡོད་རེད། ད་ལྕམ་ད་དང་པོ་དེ་གཙོ་བོ་འདྲ་བོ་དེ་ད་ལྟ་ཡུམ་བདག་མེད་མ། ཡུམ་བདག་མེད་མ་དེ་ད་ག་འདྲས་ཐོབ་པ་རེད་ཟེར་ན་ཆོས་མིང་འདྲ་བོ་རེད། དེ་གང་ཡིན་ཟེར་ན་ཡི་དམ་དགྱེས་པ་རྡོ་རྗེ་གི་ཡུམ་དེ་བདག་མེད་མ་རེད་བ། འོ་དེ་གི་རེད། ཁོང་ཡི་དམ་དེ་གཙོ་བོ་འདྲ་བོ་དེ་དགྱེས་པ་རྡོ་རྗེ། ཕྱི་ལྟར་ན་དགྱེས་པ་རྡོ་རྗེ། ནང་ལྟར་ན་ད་ལྟ་འཁོར་ལོ་བདེ་མཆོག་གི་ཉམས་ལེན་འདྲ་བོ་གནང་བསྡད་ཀྱི་རེད། དེ་ཡིན་དུས་དགྱེས་རྡོར་གཞུང་ཁོ་རང་ནས་དགྱེས་རྡོར་ལྷ་མོ་དགུ་དང་སྦྱོར་བ་ཟེར་དེ་ཡོད་རེད་བ། དེ་ཡིན་དུས་ད་ག་རང་གི་ཁོ་རེ་ཉམས་ལེན་གནང་ནས། ད་དེའི་སྐབས་དེ་དུས་ཁོང་རྣམ་པ་གི་གསང་སྔགས་གཞུང་ནས་ག་གི་བསྟན་བཞག་པ་ཡིན་ན་ད་ག་རང་པ་དངོས་བསྟན་རང་གི་ཕར་ཉམས་ལེན་འདྲ་བོ་གནང་བསྡད་པ་དེ་འདྲས་ཅིག་རེད་བ། དེ་འདྲས་ཅིག་རེད། དེ་ནས་ཧང་སང་འདྲ་བོ་དེ་འདྲས་རྩ་བ་ནས་ཆགས་ཀྱི་ཡོད་མ་རེད། གསང་སྔགས་ཁོ་རང་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་ཁྱིམ་པ་གི་ཉམས་ལེན་བྱེད་ཡག་གི་ཆོས་རང་ཆགས་བསྡད་ཡོད་རེད་བ། དེ་ནས་ཁོང་ཁྱིམ་པ་རེད། རྟེན་དགེ་བསྙེན་རེད། དེ་རེད་མ་གཏོགས་ཁོང་དགེ་སློང་ནི་མ་རེད། རབ་བྱུང་ནི་མ་རེད། ཁོ་ད་རང་རང་རེད། སྔགས་ནས་བཤད་བསྡད་པ་ད་ག་རང་ཉམས་ལེན་གནང་བསྡད་ཡོད་རེད། སྐབས་དེ་དུས་ཀྱི་ཕལ་ཆེར་སྔགས་པ་ཚང་མ་འདྲ་བོ་དེ་འདྲས་རང་ཉམས་ལེན་གནང་བསྡད་ཡོད་པ་རེད། དེ་ཡིན་དུས་དེ་སྔགས་པ་ཚང་མ་ལ་ལྕམ་ཡོད་རེད། སྲས་དང་སྲས་པོ་ཡང་ཡོད་རེད། དེ་ཡོང་ཡ་འདྲ་བོ་དེ་ཁོ་དེ་ཁོ་རང་རྒྱུད་ནང་ནས་བཤད་བཞག་པ་ནང་བཞིན་ཁོ་ཁྱིམ་པའི་ཆོས་ཡིན་དུས་ཁྱིམ་པ་རང་གི་ཉམས་ལེན་གྱི་ཐོག་ནས་འགྲོ་བསྡད་ཡ། དེ་འདྲས་ཅིག་གི་ཐོག་ནས་འགྲོ་བསྡད་པ་ཅིག་ཆགས་བཞག་ཡོད་རེད། དེ་ཡིན་དུས་ད་ཁོ་ཆོས་འཇིག་རྟེན་གཉིས་ཀ་ཕར་མཐུན་བསྡད་པ་འདྲ་བོ་ཅིག་དེ་འདྲས་ཀྱི་ཐོག་ནས་ཉམས་ལེན་བྱེད་ཡ་ཅིག་རེད་བ། ད་གསང་སྔགས་ཟེར་ཡ་དེ་ཁྱིམ་པ་གི་ཉམས་ལེན་བྱེད་ཡ་ཆགས་སོང་རེད། དེ་ཡིན་དུས་གསང་སྔགས་ཀྱི་ང་ཚོ་ལོ་རྒྱུས་བཤད་ཡོང་པ་ཡིན་ན་ཡང་རྒྱལ་པོ་དང་དེ་འདྲས་སྦྲགས་ནས་ཨ་ནི་རྒྱལ་པོ་གི་ནང་ཕོ་བྲང་ནང་ལ་ཉམས་ལེན་བྱས་ནས་ཨ་ནི་དཔེ་རྒྱལ་པོ་དང་བློན་པོ་དང་འཁོར་དང་བཅས་པ་ཚང་མ་བྲོས་པ་རེད་ཟེར་ཡ་འདྲ་བོ་དེ་ཡོང་ཡ་རྒྱུ་མཚན་གྱི་རྒྱབ་ལྗོངས་དེ་ཁོ་ཁྱིམ་པའི་ཉམས་ལེན་བྱེད་ཡ་ཡིན་པ་དེ་གི་ཐོག་ནས་གསལ་བཤད་བྱས་ཡོང་གི་ཡོད་རེད་བ། དེ་ཡིན་དུས་མར་པ་ལོ་ཙཱ་ཁོང་གིས་ཡིན་ན་ཉམས་ལེན་འདྲ་བོ་གནང་སྟངས་དེ་ད་ག་རང་གི་ཐོག་ནས་གནང་བསྡད་པ། ད་དེ་འདྲས་ཅིག་རེད། ཡང་དེ་འགྲེལ་བཤད་འདྲ་བོ་མ་བརྒྱབ་ན་ཡང་ཡོང་གི་མ་རེད་བ། དེ་ག་འདྲས་འདྲ་བོ་ཡིན་ན་མར་པ་དེ་བསམ་བསམ་འདྲ་བོ་ཡོང་གི་རེད། དེ་གལ་མ་རེད། མ་རེད་ཟེར་རྒྱུ་མཚན་ག་རེ་ཟེར་ན་ཁོང་ཁྱིམ་པ་རེད། དེ་ནས་ཁྱིམ་པའི་ནང་ལ་ཁྱིམ་པ་ཡོན་ཏན་ཅན་སྔགས་ཀྱི་ཉམས་ལེན་བྱེད་མཁན། སྔགས་ཉམས་ལེན་བྱེད་དུས་ནི་སྔགས་ནས་གང་བཤད་ཡ་དེ་ལག་བསྟར་བྱེད་ཡ་དེ་ཁོ་རང་གི་འདུལ་ཁྲིམས་རེད་བ། ཁོ་རང་གི་ཁྲིམས་ཅིག་ཆགས་སོང་བ་རེད། དེ་ནས་དེང་སང་མི་ཁ་ཤས་ཀྱིས་མར་པ་ཆང་རྐྱལ་རིགས་ཞེ་པོ་ཅིག་རེད་ཟེར་ལབ་འདུག་ཨ་ནི་མར་པ་ཆང་བཏུང་བ་དེ་ཁོ་རང་གཅིག་ནས་འཇིག་རྟེན་པ་རེད། འཇིག་རྟེན་ཁྱིམ་པ་ཡིན་དུས་ཁྱིམ་པ་ཆང་བཏུང་ཡ་ལུགས་སྲོལ་ཡོད་རེད། གཉིས་ནས་གསང་སྔགས་རེད། གསང་སྔགས་སྐབས་སུ་ཡིན་ན་ཆང་དམ་ཚིག་གི་ཐོག་ནས་འཐུང་ཡ་ཡོད་རེད་བ། དེ་མི་རུང་བ་དེ་འདྲ་ཡང་མ་རེད་བ། ཨོ་དེ་དེ་འདྲ་ཅིག་ལབ་ནས་ཡང་དེ་ཁོ་ཅིག་མར་པ་ལ་སྐུར་བ་བཏབ་ཡ་འདྲ་བོ་དེ་ད་ཆགས་ཀྱི་མ་རེད་བ། ད་ཁྱོན་ཡོངས་ནས་མར་པ་གི་མཛད་པ་འཕྲིན་ལས་འདྲ་བོ་དེ་ད་ཁོང་གིས་དེ་གསང་སྔགས་ཀྱི་ཆོས་དེ་བརྒྱུད་སྤེལ་འཆད་གསུམ་མཛད་པ་ཟེར་ན་རེད། འཆད་བརྒྱུད་སྤེལ་གསུམ་མཛད་པ་ལ་བརྟེན་ནས་དེ་ནས་ད་སློབ་མ་མང་པོ་ཅིག་གསོ་སྐྱོང་གནང་། གསོ་སྐྱོང་གནང་པའི་ནང་རིམ་ལ་ད་ཕྱིས་སུ་རིམ་པས་རིམ་པས་ཀྱི་ཅིག་སྐད་གྲགས་འདྲ་བོ་ཆོད་ཡ་དེ་ཀ་ཆེན་བཞི་དེ་རེད། ཀ་ཆེན་བཞི་དེ་ཕྱིས་སུ་རྦད་དེ་ད་སྐད་གྲགས་ཆོད་སོང་དུས་དེ་ནས་ད་སློབ་མ་གཙོ་བོ་ད་བརྩི་ཡ་འདྲ་བོ་དེ་བྱུང་བ་རེད་བ། འོ་དེ་རེད་མ་གཏོགས་ཅིག་ཡང་ཀ་ཆེན་བཞི་དེ་ཕལ་ཆེར་ད་ལྟ་ང་ཚོ་ལོ་རྒྱུས་བརྟག་དཔྱད་འདྲ་བོ་བྱས་པ་ཡིན་ན་ཐོག་མ་ནས་མར་པ་ལོ་ཙཱ་ཞལ་བཞུགས་བསྡད་པའི་སྐབས་ནས་ཕར་སྐད་གྲགས་འདྲ་བོ་ཆོད་སོང་བ་དེ་འདྲས་ཕལ་ཆེར་ཆགས་ཀྱི་མི་འདུག་དེ་ང་ཚོ་ད་ལོ་རྒྱུས་མ་བརྟག་དཔྱད་འདྲ་བོ་བྱས་ཡོང་པ་ཡིན་དུས། དེ་རྒྱུ་མཚན་འདྲ་བོ་ཞུས་པ་ཡིན་ན་ད་གཏེར་སྟོན་ཡོངས་ཀྱི་རྒྱལ་པོར་གྱུར་པ་མངའ་བདག་ཉང་ཉི་མ་འོད་ཟེར་གྱི་ཆོས་འབྱུང་མེ་ཏོག་སྙིང་པོ་སྦྲང་རྩིའི་བཅུད་ཀྱི་ནང་ལོགས་ལ་དེ་སློབ་མ་འདྲ་བོ་དེ་ལབ་ཡོང་དུས་ཅིག་ཀ་ཆེན་ཟེར་ཡ་འདྲ་བོ་ཐ་སྙད་དེ་རྩ་བ་ནས་བེད་སྤྱོད་བཏང་ཡོད་མ་རེད། སློབ་མ་ནི་མིག་མཐོང་ཚོམ་བུ་ཟེར་ནས་ཚེ་སྟོང་བ་ངན་ངོན་ཆོས་སྐུ་རྡོ་རྗེ་སློབ་བརྒྱ་གེ་སར་མར་པ་འགོས་ལོ་ཨ་བུ་མཐུ་ཆེན་སོགས་ཟེར། དེ་ནས་འགྲོ་བ་ལ་ཕན་པ་མང་པོ་བྱུང་བ་རེད་ཟེར་མ་གཏོགས་འདི་ནང་ལ་ཀ་ཆེན་ཟེར་ཡ་སྐད་ཆ་དེ་རྩ་བ་ནས་ཡོད་མ་རེད། དེ་ནས་ད་དེ་ནས་གྲུབ་ཐོབ་གླིང་རས་ཀྱིས་མཛད་པ་རེད་ཟེར་ཡ་གི་ད་གྲུབ་ཐོབ་ཀ་བཞི་གི་ལོ་རྒྱུས་ཟེར་ཡ་ཅིག་འདུག་ག་དེའི་ནང་ལོགས་ལ་ག་རེ་མཐོང་གི་ཡོད་རེད་ཟེར་ན་གཉིས་པའི་བུ་ཞེས་ཟེར་གི་རྣམ་གཞག་ཅིག་ཡོང་གི་ཡོད་རེད། ད་དེ་རྔོག་ཤེས་རབ་ཀྱི་གཉིས། ཟུར་ཐོས་གཉིས། མི་ལ་མུ་ཁུག་གི་གཉིས། མི་རྫོང་དུམ་བུ་ཞབས་ཏོག་གི་གཉིས་ཟེར་ཡོང་གི་འདུག་ག་གཉིས་པ་ཞེས་ཟེར་མ་གཏོགས་སྐབས་དེ་དུས་ཡང་ཀ་ཆེན་དེ་ཡོད་མ་རེད། ད་དེའི་རྗེས་སུ་བྱོན་པའི་གི་དེ་ཞྭ་དམར་མཁའ་སྤྱོད་དབང་པོ་གི་རེད་བ། མཛད་བཞག་པའི་གི་ད་མར་པ་ལོ་ཙཱའི་གི་རྣམ་ཐར་ཡོད་རེད། གསང་བ་མཛོད་ཀྱི་ལྡེ་མིག་ཟེར་ཡ་ཅིག་དེའི་ནང་ལོགས་ལ་ཡང་ཁོང་གིས་དེ་སློབ་མ་བཞི་ཡོང་དུས་ག་རེ་གསུངས་པ་རེད་ཟེར་ན། རྗེ་བཙུན་ཆེན་པོ་དེ་ལ་ཐུགས་སྲས་ཀྱི་བཞི་བྱོན་པ་རེད། ད་ཐུགས་སྲས་བཞི་པོ་དེ་ག་གི་རེད་ཟེར་ན། དུས་པ་ཁག་དང་དྲི་མེད་འབྱུང་། ཆོས་སྐོང་སྤེལ་ལེགས། དགེ་བཤེས་མཁས་མཁས་དང་བཞིའོ། བཀའ་བབས་བཞི་བྱུང་བ་རེད། བཀའ་བབས་བཞི་བླ་མ་དུས་པ་ཁག་དང་ལ་དེ་ནས་སྒྱུ་ལུས་ཀྱི་བཀའ་བབས། དྲི་མེད་འབྱུང་ལ་འཕོ་བའི་བཀའ་བབས། ཆོས་སྐོང་སྤེལ་ལེགས་རིམ་ལྔའི་བཀའ་བབས། དགེ་བཤེས་མཁས་མཁས་ལ་གཞུང་གི་བཀའ་བབས་པ་རེད། དེ་ནས་སློབ་མ་བུ་ཆེན་10་ཟེར་ཡ་དེ་འདྲ་ཅིག་བྱུང་བ་རེད། ད་བུ་ཆེན་10་གི་ནང་ལོགས་ལ་དེ་ནས་ད་ལྟ་ཀ་ཆེན་བཞི་དེ་བརྩིས་བཞག་ཡོད་རེད། དེ་ནང་ལོགས་ལ་འཇལ་བར་བསྔགས་པ་བྱེད་པོའི་སློབ་མཁན་འབྱུང་རྒྱལ། དེ་ནས་ཞང་སྙིང་དྲུང་གི་མར་པ་འགོས་ཡིག་ཨ་ནི་སྔ་ཕྱི་ཅི་རིགས་སུ་མཇལ་བ་རྔོག་གཞུང་པ། དེ་ནས་ཚུར་གདོང་བ་ངའི་མི་སྟོན་ཚོམ་བུ། ལྷ་རྗེ་སེང་རས། རྒྱ་མཐོང་ཞིག་པོ། མར་པ་ཞྭ་སེར། ཉང་ཁོམ་སྤྲང་ཐག་བླ་མ་རྗེ་བཙུན་རས་པ་དེ་རྣམས་སོ། དེའི་ནང་ལོགས་ལ་ཡ་ག་རེ་ཟེར་ན་མི་སྟོན་ཚོམ་བུ་ཞབས་ཏོག་གི་གཉིས་པའི་སྲས། རྔོག་སྟོན་ནས་ཤེས་རབ་མའི་གཉིས་པའི་སྲས་ཟེར། ད་དེ་བླ་མ་རྔོག་སྟོན་པ་དེ་ཤེས་རབ་མ་ཁོང་རང་གི་རིག་མ་དེ་ཕར་མར་པ་ལ་ཕུལ་བཞག་རོ། ཨ་ནི་དེའི་སྲས། ཚུར་གདོང་ནས་མཐུ་གཉིས་པའི་སྲས་ཟེར། ཚུར་གདོང་གི་མཐུ་ཐབས་ཤེས་མར་པ་གི་དགྲ་ཅིག་གཏོར་བཞག་རོ། ཨ་ནི་དེའི་གི་སྲས། མི་ལ་ནི་དད་གུས་ཀྱི་གཉིས་པའི་སྲས་ཟེར། ད་མི་ལ་གི་ག་རེ་མཛད་དགོས་ན་ཁོ་དེ་ཞབས་ཏོག་འདྲ་བོ་ཞུས་བསྡད་དུས་དེའི་གི་སྲས་རེད། ད་དེ་ག་ནང་བཞིན་གྱི་དེའི་ཕྱིས་སུ་གི་ད་བྱུང་བའི་གི་ད་ལྟ་ང་ཚོ་ཕག་གྲུ་སྤྱན་སྔ་བསོད་ནམས་རྒྱལ་མཚན་གྱིས་མཛད་པའི་བཀའ་བརྒྱུད་ཆོས་འབྱུང་མིང་ཚིག་འོད་སྟོང་གི་ནང་ལོགས་ལ་བལྟས་པ་ཡིན་ན་ཡང་སྐབས་དེ་ཀ་ཆེན་སྐད་ཆ་དེ་ཡོད་མ་རེད། ད་བཀའ་བབས་སྐད་ཆ་དེ་ད་གིན་གོང་ལ་ཡར་བྲིས་དེ་མི་འབྱུང་དང་ཆོས་སྐོང་སྤེལ་ལེགས་དེ་ལ་སོགས་པ་བྱུང་བ་རེད། ད་འདིའི་སྐབས་སུ་བཀའ་བབས་དེར་ཡང་འགྱུར་བ་ཕྱིན་བསྡད་ཡོད་རེད། སྐད་ཆ་ཤོད་སྟངས་དེ་གང་ཡིན་ཟེར་ན་ཕྱིས་སུ་གི་ད་འཕྲིན་ལས་བརྟེན་ནས་འགྱུར་བ་ཐེབས་སོང་རེད་བ། དེ་ཨ་ནི་རིགས་དང་ཆོས་ཀྱི་སྲས་གཉིས་ཡོད་རེད། རིགས་ ཆོས་གཉིས་ཀའི་སྲས་དེ་དར་མ་མདོ་སྡེ་གྲོང་འཇུག་སྐབས་བབ་རེད། དེ་ནས་ཆོས་ཀྱི་སྲས་ཀྱི་ནང་ལོགས་ལ་མཚུར་སྟོན་དབང་ངེ་ལ་འཕོ་བའི་བཀའ་བབས། རྨོག་སྟོན་ཆོས་རྡོར་ལ་བཤད་རྒྱུད་ཀྱི་བཀའ་བབས། མེས་སྟོན་གཙང་པ་ལ་འོད་གསལ་གྱི་བཀའ་བབས། རྗེ་བཙུན་མི་ལ་རས་པ་ལ་བདེ་དྲོད་ཀྱི་བཀའ་བབས་ཟེར་ཡང་གདམས་ངག་བུམ་པ་གང་བྱོ་གནང་བ་རེད། དེ་ཡིན་དུས་ད་འདི་བཀའ་བབས་བཞི་དེ་རྗེ་བཙུན་མི་ལའི་རྣམ་ཐར་ནང་ལོགས་གསལ་གྱི་རེད་བ། ཁོང་གིས་ཅིག་གཟིགས་དུས་དེ་ཚོར་བཀའ་བབས་ཡོད་པ་མཁྱེན་ནས་ཨ་ནི་བཀའ་བབས་ཀྱི་གདམས་པ་དེ་ཚོ་གནང་བ་ཡིན་ཟེར་ཡ་ཅིག་ཡོད། དེ་ཏག་ཏག་དེ་རེད། དེ་ཡིན་དུས་འགའ་ཤས་ཀྱིས་དེར་གཉིས་པའི་བུ་ཡང་ཟེར་གྱི་འདུག་འགའ་ཤས་ཀྱིས་ཆོས་གོང་འཕེལ་ལ་དང་འབྲལ་མི་འབྱུང་དུ་བ་ཁ་གདོང་དེ་ཁེ་ཁེ་ལ་བཀའ་བབས་བུ་ཞེས་ཡང་ཟེར་གྱི་འདུག་ད་དེ་གསུངས་བཞག་འདུག་དེ་གསུངས་པར་མ་གཏོགས་ཡང་དེའི་སྒང་ལ་ཀ་ཆེན་གྱི་སྐད་ཆ་དེ་རྩ་བ་ནས་མཐོང་གི་མི་འདུག་དེ་དོ་སྣང་བྱེད་དགོས་ཡ་གཅིག་རེད། ང་ཚོ་ལོ་རྒྱུས་དོ་སྣང་བྱེད་མཁན་བྱས་ན་ཐ་སྙད་རེ་རེ་ནས་ནི་ག་དུས་ག་དུས་ག་དུས་མཐོང་བཞག་དེ་དོ་སྣང་བྱེད་དགོས་རེད་བ། དེ་ཕག་གྲུ་སྤྱན་སྔ་གི་སློབ་མ་རིན་པོ་ཆེ་དཔོན་ཚང་ཚེ་དབང་རྒྱལ་གྱིས་བརྩམས་བཞག་པའི་ལྷོ་རོང་ཆོས་འབྱུང་ཟེར་ན་རེད། ར་རུ་ཆོས་འབྱུང་ཟེར་གྱི་རེད་བ། འདི་ལོ་རྒྱུས་ཁ་ཤས་ནང་ར་རུ་ཆོས་འབྱུང་ཟེར་ཡོང་གི་རེད། གང་ཡིན་ཟེར་ན་ཁོང་གི་བཞུགས་ས་དེ་ས་ཆ་དེ་རེད། ར་རུ་ཟེར་གྱི་རེད་བ། ད་ལྟ་ཡིན་ན་ཁོང་གི་བཞུགས་ས་ས་ཆ་གི་རྒྱབ་རི་དེ་ལ་ཡ་ར་རུ་ཟེར་གྱི་ཡོད་རེད། མི་གི་ལྷོ་རོང་རྫོང་ཁོངས་གཏོགས་ཡོད་རེད་བ། འོ་དེ་རེད། དེ་གི་ནང་ལོགས་ལ་ཡ་དེ་རང་ཡ་གསུངས་བཞག་རེད། ཆོས་ཀྱི་སྲས་ཞེས་ཟེར་ལབ་ཡོད་རེད། ད་རྔོག་སྟོན་ཆོས་རྡོར་དང་མཚུར་སྟོན་དབང་ངེ་མེས་སྟོན་གཙང་པ་རྗེ་བཙུན་མི་ལ་དེ་ལབ་པ་མ་གཏོགས་ཅིག་གི་ཀ་ཆེན་གྱི་སྐད་ཆ་དེ་རྩ་བ་ནས་ཡོད་མ་རེད། ད་ཀ་ཆེན་གྱི་སྐད་ཆ་དེ་ད་ག་ནས་མཐོང་ཡོང་རེད་ཟེར་ན། དེ་ནས་ད་ཚལ་པ་ཁྲི་དཔོན་ཀུན་དགའ་རྡོ་རྗེ་གིས་ད་སྤྱི་ལོ་1390་ནས་ད་སྤྱི་ལོ་1364་བར་གྱི་མི་རེད་བ། ཁོང་ད་ཁོང་གིས་དེའི་ནང་ལོགས་ལ་གཞི་ནས་དེ་ནས་ཀ་ཆེན་ཟེར་གྱི་སྐད་ཆ་དེ་ད་གསུངས་བཞག་འདུག་ད་ཐོག་མ་རེད། ད་ལྟ་ང་ཚོ་གི་ལག་པའི་ཡོད་པའི་གི་ཡིག་ཆའི་ནང་ལོགས་ལ་ཀ་ཆེན་ཟེར་གྱི་སྐད་ཆ་ཐོན་ས་ཐོག་མ་དེ་ཆགས་བསྡད་རེད། ད་དེ་གི་ནང་ལོགས་ལ་ག་འདྲ་ལབ་པ་རེད་ཟེར་ན། དེ་ནས་ཐུགས་ཀྱི་སྲས་དེ་ནི་ཞང་གི་མར་པ་མགོ་ལེགས་དང་གྱེར་བུའི་ཀློག་སྐྱ་ཞོ་ཟན་སོགས་ཡོད་རེད། ཁྱད་པར་དུ་ཀ་ཆེན་ཞེས་པ་ནི་ཤར་གྱི་ཀ་ཆེན་དོལ་གྱི་མཚུར་སྟོན་དབང་ངེ་ནུས་མཐུ་གི་ཐུགས་སྲས། ལྷོའི་ཀ་ཆེན་གཞུང་གི་རྔོག་སྟོན་ཆོས་རྡོར་ཤེས་རབ་ཀྱི་ཐུགས་སྲས། ནུབ་ཀྱི་ཀ་ཆེན་གཙང་རོང་མེས་སྟོན་ཚོན་པོ་ཞབས་ཏོག་གི་ཐུགས་སྲས། བྱང་གི་ཀ་ཆེན་གུང་ཐང་གི་མི་ལ་རས་པ་མོས་གུས་ཀྱི་ཐུགས་སྲས་ཟེར། འོ་ད་དེ་སྔ་མ་གསུམ་དེ་བཤད་རྒྱུ་ཡིན། ཕྱི་མ་གསུམ་དེ་སྒྲུབ་རྒྱུ་ཡིན་ཟེར། འོ་ད་དེ་གསུངས་ཡོང་འདུག་བ། དེ་ད་སྐབས་དེ་དུས་གཞི་ནས་བྱུང་བ་རེད། ཡིན་ན་སྐབས་དེ་དུས་གཞི་ནས་བྱུང་བ་རེད་དེ། ད་དེའི་རྗེས་སུ་བྱུང་བའི་གི་ཡང་དཔེ་ཆ་བཞག་ན་ང་ཚོ་འགོས་ལོ་ཙཱ་བ་ལགས་ཀྱིས་ཀ་ཆེན་གྱི་ཐ་སྙད་དེ་བེད་སྤྱོད་བཏང་ཡོད་མ་རེད། དེབ་ཐེར་སྔོན་པོའི་ནང་ལོགས་ལ་བཏང་ཡོད་མ་རེད། ད་ག་ནང་བཞིན་པའི་གི་དེའི་ཕྱིས་སུ་བྱུང་བ་འདྲ་བོ་རེད། ས་སྐྱ་མང་ཐོས་ཀླུ་སྒྲུབ་ཀྱིས་ཀ་ཆེན་ཟེར་དེ་བེད་སྤྱོད་བཏང་མི་འདུག་དེ་ཡིན་དུས་ང་ཚོ་ཡང་ཐ་སྙད་དེ་ཚོ་ག་དུས་མཐོང་འདུག་ཡང་ཕྱིས་ཀྱི་དེ་ཚོ་བེད་སྤྱོད་བཏང་འདུག་མི་འདུག་དེ་དབྱེ་ཞིབ་འདྲ་བོ་བྱས་ན་དཔེ་མི་སྲིད་ཡོད་རེད་བ། ད་དེ་འདྲ་གི་བསམ་བློ་ཞིག་བཏང་ཡོང་དུས་འདི་དེའི་འཕེལ་རིམ་དེ་དང་དེ་ནས་ང་ཚོ་ཀ་ཆེན་བཞི་གི་མགུར་གྱི་འཕེལ་རིམ་དེ་ཚོ་ཕལ་ཆེར་ཕན་ཚུན་འབྲེལ་བ་ཡོད་ཀྱི་རེད་བསམ་གྱི་འདུག་གང་ཡིན་ཞུས་པ་ཡིན་ན། ད་དེ་ང་ཚོ་ལོ་རྒྱུས་འདྲ་བོ་འདི་བལྟས་ཡོང་ན་ཀ་ཆེན་བཞི་གི་མགུར་དེ་ལ་ཁ་ཤས་ཅིག་གི་ནང་ལོགས་ལ་སློབ་མ་དེ་འདྲ་གི་ལུང་བསྟན་གནང་རོགས་བྱེད་ཟེར་ཞུས་དུས་ནི་མར་པ་ངས་རྨི་ལམ་གོ་ཡོང་གསུངས་ནས་ནི་དེ་ནས་ཁོང་གིས་ཐོག་མར་རྨི་ལམ་དེ་ཁོང་རང་གིས་གསུངས། དེ་ནས་འགྲེལ་བཤད་དེ་ཁོང་གིས་བརྒྱབ་པ་རེད་ཟེར། ད་ཡིག་ཆ་རྙིང་པའི་ནང་ལོགས་ལ་དེ་འདྲ་ཡོང་གི་རེད། ཡང་དེའི་ཕྱིས་སུ་གི་ང་ཚོ་གི་བཀའ་བརྒྱུད་ཡིག་ཆ་ནང་ལོགས་ལ་དེ་ནས་རྨི་ལམ་གོ་ཤོག་གསུངས་པ་རེད། རྨི་ལམ་གོ་ཤོག་གསུངས་དུས་སློབ་མ་ཚང་མ་ལ་རྨི་ལམ་མི་འདྲ་མི་འདྲ་མང་པོ་བྱུང་བ་རེད། དེ་ནས་རྗེ་བཙུན་མི་ལ་ནི་ཀ་ཆེན་བཞི་གི་རྨི་ལམ་དེ་བྱུང་ནས་ཨ་ནི་རྗེ་བཙུན་མི་ལ་གི་མགུར་དེ་ཡར་ཕུལ་དུས་དེ་ནས་ཁོང་གིས་ཨ་ནི་དེ་ལ་མ་ཀ་བཞི་བརྡ་སྤྲོད་ཀྱི་མགུར་དེ་གསུངས་པ་རེད། དེ་ཡོད་རེད་བ། དེ་རེད། ད་དེ་ཡིན་དུས་ང་ཚོ་གི་ཡང་དེ་མགུར་དེ་ཚོ་དུས་ཚོད་སྔ་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་ན་མེད་ན་བསམ་བསམ་གྱི་དོགས་པ་སྐྱེ་ཡ་འདྲ་བོ་དེ་ཡོང་གི་ཡོད་རེད། ད་དེ་ཐ་སྙད་དེ་ཚོ་གི་འཕེལ་རིམ་ནང་ལོགས་བྱས་པ་ཡིན་ན། ཨོ་དེ་རེད། ད་དུང་དེའི་ཐ་སྙད་དེ་ལ་ཡང་ང་ཚོ་དོགས་པ་ཡོང་གི་ཡོད་རེད། ད་ཡོང་སྟངས་དེ་ལ་ཡང་ག་རེ་ཡོང་གི་ཡོད་རེད་ཟེར་ན། ད་ལྟ་གཙང་སྨྱོན་ཧེ་རུ་ཀ་གིས་གསུངས་བཞག་པའི་རྗེ་བཙུན་མི་ལའི་གི་མགུར་འབུམ་ནང་ལོགས་ལ་དེ་ནས་ཁོང་གི་རྨི་ལམ་དེ་ཚོ་བཏོན་དུས་ནི་འཛམ་གླིང་བྱང་ཕྱོགས་གངས་ཅན་ལ་དེ་ནས་ཨ་ནི་དཔེ་དེ་ཅིག་གངས་རི་ཆེན་པོ་དེ་འདྲ་ཡོད་བསྡད་པ། ད་ནི་དེ་གི་དཔེ་དེ་ཆུ་བཞི་ལ་ཆུ་བཞི་འབབ་པ་དང་ཆུ་བཞི་གི་ཅིག་དེ་གི་མགུར་གྱི་དུམ་བུ་ཅིག་ཡོད་རེད་བ། མགུར་གྱི་དུམ་བུ་དེ་དེའི་ནང་ལོགས་ལ་ཡོང་གི་ཡོད་རེད། ཡོང་གི་ཡོད་རེད་མ་གཏོགས་ཅིག་གི་ཡང་དེ་ཡན་ཆད་ཀྱི་ད་མར་པ་གི་མགུར་རྙིང་པའི་ནང་ལོགས་ལ་དེ་ལྷུན་སྟུག་གི་གངས་རི་ཆགས་པའི་སྐོར་གྱི་དེ་དུམ་བུ་གཅིག་རྩ་བ་ནས་ཡོད་མ་རེད། མགུར་དུམ་བུ་གཅིག་རྩ་བ་ནས་ཡོད་མ་རེད། དེ་ཡིག་ཆ་རྙིང་པ་ཚང་མའི་ནང་ལོགས་དེ་གོང་ལ་ཡང་ཀ་ཆེན་བཞི་གི་མགུར་དེ་ཡོང་ཡ་དེ་ཡོད་བསྡད་ཀྱི་ཡོད་རེད། མགུར་འབུམ་ཁ་ཤས་ནང་ལོགས་ཡོང་གི་ཡོད་རེད་དེ། དེ་ལྷུན་སྟུག་གི་གངས་རི་ཆགས་པ་མིན་ཟེར་ཡ་གི་དེ་གངས་དེ་འདྲ་བ་དང་གངས་ཀྱི་ཕྱོགས་བཞི་ལ་ཆུ་བཞི་འབབ་པ་དང་ཟེར་ཡ་འདྲ་བོ་དེ་གི་མགུར་གྱི་དུམ་བུ་དེ་ཡོད་མ་རེད། ད་དེ་མེད་དུས་ཡང་དེ་ག་འདྲས་འདྲ་བོ་ཡིན་རེད་ཟེར་ཡང་དོགས་པ་སྐྱེ་གི་རེད་བ། ཞིབ་ཏུ་བྱས་ཡོང་དུས་དེ་འདྲས་ཀྱི་ཡང་དོགས་པ་སྐྱེ་སའི་གི་གནས་དེ་འདྲས་ཡོད་རེད། ད་འདི་ནས་ང་ཚོ་ཞིབ་འཇུག་དང་འབྲེལ་སོང་དུས་དེ་རོབ་ཙམ་འདྲ་བོ་ཞུས་པ་ཡིན། ཡང་དེ་མ་གཏོགས་ཡང་ང་ཚོས་ཁ་ཅིག་གི་རྣ་བ་འདྲ་བོ་མ་འགྲོ་བ་བྱས་དེ་ཁོས་ལོག་ལྟ་བྱེད་ཀྱི་འདུག་ཟེར་ནས་དགོངས་པ་སྐྱེ་སྲིད་ཀྱི་རེད་བ། ཡིན་ན་ཡང་ད་ལྟ་ངས་ཞུས་པ་ནང་བཞིན་ཡིག་ཆ་སྔ་ཕྱི་སྔ་ཕྱི་འདྲ་བོ་ཅིག་བསྡུར་ཡོང་ན་དེ་ནས་དེ་ལོག་ལྟ་འདྲ་བོ་ཆགས་ཀྱི་ཡོད་མ་རེད། ཁོ་དངོས་ཡོད་གནས་ཚུལ་ག་གེ་ཡིན་ན་ཡང་ད་ག་རང་གནས་སྟངས་ག་འདྲ་ཡིན་ན་ད་ག་རང་མར་བཤད་ཀྱི་ཡོད། ད་དེ་ནས་རྗེ་མར་པ་ལོ་ཙཱ་གི་སློབ་མ་གོང་དུ་ཞུས་པ་ནང་བཞིན་ཨ་ནི་ཐུགས་སྲས་བཞི་དང་ཐུགས་སྲས་བཞི་དང་བཀའ་བབས་བཞི་ལ་སོགས་པ་དེ་ཚོ་ཚང་མ་ལ་ད་ཐུན་མོང་མ་ཡིན་པའི་མཛད་འཕྲིན་བྱུང་བ་དེ་ད་ཞུ་མ་དགོས་རེད། ཨ་ནི་ད་ཡིག་ཆ་རྙིང་པའི་ནང་ལོགས་ལ་དེ་ཚོ་མདུན་ལ་བཞག་ནས་བླ་མ་རྔོག་པ་རེད། མཚུར་སྟོན་དབང་ངེ་རེད། མེས་སྟོན་ཚོན་པོ་རྗེ་བཙུན་མི་ལ་དེ་ཚོ་མར་གཤམ་ལ་བཞག་ཡོང་གི་འདུག་བ། ཐོག་མར་དེ་ཚོ་ལ་དཔེ་འཕྲིན་ལས་ཆེན་པོ་འདྲ་བོ་བྱུང་བ་དེ་ཞུ་མ་དགོས་རེད། འཕྲིན་ལས་ཆེན་པོ་དེ་འདྲ་མ་བྱུང་ན་དེ་ལ་ཅིག་ཐུགས་སྲས་བཞི་དང་ཐུགས་སྲས་ཟེར་ཡ་འདྲ་བོ། ཨ་ནི་སློབ་མ་དབུ་ཅན་ཟེར་ཡ་འདྲ་བོ་དེ་འདྲས་ཀྱི་རྣམ་གཞག་དེ་ཐུབ་ཀྱི་མ་རེད་བ། སློབ་མ་གི་རྣམ་གཞག་དེ་ད་ལྟ་ཁོ་རང་ཞལ་བཞུགས་པའི་སྐབས་དེ་བ་དང་སྐབས་དེ་དུས་ནས་ཕར་གཏན་འབེབས་བྱས་བཞག་པ་མ་རེད། ད་ལྟ་ང་ཚོས་ལོ་རྒྱུས་དོ་སྣང་བྱེད་མཁན་གྱི་ངོས་ནས་ཆ་བཞག་པ་ཡིན་ན་སློབ་མའི་རྣམ་གཞག་དེ་ཚོ་ཚང་མ་ཕྱིས་སུ་མཛད་འཕྲིན་རིམ་པས་རིམ་པས་བྱུང་རིམ་གཞན་ལ་བལྟས་ནས་ལོ་རྒྱུས་སྨྲ་བའི་གི་མར་རྣམ་གཞག་འདྲ་བོ་དེ་བཀོད་བཞག་རེད། ད་མཛད་འཕྲིན་ཆེ་ཆུང་དང་དེ་འདྲས་ལ་གཟིགས་ནས་ཨ་ནི་རྣམ་གཞག་དེ་མར་ཕྱེ་སོང་བ་རྐྱང་རེད་བ། དེ་གི་གོ་རིམ་འདྲ་བོ་དེ་ཧ་གོ་བ་ཡིན་ན་དེ་ནས་ཅིག་ རྣམ་གཞག་གི་ཡོང་ཁུངས་འདྲ་བོ་དེ་ཁ་གསལ་པོ་ཅིག་ཆགས་ཐུབ་ཀྱི་རེད་བ། དེ་འདྲ་གི་ཡང་དགོས་པ་སྐབས་ཐོག་འདྲ་བོ་དེ་ཧ་གོ་ཡ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། མར་པ་གིས་ད་འཆད་འགྱུར་སྤེལ་གསུམ་བྱས་བཞག་པའི་གསང་སྔགས་ཀྱི་རྒྱུད་སྡེ་དེ་ཚོ་ནང་ལོགས་ལ་རྦད་དེ་འཕྲིན་ལས་འདྲ་བོ་དེ་རྦད་དེ་ཁྱོན་ཡོངས་ནས་ད་བོད་ཀྱི་ཆོས་བརྒྱུད་ཚང་མའི་ནང་ལོགས་ལ་ཕར་ཁྱབ་འདྲ་བོ་རེད་ཟེར་ན་ཡང་མ་འགྲིག་པ་གང་ཡང་མེད་པ་ཅིག་རེད། དཔེ་ཆ་བཞག་ན་དེ་ནས་མར་པ་ནས་མར་བརྒྱུད་སོང་བའི་གི་ད་དགྱེས་པ་རྡོ་རྗེ་ཡིན་ན་རེད། གསང་བ་འདུས་པ་ཡིན་ན་རེད། བདེ་མཆོག་ལ་སོགས་པ་དེ་འདྲས་ཀྱི་ཆོ་ག་མང་པོ་ཅིག་ཕར་ས་སྐྱ་ལ་བརྒྱུད་སོང་བ། དེ་ས་སྐྱ་གི་ལོ་རྒྱུས་ནང་ལོགས་ལ་གསལ་བསྡད་ཀྱི་ཡོད་རེད་བ། དེ་ནས་ས་ཆེན་ཀུན་དགའ་སྙིང་པོ་ལ་སོགས་པ་དེ་ཚོ་གི་མར་རིམ་པས་རིམ་པས་ཀྱི་དེ་ནས་མར་དམ་པ་ས་སྐྱ་བསོད་ནམས་རྩེ་མོ་དང་གྲགས་པ་རྒྱལ་མཚན་དང་ས་སྐྱ་པཎྜི་ཏ་ནས་ལ་སོགས་པ་མར་བརྒྱུད་བསྡད་པའི་དེ་འདྲས་ཀྱི་ཡོང་གི་ཡོད་རེད། དེ་ནས་དུས་ཕྱིས་སུ་ཡང་ཕར་ས་སྐྱའི་ཕྱོགས་ལ་བརྒྱུད་སོང་བ་དེ་འདྲས་ཡིན་ན་མང་པོ་ཡོང་བསྡད་ཀྱི་འདུག་བ། ད་དེ་ནས་པའི་གསང་བ་འདུས་པ་འདྲ་བོ་ཡིན་ན་མི་སྟོན་ཚོང་པ་ནས་ཞེས་མར་རིམ་པས་རིམ་པས་ཀྱི་མར་བརྒྱུད་ནས་ད་ལྟ་ཕར་གཙང་ཕྱོགས་ལ་བརྒྱུད་སོང་བ་རེད། དེ་ནས་གཙོ་བོ་དེ་གསེར་སྡིངས་པ་རེད། ད་གསེར་སྡིངས་པ་གི་ནི་ཨ་ནི་པའི་ཁོང་གི་དཔེ་མི་སྲིད་པའི་གི་གསང་འདུས་དེ་ལ་དཔེ་འཆད་ཉན་སྤེལ་གསུམ་ཤུགས་ཆེན་པོ་བྱས་ནས་གསང་འདུས་ནག་བྲིས་ཟེར་ཡ་འདྲ་བོ་དཔེ་དེ་གསང་འདུས་དེ་ལ་འགྲེལ་པ་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་བརྒྱབ་ནས་དཔེ་དེ་དོན་ཚན་ལེ་ཚན་འདྲ་བོ་བྱས་ནས་དཔེ་30། ཨ་ནི་དཔེ་ཧང་སང་དགོས་ཡ་དེ་འདྲས་ད་པོ་ཏི་མང་པོ་འདྲ་བོ་དེ་འདྲས་བྱས་ནས་ད་ཁོང་གི་གསང་འདུས་དེ་ལ་འཕྲིན་ལས་རྒྱ་ཆེན་པོ་ཞེ་པོ་མཛད་རེད་པ། གསེར་སྡིངས། གསེར་སྡིངས་ཀྱི་ས་ཆ་དེ་ད་ལྟ་དེ་འདྲས་ཡོད་རེད། ད་གནས་རྙིང་ནས་ཕར་གངས་དམར་འགྲོ་ས་གི་ས་ཆ་ལ་ཡོད་རེད། གླང་རུ་གསེར་སྡིངས་ཟེར་གྱི་རེད། མིང་རྙིང་པ་ལ། གླང་རུ་གསེར་སྡིངས་ཟེར་ན་དེང་སང་ཡང་ཧ་གོ་ཡ་ཡོད་རེད། དགོན་པ་ཆུང་ཆུང་ཅིག་ལྷག་བསྡད་ཡོད་རེད་བ། ད་དེ་ནས་རྟེན་གཞི་དེ་ལ་བརྟེན་ནས་ད་གཙང་ཁུལ་ལ་ཡ་ད་མཉམ་མེད་ད་མར་པ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟེར་ན་རེད། གསང་བ་འདུས་པ་དེ་དཔེ་ཤུགས་ཆེན་པོ་ཅིག་ད་གཙང་ཁུལ་ལ་དར་ནས་གཙང་ཁུལ་རིམ་པས་རིམ་པས་མར་དར་ནས་དེ་ནས་ད་ལྟ་བུ་སྟོན་རིན་པོ་ཆེ། བུ་སྟོན་རིན་པོ་ཆེ་གིས་ཡང་དེ་ལ་ཡ་དཔེ་མི་སྲིད་པའི་གི་ད་གསང་འདུས་དེ་ལ་འཕེལ་རྒྱས་ཆེན་པོ་ཅིག་བཏང་ཡོད་རེད་བ། དེ་ནས་རྗེས་སུ་རྗེ་ཙོང་ཁ་པ་གིས་ཡང་དེ་ག་ནང་བཞིན་གྱི་དེ་འདྲ་གི་གསན་ནས་གསང་འདུས་དེའི་ལུགས་གཉིས་ད་འགོས་ལུགས་དང་མར་པའི་ལུགས་གཉིས་རེད། དེ་འགོས་དེ་བཤད་པ་གི་རྒྱུད་རེད། མར་པ་དེ་མན་ངག་གི་རྒྱུད་རེད་བ། ད་མན་ངག་གི་ཐོག་ལ་དེ་མར་པ་ཡན་ལ་ཡོད་མ་རེད་གསུངས་ནས་རྗེ་ཙོང་ཁ་པས་དཔེ་མི་སྲིད་པའི་གདེང་འཇོག་ཆེན་པོ་གནང་ནས་ད་ལྟ་བར་དུ་ད་དགེ་ལུགས་ཕྱོགས་ཀྱི་གསང་འདུས་དེ་མན་ངག་གི་ལུགས་དེ་སྒྲ་སྒྱུར་མར་པ་ལོ་ཙཱ་གི་ལུགས་ད་ག་རང་གི་ཐོག་ནས་མར་འགྲོ་བསྡད་པ་དེ་འདྲ་ཅིག་ཆགས་བསྡད་འདུག་ག། དེ་ག་ནང་བཞིན་པའི་གི་ད་མར་པ་གི་ཆོས་ཀྱི་ནང་ལོགས་ལ་ཡང་སྒྱུ་འཕྲུལ་རེད། མ་ཡ་རེད། ད་དེ་ཚོ་སྐོར་དེ་ནི་བླ་མ་མ་དེ་རེད་འདུག་ག། མི་སྟོན་ཚོང་པ་དེ་ཡང་ཤུགས་ཆེན་པོ་ཅིག་གི་ཁོང་གི་དེ་ནས་མར་བརྒྱུད་པ་ནས་ཡང་མར་རིམ་པས་རིམ་པས་ཀྱི་དར་རྒྱས་གང་ལ་གང་འཚམ་འདྲ་བོ་དེ་འདྲ་བྱུང་བསྡད་པ་ཅིག་རེད། ད་དེ་ནས་ཅིག་དགྱེས་པ་རྡོ་རྗེ་ནས་བྱས་ནས་རེད་བ། དགྱེས་པ་རྡོ་རྗེ་དེ་ནས་ཅིག་གུར། དེ་ནས་ཅིག་ད་གདན་བཞི། ད་དེ་འདྲས་ཀྱི་ཐོག་ནས་བླ་མ་རྔོག་དེ་དཔེ་འཕྲིན་ལས་ཆེ་ཤོས་བྱུང་བ་རེད། ཕྱིས་སུ་རྔོག་གི་དཀྱིལ་འཁོར་བདུན་ཟེར་ཡ་འདྲ་བོ། འོ་ད་དེ་འདྲས་བྱུང་ནས་ད་ད་ལྟའི་ཆ་ནས་བྱས་ན་ཅིག་མར་ལུགས་ཀྱི་རྒྱུད་སྡེ་འདྲ་བོ་དེ་མར་ཐིག་ཡོང་དུས་མང་ཆེ་ཅིག་བླ་མ་རྔོག་ལ་ཐུག་སོང་རེད། རྔོག་དེ་ལ་ཡང་དཔེ་དེ་མཁས་པ་རྐྱང་བྱུང་ནས་རྔོག་བདུན་བརྒྱུད་ཟེར་དུས་དཔེ་དེ་ད་ག་ས་མ་ཡིན་པ་རྒྱུད་ཀྱི་འཆད་ཉན་སྤེལ་གསུམ་ལ་དཔེ་དེ་རང་དབང་ཐུབ་བསྡད་པ། དཔེ་རྒྱུད་ཀྱི་བདག་པོ། དངོས་གནས་ཀྱི་དེ་ད་ནཱ་རོ་པའི་གི་ད་དཔེ་དེ་རྡོ་རྗེ་འཆང་བ་ཙམ་གྱིས་འགྲིག་པ་ཡོད་གསུང་གི་ལུང་བསྟན་བཞག་ཡོད་ཟེར་བ་གི་བ་རེད། དེ་དངོས་གནས་ཟེར་ཆོག་ཆོག་འདྲ་བོ་དེ་འདྲས་ཀྱི་བྱུང་ནས་ད་ལྟ་ཡིན་ན་ཡང་ཡིག་ཆ་མང་པོ་ཅིག་ད་མཇལ་ཡ་འདྲ་བོ་དེ་འདྲས་བཞུགས་བསྡད་པ། འོ་དེ་འདྲས་ཆགས་རེད། ད་དེ་ནས་རྗེ་བཙུན་མི་ལ་རས་པ་ནས་མར་ད་བདེ་མཆོག་མཁའ་འགྲོ་སྙན་བརྒྱུད་ཀྱི་གདམས་པ་དེ་ལ་བརྟེན་ནས་ཡང་མར་ཆོས་བརྒྱུད་ཆེན་པོ་ཅིག་ཆགས་སོང་རེད་བ། དེ་འདྲས་ཅིག་རེད། ད་འདི་གི་མར་འཕེལ་རིམ་འདྲ་བོ་དེ་ཞིབ་རྒྱས་འདྲ་བོ་ཞུ་དགོས་ན་ད་དུས་ཚོད་རེད། ཆ་རྐྱེན་གང་གི་ཐོག་ནས་འདང་གི་ཡོད་མ་རེད། དེ་མ་གཏོགས་ཅིག་གི་ད་རྒྱུད་སྡེ་དེ་ཚོ་རེ་རེ་གི་མར་ཁུངས། རེ་རེ་ནས་མར་འགྲེལ་བཤད་འདྲ་བོ་རྒྱབ་དགོས་ཡ་དེ་གལ་ཆེན་པོ་འདྲ་བོ་ཆགས་བསྡད་ཀྱི་འདུག་ག། ད་ལྟ་མར་ལུགས་ཀྱི་རྒྱུད་སྡེ་གི་རྣམ་གཞག་དེ་ཚོ་བཤད་ཡོང་དུས་བཤད་སྟངས་མི་འདྲ་མི་འདྲ་མི་འདྲ་འདྲ་བོ་དེ་ཅིག་ཡོང་བསྡད་ཀྱི་འདུག་ག། དེ་ནས་ཅིག་ད་རྩ་བའི་གི་དངོས་གཞི་བདུན་གྱི་ནང་ལོགས་ལ་མར་ལུགས་རྒྱུད་སྡེ་ག་ཚད་ཅིག་ཡོད་རེད། ཨ་ནི་འདི་ནས་ཅིག་དཔེ་ཆ་བཞག་ན་འཇམ་དཔལ་གསང་ལྡན་ལ་སོགས་པ་རེད། དེ་ཚོ་ད་འགའ་ཤས་ཀྱིས་མར་པ་ལ་ཡོད་རེད་ཟེར་གོ་རེད། འགའ་ཤས་མར་པ་ཡོད་མ་རེད་ཟེར། དོན་དངོས་ཐོག་ནས་བྱས་ན་བླ་མ་རྔོག་གིས་མར་པ་ནས་གསན་བཞག་པ་མ་རེད་པ། འོ་དེ་ཚོ་གི་དབྱེ་མཚམས་འདུག་ག། དབྱེ་མཚམས་དེ་ཚོ་ཧ་གོ་བ་བྱས། དེ་ནས་དམ་པ་ཚུལ་འདྲིས་སོང་ན་ཡང་ཞུ་བ་གཅིག་འདྲིས་ཆགས་པའི་སྐབས་ཀྱི་སྐབས་སུ་རེད། དེ་འདྲས་ཀྱི་ཡང་དབྱེ་མཚམས་དེ་ཚོ་ཧ་གོ་བ་བྱས། དེ་ནས་དེང་སང་འགའ་ཤས་ཀྱིས་ཡང་དེ་འཇིགས་བྱེད་དེ་མར་ལུགས་ལ་ཡོད་རེད་ཟེར་ཡ་འདྲ་བོ་དང་། ཤེལ་དམར་དེ་མར་ལུགས་ལ་ཡོད་རེད་ཟེར་བ་དེ་འདྲ་ཡོང་གི་འདུག་བ། ཡོང་གི་ཡོད་ན་མེད་ནམ། ད་ལྟ་ཤེལ་དམར་དེ་ཅིག་ཕ་རྒྱུད་ཀྱི་དེ་འདྲས་ཀྱི་དགོས་པ་བསྐང་བའི་ཆེད་དུ་ཡིན། འཇམ་མགོན་ཀོང་སྤྲུལ་གྱིས་ཡར་བཅུག་པ་ཡིན་ཟེར་ཡ་མ་གཏོགས་བརྒྱུད་རིམ་ནང་ལ་བྱས་ན་མར་པ་དང་འབྲེལ་བ་གང་ཡང་ཡོད་མ་རེད་བ། འཇིགས་བྱེད་དེ་ན་ཡང་ད་ལྟ་ང་ཚོས་མར་བལྟས་ན་རྭ་ལུགས་རང་ག་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས། དེ་ནས་ཅིག་མར་པ་དང་འབྲེལ་བ་མ་རེད། རྭ་ལུགས་དེ་ཕྱིས་སུ་ད་རྔོག་ཞེ་སྡང་རྡོ་རྗེ་དེ་རྭ་ལུགས་ཀྱི་བརྒྱུད་པ་ནས་ཚུར་གསན་ཡོང་པ་དེ་འདྲ་བྱས་ནས་རྔོག་གི་ནང་ལོགས་སླེབས་སོང་གི་རེད་དོ། ད་དེང་སང་ཁ་ཅིག་གིས་ནཱ་རོ་པ་ལ་ནི་དེ་འཇིགས་བྱེད་ཀྱི་བརྒྱུད་པ་འདུག་ཟེར་ནས་ད་བཀའ་བརྒྱུད་ལ་ཡོང་དགོས་ཀྱི་རེད་ཟེར་ཡ་འདྲ་པོ་དང་དེ་འདྲས་ལབ་བསྡད་ཀྱི་འདུག་བ། དེ་ནས་ཡང་འགའ་ཤས་ཀྱིས་ཨ་ནི་རྒྱུད་ཟབ་མོ་བསྟོད་པ་གླུ་བླངས་གསན་ཟེར་ཡོད་རེད་ཟེར། ད་མར་པ་ལོ་ཙཱ་གིས་དེ་མངའ་བདག་མཻ་ཏྲི་པའི་སྐུ་མདུན་ཨ་ནི་རྒྱུད་ཟབ་མོ་བསྟོད་པ་གླུ་བླངས་དེ་ད་འཇམ་དཔལ་མཚན་བརྗོད་རེད་ཟེར། དེ་ནི་འཇམ་དཔལ་མཚན་བརྗོད་ཡིན་དུས་ད་འཇམ་དཔལ་གསང་ལྡན་དེ་མར་པ་ལ་ཡོད་དགོས་ཀྱི་རེད་ཟེར་ཡ་འདྲ་པོ་ད་དེ་འདྲས་ཀྱི་ཡང་འགྲེལ་བཤད་རྒྱབ་བསྡད་ཀྱི་འདུག་བ། དེ་ཚོ་ཡང་ཨུ་ཚུགས་འདྲ་པོ་ཚ་དྲགས་པ་མེད་འགྲོ་བསམ་གྱི་འདུག་དེ་ཨ་ནི་འཇམ་དཔལ་མཚན་བརྗོད་ཡོད་པ་ཙམ་གྱིས་འཇམ་དཔལ་གསང་ལྡན་གྱི་དེ་ཡོད་པ་དེ་ངེས་པ་འདྲ་པོ་ཡོང་གི་མ་རེད་བ། དེ་ཁུངས་སྐྱེལ་འདྲ་པོ་དེ་རྙེད་ཀྱི་མ་རེད་བ། ཁོ་ལོ་རྒྱུས་ག་གི་ཡིན་ན་ད་ག་རང་གི་ཐོག་ནས་མར་འགྲོ་དགོས་ཡ་ཅིག་རེད་མ་གཏོགས། དེ་ཡང་ང་ཚོ་དད་པ་དག་སྣང་གི་ཕར་ཚུར་ལྷན་པ་འདྲ་པོ་རྒྱབ་བསྡད་ན་ཉི་མ་གཅིག་བོར་ལུག་རྒྱུ་རེད་བ།